དཔེར་ན་ང་ཚོས་བེད་སྤྱོད་གཏོང་ཡག་སོང་ནས་ད་དེ་འདྲས་ཀྱི་ཆེད་དུ་སྒོར་མོ་100་ཐམ་པ་སྟེར་བའི་500་སྟེར་བའི་གཅིག་སྟེར་བའི་གཉིས་སྟེར་བའི་ས་དེ་འདྲས་སུ་སྟེར་གི་དེ་ནི་ང་ཚོ་འགྲིག་གི་ཡོད་མ་རེད། ནོར་གི་ཡོད་རེད། ག་རེ་ཟེར་ན་ཚུལ་འདིས་ཕར་ཕྱོགས་མི་དེ་ལ་གནོད་ཀྱི་འདུག་ག་ད་ནང་བཞིན་ང་ཚོ་ཐོག་མ་དེ་ཡང་ཕྱིར་བཤད་ནས་སྤྲད་ཀྱི་དེ་ནི་དེའི་གནོད་འགྲོ་གི་ཡོད་རེད། ད་ཕར་ཕྱོགས་ལ་མ་གནོད་པའི་སྟེང་ནས་ཕ་གིའི་དགོས་མཁོ་ཡོད་པ་གཅིག་དང་ཕན་ཐོགས་ཡག་གི་རིགས་ག་འདྲས་ཅིག་མིན་ན་དེ་ང་ཚོས་ཕར་སྤྲད་ཀྱི་ཡིན་ཕྱིན། དེ་ལ་གནོད་པར་མི་འགྱུར་བ། ཕ་གིའི་སྦྱིན་པ་གཏོང་ཡུལ་དེ་ལ་གནོད་པ་འགྲོ་གཞིའི་རིགས་རེད་མི་འདུག་ན། དཔེར་ན་ང་ཚོ་སྤུ་གུ་ཆུང་ཆུང་དེ་འདྲ་ལ་ཡང་དངུལ་ཞེ་པོ་ཅིག་སྤྲད་ཤག་ཟེར་འདྲ་དཔེར་ཡོད་500་600་འདྲ་སྤྲད་ཀྱི་བསྡད་ན། ད་མི་རྒན་པ་ཡིན་ན་ད་བེད་སྤྱོད་འོག་བཏང་ཤེས་ཀྱི་འདུག་བ། སྤུ་གུ་དེ་འདྲ་ཡིན་ན་གང་ལྟར་གང་ལྟར་ནས་དངུལ་དེ་ཁྱེར་བཙོན་ཁང་ལ་ཡང་ཡོད་ཉེན་ཁ་ཡོད་ཙང་། ད་དེ་དངུལ་དེ་ཁོ་ཕན་ཐོགས་འགྲོ་ཡོད་ད་གནོད་སྐྱེལ་འགྲོ་ཡོད་ཧ་གོ་ཞེ་དྲག་མི་འདུག་བ། ཁོ་དངུལ་ལག་པར་མ་རག་དུས་ཡག་པོ་ཡོད་རེད། དངུལ་ལག་པར་རག་ཚར་ན་ཡང་ཁོ་སྤུ་གུ་སོང་ཙང་། ཡང་ཁོ་དེ་འདྲའི་བསམ་བློ་ཞེ་པོ་དེ་འདྲ་གྲ་རྒྱས་པོ་དང་གཏིང་ཟབ་པོ་དེ་འདྲ་གཏོང་ཐུབ་ཀྱི་མ་རེད་བ། མ་འོངས་པའི་བསམ་ཚུལ་འདྲ་ཞེ་དྲག་མེད་ཙང་། དེ་ས་ད་དེ་འདྲའི་ལག་པར་དེ་འདྲ་ཞེ་དྲག་མ་སྤྲོད་འོས་གསུངས་པ་རེད། ཕ་གི་གནོད་ཡག་རིགས་དེ་འདྲ་རེད་འདུག་ན་ཡང་དཔེ་ང་སེམས་ཅན་ཐམས་ཅད་ཀྱི་དོན་དག་ཡིན། ཕ་གིར་ཕན་ཐོགས་ན་ག་རེ་ཡིན་ནའི་ངས་བཏང་གི་ཡིན་ཟེར་བྱས་གང་ག་སྤྲད་བཞག་སོང་། དེ་འདྲ་མ་བྱེད་གསུངས་པ། དེ་ལ་གནོད་པར་མི་འགྱུར་བ། ཕ་གིར་གནོད་ཡག་ཅིག་རེད་མི་འདུག་ན་གནོད་པ་མི་འགྱུར་བའི་རིགས་རེད་འདུག་ན་སྤྲོད་ཤོག་གནོད་ཡག་གི་རིགས་རེད་འདུག་ན་རྩ་བ་ཉིད་ནས་དེ་མ་བྱེད་གསུངས་པ། དཔེར་ན་ང་ཚོ་ནད་པ་དེ་འདྲ་ཁག་ཅིག་ལ་ཡ་དུས་ཚོད་རིང་པོ་ཞེ་པོ་ཞིག་ན་བྱས། ད་ང་ཅིག་ཤི་ཐུབ་པ་ཟེར་ན་བསམ་བསམ་གི་བསམ་ཚུལ་དེ་འདྲ། ད་ནད་པ་དུས་རིང་པོ་ན་དུས་ད་འུ་ཐུག་གི་རེད་བ། ང་ཚོ་ནས་ནད་གཡོག་འུ་ཐུག་ད་དེ་དྲག་ནི་དྲག་རྒྱུ་མེད། ཤི་ནི་ཤི་རྒྱུ་མེད་པ། ཁྱད་མཚར་ཞེ་པོ་འདུག་བསམ་བསམ། མི་ཚོས་ནད་པ་ནི་མི་ཡག་པོ་ཞེ་པོ་དྲག་ཡོང་གི་བསམ་བསམ། ད་འདི་ག་འདྲ་ཡིན་ན་བསམ། ཉིན་གང་ལོག་འུ་ཐུག་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ནད་པའི་ལག་པར་དུ་གྲི་འདྲ་དང་བྱམས་བརྩེ་འདྲ་སྤྲོད་ཡག་སོང་ཙང་། ཁོ་ད་ལྟ་ན་ཚ་འུ་ཤུགས་སུ་ཐུག་པའི་གདུང་བྱས་ད་ཤི་རོགས་བྱས་ན་བསམ་བསམ་ཚུལ་ཞིག་དང་། ཨ་ནི་ཁོས་ལག་ལེན་ཁྱེར་སྟངས་དེ་བྱེད་སྲིད་པ་རེད་བ། ལས་ཀ་སྡུག་ཅག་དེ་རེད། ད་དེ་ཚོ་དོ་བ་མ་ཤོག་གསུངས་པ་རེད། འོ་ད་དོ་བ་འདི་སྤྲད་ཤོག་གསུངས། ད་དེ་ཁོ་པའི་གནོད་ཡག་ལས་ཀ་རེད་འདུག་བ། འོ་དེ་སུ་ལས་མ་བྱེད་གསུངས་པ་ད། ང་ཚོ་ད་ལྟ་ཁག་ཅིག་ཡོད་ད། ནི་ཁྱེད་རང་རྣམ་པས་ཡིན་གཅིག་མིན་གཅིག་མཁྱེན་པ་གནང་ཤོག་ཨ། དཔེར་ན་ཆང་དང་བེ་ཆུ་དང་སྣ་ཐག་དང་དེ་འདྲ་ལ་དགའ་པོ་ཡོད་མཁན་འདྲ་ཡོད་རེད་བ། དེ་འདྲའི་གྲོགས་མོ་བླ་མ་ལ་ཡང་དང་པོ་ཨེམ་ཆིས་ཚུར་བཏང་སོང་། ད་ཁོ་རང་གི་དགའ་ཤོས་དེ་ནི་བེ་ཆུ་རེད། དང་པོ་ནས་ཕར་སྟེར་ཤག་ཟེར་འདྲ་འདུག་བ། དཔེ་ཆའི་ནང་ལ་བྱས་ན་རྩ་བ་ཉིད་ནས་མ་སྟེར་གསུངས་ཤོག་ད། འོ་དེ་རེད། སྟེར་བྱས་ཁོ་ཤི་ཡག་སོ་ཆགས་སོང་། ཁྱེད་རས་བསད་པའི་སྡིག་པ་ཚུལ་བྱོས་གསུངས་པ་རེད། འོ་དེ་རེད་ད། ད་ང་ཚོས་ཕ་གིར་བསྟུན་པའི་སོ་ཞིག་ནད་དབང་བསྟུན་པའི་ཡིན་དོན་དག་ཞིག་ཧོབ་བསམ་བཏང་དུས་དེ་ཡག་པོ་བྱས་ཤེས་ལ་སུ་ཞིག་འདུག་དེ་ཉེས་དམིགས་ཞེ་པོ་ཅིག་ཡོད་གསུངས་པ་རེད། འོ་ད་དེའི་བཟོ་འདྲ་རེད། ད་དེ་འདྲའི་སུ་ལ་ཁྱད་མཚར་པོ་ཆགས་འདུག་བྱས་ན་ང་ཚོ་འདི་གཅིག་ཆོས་ཟེར་ཡ་དེ་ང་ཚོས་གཅིག་དཔེ་ཁྲིད་བྱས་བྱས་གཅིག་བླ་མ་ཞིག་བསྟེན་བྱས་གཅིག་རྩད་གཅོད་ཅིག་མ་བཏང་ན་ད་འདི་ཙ་ཙོ་ཙོ་ལ་བྱེད་ཡ་དེ་དེ་ཡག་པོ་ཞིག་རྒྱུན་ནས་མི་འདུག་བ། དེ་ག་བ་འགྲོ་འགྲོ་ཡི་རྒྱུན་ནས་ཧ་གོ་ཡ་མི་འདུག་བ། ཚོགས་བསགས་ཤིག་ཡོད་དང་མནའ་བསགས་ཤིག་རྒྱུན་ནས་ཧ་གོ་ཡ་མི་འདུག་དེ་ཚོགས་ཡིན་མདོག་མདོག་བྱས་བསྡད་ཤོར་བ། ད་ཕ་གིར་མ་གནོད་ཡག་རིགས་རེད་འདུག་ན་ཨ་ནི་དེ་སྦྱིན་པ་བཏང་ཤོག་གསུངས་པ་རེད། ད་འདིའི་གོང་བ་རེ་ན་ཅིག་མི་འགྲིག་པ་གཉིས་འདུག་གོ། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་ཆུག་གསུངས་པ་རེད། ཆུག་ཟེར་དུས་ད་ཁོའི་འཕྲལ་ཕུགས་ལ་གནོད་འགྲོ་ཡ་རེད་མི་འདུག་ན་ཁོ་རང་ངའི་ལུས་ལ་ག་རེ་བྱེད་ཀྱི་མེད། ད་ངས་བྱེད་བཅུག་ད་ཁྱེད་རང་སྟེར་རེད། ལུས་ཁྱེད་རང་དག་ཚར་ཟེར། ད་ཡང་བསམ་བློ་བཏང་ན་གཅིག་ལ་ཡང་ང་ཚོ་བཏང་བཟུང་དག་སྤེལ་བྱས་ནས་ཉམས་ལེན་གྱི་གནད་འགག་དཔེ་ཞིབ་ཞིབ་པོ་ཞིབ་པོ་ཞིག་དང་གཏིང་ཟབ་པོ་ཞེ་པོ་ཅིག་གི་སྟེང་ནས་བྱེད་སྟངས་འདྲ་ཡོང་བསྡད་ཀྱི་ཡོད་རེད་པ། དཔེར་ན་མི་གཅིག་རྒྱུན་རིང་པོ་བསྡད་བྱས་ཨ་ནི་གཅིག་ཉམས་ལེན་བསྐྱལ་བྱས་ད་དུང་དེ་ནས་ཕར་ལོ་ལྔ་དྲུག་དྲུག་བདུན་ཕྲག་10་ཕྲག་འདྲ་བསྡད་པ་ཡིན་ན། ད་ཡག་ཐོག་ཡག་བརྩེགས་ཡག་ཐོག་ཡག་བརྩེགས་བྱས་ནས་དངུལ་ཞེ་པོ་ཅིག་དཔེ་སྤུས་དག་པོ་ཡོད་མི་གཅིག་ཡིན་པ་ཡིན་ན། ཐོབ་རྒྱག་གི་རྒྱག་ལ་རྐང་པ་ལག་པ་ར་ཅིག་སྦག་བྱས་མི་ལ་ཕར་སྤྲད་བྱས་དེའི་རྐྱེན་བྱས་བྱས་ཤི་ཡག་རྐྱེན་སོགས་ལ་དུས་མིན་འཆི་བའི་སོགས་ཆགས་སོང་ན་དེ་ནོར་བ་ད། ག་རེ་ཟེར་ན་ཁྱེད་རང་ལོ་ལྔ་དྲུག་ཞིག་བསྡད་ན་ཡག་གི་འདུག་ག་ཁོ་ཉམས་ལེན་ཡག་པོ་ཞེ་པོ་བྱས་ཚོགས་གསུམ་ཤུགས་ཆེན་པོ་ཞེ་པོ་བསགས་ཐུབ་ཀྱི་འདུག་ག་ད་ཡང་ཕ་གིར་གཅིག་སྦྱིན་པ་ཡིན་མདོག་མདོག་བྱས་བྱས་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ཡང་དེའི་རྐྱེན་བྱས་བྱས་དེ་ལས་རླབས་ཆེ་ཡང་སྒྲུབ་ཡག་གི་དགེ་རྩ་དེ་འདྲ་ལ་ཡང་བར་གཅོད་ཀྱི་འགྲོ་ཡག་གི་གཞི་དེ་འདྲ་ཆགས་ཀྱི་འདུག་ན། དེ་ལ་གནོད་པ་ཟེར་ཆགས་རེད། དེ་འདྲ་ཡིན་ན་མ་བྱེད་གསུངས་པ་རེད་ད། དཔེར་ན་ང་ཚོ་རབ་ཏུ་བྱུང་བ་དེ་འདྲ་ཁག་ཅིག་དགོང་ཟས་བྱས། གང་ཚ་གང་ཚ་ནས་ལྟོ་དེ་ལྟོ་དུས་གཅིག་མ་ཚོང་བ་དུས་གཅིག་མ་ཟ་བྱས། བློས་ཤོག་དང་སྡུག་རུས་ཤོག་ཤོག་དང་ཚེ་འདི་ད་ག་རེ་བྱས་ནས་བྱས་སྐྱེ་བ་ཕྱི་མ་ལ་ཅིག་ཡག་པོ་བྱུང་རོགས་བྱེད་བསམ་བསམ་དེ་འདྲའི་གི་ཅིག་བློས་གཏོང་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་མཁན་ཡིན་ན། ད་མ་འོངས་པ་ལ་ནི་དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་ཞེ་པོ་ཐོབ་ཡག་གི་གདེང་ཚོད་དང་གཏན་འཁེལ་ཆ་ཚང་ཡོད་དེ་འདྲ་ཡིན་ན་ད་ཁོ་ཅིག་བྱས་བྱས་ནས་སྐྱོན་མི་འདུག་ཨ། ད་ད་ལྟའི་འདི་རེད་མ་གཏོགས་ཅིག་མ་འོངས་པ་ལ་དེ་འདྲ་ཐོབ་ཡག་གི་གཏན་འཁེལ་མེད་དུས་ད་འདི་ལ་ཏོག་ཙམ་རྩ་མ་བརྩིས་ན་ད་ལྟའི་འདི་ཏོག་ཙམ་མཐུན་འགྱུར་ཚ་དྲགས་རེད་སོ་ཆགས་མ་སོང་ན། མ་སྨིན་གསང་སྒྲོག་རང་གི་ཕུང་པོར་བརྙས་ཟེར་དེ་སྔགས་ནང་ནས་རྩ་ལྟུང་ཟེར་དེ་འོ་དེ་ཕུང་པོར་བརྙས་སྨོད་བྱེད་པའི་རྩ་ལྟུང་ཟེར་དེ་རེད། ད་སྡིག་པ་ཞེ་པོ་ཅིག་ཡོད་གསུངས་པ་དེ། ད་ཡང་དགག་བྱ་ཆེ་ཆུང་བལྟ་དགོས་ཀྱི་འདུག་ག་ད་ཡང་དེ་དཔེ་ཞེ་པོ་ཅིག་དེ་ཞེ་པོ་ཟེར་བྱས་དེ་རྒྱགས་པ་རེད་ཅེས་ཆགས་བྱས་དེ་ཞེ་པོ་བྱུང་གི་མི་འདུག་དེ་འདྲ་དེ་འདྲ་ཞིག་རེད། ཁོ་ཆོས་སྐད་ཡོད་མ་རེད་པ། རྒྱགས་པ་ཞེ་པོ་ཅིག་མང་དེ་དེ་འདྲའི་རྩ་བཞག་སུ་དེ་དཔེ་བཅག་ཤོག་སུ་འདྲ་ཡིན་ན་ཨ་ནི་ཁོ་གནས་ཚུལ་ཁག་ཁག་རེད། ཁོ་གཟུགས་པོ་དེ་ཞེ་པོ་ཅིག་ཅེ་ཅེ་ཀུང་ཤོ་ལྟོ་བསྟེན་ནས་བསྟན་པ་སྤྱི་ལ་ཕན་ཆ་ཐོགས་གོ་མ་སོ་སོ་ལས་ཀྱི་མ་འོངས་པ་ལ་ཁྱེར་ཡག་ཡོད་པ་ཁོ་གཟུགས་པོ་ཚུལ་སྦྱང་ཕང་ལྟོ་བསྟེན་གུ་ལོ་ཡོད་ཚུལ་འདི་བྱུང་ས་བསྟན་ཡག་གི་ཡོད་མ་རེད་པ་ད། ད་ཁོ་ཤུགས་ཆེ་དྲགས་ཁུར་ནི་ཏག་ཏག་གཅིག་བསྡད་ཀྱི་ཡོད་མ་རེད། ད་འདི་ཡང་གོ་རྒྱུ་འདི་ཤུགས་ཆེན་པོ་ཞེ་པོ་འདུག་ད་ང་རང་ཚོ་ད་ནི་འདིའི་བསམ་བློ་བཏང་ཞིང་འགྲིག་ཡོད་རེད། ཕར་ཕྱོགས་ལ་གནོད་ཡག་རིགས་མི་འདུག་ན་སྦྱིན་པ་བཏང་ཞིང་འགྲིག་གི་རེད། འོ་དེ་འདྲ་ཞིག་གོ་ལེན་ཞིང་འགྲིག་འདི་ཡང་འདི་གཅིག་པོ་ཡིན་བསམ་ས་འདུག་བ། འདི་གཅིག་ཤུགས་ཆེན་པོ་ལེན་ཡག་འདུག་དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་བཅུག་ཅེས། བདག་ལ་དམིགས་ནས་ནམ་དུ་ཡང་། གང་ཡང་དོན་མེད་མ་གྱུར་ཅིག་ད་མདོར་བསྡུས་ནས་བཤད་སོང་ན། མི་སེམས་ཅན་གཞན་པ་སུ་གཅིག་གིས་ང་ལ་རེ་བ་བྱེད་ཅིང་ང་ལ་ཚུར་དམིགས་ཡུལ་བཅངས་བྱས་ཡོང་པ་ཡིན་ན། ཁོ་ཚོ་སྟོང་ལོག་ལ་འགྲོ་ཡག་སོང་ན་རྩ་བ་ཉིད་ནས་མ་ཡོང་ཤོག་ཅིག་དཔེར་ན་ང་ལ་བསམ་བློ་བཏང་བྱས་ཅིག་ད་ཁོ་ཅིག་ལ་ཁ་ཕྱིན་པ་ཡིན་ན་ཁོས་ཅིག་རོགས་པ་བྱེད་ཀྱི་རེད་བསམ་བསམ། ཁོ་ཅིག་ལབ་ཡིན་ན་ཁོས་ཅིག་སྤྲད་ཀྱི་རེད་བསམ་བསམ། དེ་འདྲའི་རེ་བ་རེ་ཅིག་བཅངས་བྱས་ཐག་རིང་པོ་ནས་ཡོང་པ་ཡིན་ནའི་འདྲ་འདུག་ང་ཚོ་གྲོང་པ་ཡས་མས་ཡིན་ནའི་འདྲ་འདུག་ག་ན་སོ་སོའི་དཔེ་རེ་འབྲས་ནང་བཞིན་ཅིག་ལ་སྒྲུབ་ཐུབ་པ་ཅིག་ཡོང་ཤོག་ཅིག་ད་ཡང་དེ་ན་རིགས་གཉིས་འདུག་འོང་། ད་ཁོ་དངུལ་དེ་ཚོ་ད་ཁོས་བེད་སྤྱོད་ཉོ་གི་རེད་བསམ་བསམ་ཞིག་ཡོད་ན། ད་དེ་ཡང་མ་བྱེད་གསུངས་སོང་ངོ་། དོན་གྱིས་ཕ་གིར་གནོད་ཡག་རིགས་དེ་འདྲ་འདུག་ན་མ་བྱེད། ད་ང་ཚོ་ད་ལྟ་སྤུ་གུ་དེ་འདྲ་ཁ་ཅིག་ལས་ཁུངས་ནང་ཡོད་པ་བྱས། ཨ་ནི་པ་ཕ་ཨ་མ་བེད་སྤྱོད་ལ་དགའ་པོ་དེ་འདྲ་ཡིན་འདུག་ན་པ་ཕ་བེད་སྤྱོད་གཏོང་ཡག་བྱེད་ཟེར་ནས་500་ཟེར་ནས་1000་ཟེར་སྤྲད་མཁན་འདྲ་ཡོད་རེད་པ། ད་དེའི་ག་པར་འགྲོ་རེད་ན་ཧ་གོ་ཞེ་དྲག་མི་འདུག་གོ། པ་ཕ་ཕན་ཐོགས་དེ་ཡོད་ད་པ་ཕ་གནོད་སྐྱེལ་ཞུ། ད་སྤུ་གུ་དངོས་གནས་དེ་མི་དེ་བློས་གཏོང་བྱས་པ་ཡག་པོ་དེ་རེད། བྱེད་སྟངས་དེ་འགྲིག་པ་རེད་པ། དེ་ད་ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་ཡང་ཁྱད་མཚར་ཅིག་མི་འདུག་གས་དེ། ཕ་གིར་གནོད་ཡག་རིགས་དེ་འདྲ་ཡིན་ན་མ་སྡོད་གསུངས་འདུག་ཨ། འདི་ནད་པའི་ལག་པར་ཅིག་སྤྲད་པས་སོ་ཆ་ཏོ་ཆ་ཏོ་ཅིག་མི་འདུག་གས། ད་དེ་ཡང་ང་ཚོ་བསམ་བློ་གཏང་རྒྱུ་རེད་ད། ད་དེ་མིན་པའི་དོ་ཅིག་ཕ་མ་ལ་ཡང་གུ་ལོ་འདྲ་ད་ལྟོ་ཆས་གཞན་པ་འདྲ་ཅིག་མི་ཚེ་རིང་པོ་ཕར་སྡོད་ཡག་ད་གཟུགས་པོའི་སྤྱི་བཏང་གི་ཕན་ཐོགས་ཡོད་པའི་ལས་ཀ་དེ་ཚོ་ང་ཚོ་ཕ་མ་ཡང་ག་འདྲ་བྱེད་དགོས་ཀྱི་འདུག་ང་ཚོ་དེ་བལྟས་ཆོག་གི་འདུག་བ། དེ་ལྟ་ཡག་འདུག་བ། ད་རྡོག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 ་དེ་མི་སུ་གཅིག་གིས་ང་རེ་བ་བྱེད་ཅིག་དོ་བ་དེ་ཡོང་པ་ཡིན་ན་ལས་དེ་རེ་བ་སྟོང་ལོག་ལ་འགྲོ་ཡག་རིགས་དེ་འདྲ་རྩ་བ་ཉིད་ནས་མ་ཡོང་ཤོག་ཞེས་གསུངས་པ་ལྟར། བདག་ལ་དམིགས་ནས་ནམ་དུ་ཡང་འགའ་ཡང་དོན་མེད་མ་གྱུར་ཅིག་འགའ་ཡང་ཟེར་དུས་གཅིག་ཀྱང་དོན་དག་མེད་པར་སྟོང་ལོག་ལ་འགྲོ་དགོས་ཡག་སོང་རེད། རྩ་བ་ཉིད་ནས་མ། ཁོ་རང་གི་འདོད་པ་ནང་བཞིན་བྱས་ནས་ངས་ཕར་སྒྲུབ་ཐུབ་པ་ཞིག་ཡོང་ཤོག་དཔེར་ན་ཆོས་ཀྱི་ཐོག་ནས་རེ་བ་བཅོལ་བའི་ནའི་འདྲ། ཡང་དུ་བ་བུ་ལོན་འདྲ་ད་དེ་འདྲ་གང་གི་ཐོག་ནས་ང་རེ་བ་བཅོལ་ཅིག་ཡོང་པ་ཡིན་ན་ངས་ཕར་ཁོའི་རེ་བ་ནང་བཞིན་བྱས་ནས་སྒྲུབ་ཐུབ་པ་ཞིག་ཡོང་ཤོག་ཟེར་ནས་སྨོན་ལམ་དེ་རེད་ད། ད་སྨོན་ལམ་ཡག་པོ་ཞིག་མི་འདུག་གས། ད་ང་ཚོ་ནམ་རྒྱུན་སྨོན་ལམ་རྒྱག་སྟངས་འོ་དེ་ཚོ་རྒྱག་དགོས་ཀྱི་ཡོད་ད། བདག་ལ་དམིགས་ནས་ནམ་དུ་ཡང་འགའ་ཡང་དོན་མེད་མ་གྱུར་ཅིག་ཅེས། བདག་ལ་དམིགས་ནས་གང་དག་གིས་ཁྲོའམ་དད་པའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི་དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ད་སྐབས་རེ་སྐབས་རེ་མི་ཁག་ཅིག་གིས་ང་དམིགས་ནས་ཁོང་ཁྲོ་ཟ་འགྲོ་གི་རེད། ག་རེ་ཟེར་ན་ངས་ཁོ་རང་ལ་ཕར་གནོད་སྐྱེལ་བསམ་བསམ་བྱས་ད་ཁོ་རང་གི་སེམས་ལ་ཕོག་རོགས་ཟེར་ནས་བསམ་བསམ་ཆེད་མངགས་དམིགས་ཡུལ་དེ་འདྲས་ཅིག་བཅངས་བསམ་བློ་དེ་འདྲས་ཅིག་བཏང་བྱས་སྐད་ཆ་བཤད་པ་དེ་མ་རེད། ད་ང་རས་ཤོད་སྟངས་མ་འགྲིག་པ་ཟེར་ནའི་འདྲ། ཚིག་དེ་གཅིག་ཏིག་དེ་གཅིག་རྩུབ་དྲགས་པ་ཟེར་ནའི་འདྲ། དེ་འདྲས་ཀྱི་སྟོབས་ཀྱིས་ད་ཁོའི་སེམས་ལ་ཕོག་ཐུབ་ཡག་སོང་རེད། ད་ད་ཅི་ཟེར་ནས་ཤེས་ཤེས་ནས་ང་རེ་བ་བྱས་ནས་ཡོང་རྒྱུ་ཡིན་ན་ཡང་འདྲ། ཐ་ན་གཞན་པ་ཕར་བཤད་ནས་ང་ལ་མ་དགའ་བ་བྱས་ནས་ཁོང་ཁྲོ་ཟ་བསྡད་རྒྱུ་བྱས་ན་ཡང་མ་འོངས་པ་ན་ངས་ཕར་ཁོང་ཁྲོའི་ལན་པ་དེ་ལ་ཕར་ཕན་ཐོགས་པ་བྱུང་ཤོག་ཅེས་ཟེར། སྨོན་ལམ་འདི་རྒྱག་གི་ཡོད་ད། ཚུར་ཁོང་ཁྲོ་ཟ་ཟེར་ན་ངས་གཞུག་གུ་ཕར་ཁ་གཏད་བཅག་ཐུབ་པ་ཤོག་ཅེས་ཟེར་དེ་ཟེར་གྱི་ཡོད་མ་རེད། ཕར་ཁོང་ཁྲོ་ཟ་བ་དེ་དེ་ཉིད་རྟག་ཏུ་དེ་དག་གི་ཟེར་འདུག་བ། ད་ལྟ་ཚུར་ངན་འབྲེལ་སུ་ཐོབ་མ་རེད་པས། ཁོས་ང་འབྲེལ་བ་ངན་པ་བྱས་ཁོང་ཁྲོ་ཟ་བྱས་སྨད་ར་དང་འདྲ་མ་འདྲ་གང་ག་བྱེད་ཀྱི་ཡོད་རེད་པ། ད་ད་ལྟ་ད་ཁོས་ང་སྨད་ར་དང་འདྲ་མ་འདྲ་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་སྟེ། མ་འོངས་པ་ལ་ངས་ཁོ་ལ་ཡང་ཆོས་བཤད་བྱས་ཡག་པོ་ཞེ་པོ་ཅིག་བྱེད་ཐུབ་པ་ཞིག་ཡོང་ཤོག་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐུ་དུས་གཅིག་ལ་ཡང་སྟག་མོ་ལ་ཡང་ལུས་སྦྱིན་པ་བཏང་། སྐུ་ལུས་སྦྱིན་པ་བཏང་། སྟག་ཨ་མ་གཅིག་ལ་ཡང་སྟག་ཕྲུག་སྐྱེས། ཉི་མ་མང་པོ་ལྟོ་ཆས་མ་རག་པར་བསྡད་ཤི་དུས། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཕར་ཕེབས་བྱས། ཨ་ནི་ཁོ་རང་གི་གཟུགས་པོ་ལ་ནི་ཤ་དེ་ཚོ་འབག་བྱས། འདི་སྟག་ཕྲུག་དེ་ག་ལ་སྟེར་བྱས། སྟག་ཕྲུག་དེ་ག་ཡང་གསོན་པོ་ཡང་སྡོད་ཐུབ་ཡ་བྱས་ཁོ་རང་དགོངས་པ་རྫོགས་རེད། ད་སྐབས་དེ་དུས་སྨོན་ལམ་ག་རེ་བསྐྱོན་འདུག་ཟེར་དུས། ངས་ད་རེས་གཟུགས་པོ་ལ་ནི་ཤ་སྟེར་བ་ཡིན། མ་འོངས་པ་ལ་ང་སངས་རྒྱས་གོ་འཕང་ཐོབ་མི་འདུག་དོ། ཨང་དང་པོ་འདི་ག་ལ་ཆོས་སྟེར་བྱས་སངས་རྒྱས་གོ་འཕང་ལ་བཀོད་ཐུབ་ཅིག་དེ་སོང་ཙང་གཞུག་གུ་དགེ་ཕྲུག་ལྔ་པོ་འཁོར་ལྔ་སྡེ་བཟང་པོ་ཟེར་དེ། ང་ཚོ་ད་ལྟ་དེ་ལྡེབས་རིས་དེ་འདྲ་ནང་བྲིས་ཡོང་གི་འདུག་བ། དཀྱིལ་དེ་སངས་རྒྱས་བཅོམ་ལྡན་འདས་བྱས། དེའི་མདུན་དེ་དགེ་སློང་ལྔ་བཞུགས་འདུག་བ། འོ་དེ་ག་རེད། སྨོན་ལམ་འོ་དེ་ནི་ད་དེ་སྐྱེས་བུ་དམ་པ་གཅིག་ལ་ད་དངོས་གནས་བྱས་ན་ཁོ་ཚོའི་ངོས་ནས་བྱས་ན། སངས་རྒྱས་གོ་འཕང་ཐོབ་རྒྱུ་བཞག་ནས་མི་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཅིག་གི་ཤ་ཟ་གི་བསྡད་རེད། སྡིག་པ་བསགས་པའི་བཟོ་ཅིག་ཆགས་སོང་བ་རེད། དེ་བྱང་ཆུབ་སེམས་དཔའི་ཐུགས་སྨོན་ཞིག་གནང་འགྲོ་དུས་ད་ཁེ་བཟང་རག་འགྲོ་གི། འོ་ད་ང་ཚོས་འོ་དེ་འདྲའི་སྨོན་ལམ་རྒྱག་གི་ཡོད་དེ་རེད་ད། ཁྲོའམ་ཞེས་ང་ལ་དམིགས་ནས་ཁོང་ཁྲོ་ཟ་བ་ཡིན་ན་ཡང་འདྲ། ཡང་ན་དད་པའི་སེམས་བྱུང་ན་ཟེར་དེ་རེད། ད་འདི་ད་ནི་འདི་སྤྱོད་འཇུག་གི་ཅིག་འགྲེལ་བཤད་མང་པོ་ཡོད་རེད་བ། ད་ལྟ་རྒྱལ་ཚབ་ཐམས་ཅད་མཁྱེན་པའི་སྤྱོད་འཇུག་ཡོད་རེད། བོ་དོང་རིན་པོ་ཆེ་གི་སྤྱོད་འཇུག་གི་འགྲེལ་བཤད་ཡོད། དེ་འདྲ་མང་པོ་ཅིག་ནང་ལ་ཡ་དད་པ་ཟེར་ནས་བསྒྱུར་འདུག་གོ། འདིའི་ཁ་ཐུག་གི་ད་ལྟ་ང་ཚོ་སཾ་སྐྲྀ་ཏའི་སྐད་ཡོད་རེད་བ། འདིའི་ཁ་ཐུག་གི་ད་ལྟ་ང་ཚོ་རྒྱ་གར་གྱི་སྐད་དང་པོ་དང་པོ་བརྩམས་ཡོད་པའི་ཁ་ཐུག་གི་སཾ་སྐྲྀ་ཏའི་སྐད་འདི་ནང་ལ་ཡང་དད་པ་ཟེར་ཡ་དེ་མཚམས་ལ་ཡང་ཀོར་ཏ་ཟེར་ཡ་ཞིག་རེད། སུ་ཡིན་འདྲ་ཞིག་ཀོར་ཏ་ཞིག་ཀོར་ཏ་ཟེར་ཡ་དེ་དད་པ་མ་རེད། ཀོར་ཏ་ཟེར་ཡ་དེ་ག་བ་རེད་ཟེར་ན། ཀོར་ཏ་ཟེར་ཡ་དེ་མི་དགེ་བ། ཁྲོའམ་མི་དགེའི་སེམས་བྱུང་ན་འདུག་སེ་ལབ་དགོས་རེད་ད། མི་དགེ་བའི་སེམས། ད་མི་དགེ་བ་དང་ཁོང་ཁྲོ་ལ་ཁྱད་པར་ཡོད་འདུག་ག་ཡང་། འོ་དེ་འདུག་ཁྲོའམ་མི་དགེའི་སེམས་བྱུང་ན། ད་འདི་ཅི་ལྟར་ཁྱད་མི་འདུག་ག་ཡང་འདི་མཁས་པ་མང་པོ་ཅིག་གིས་འདི་ད་འདི་དད་པ་ལ་ཚིག་འགྲེལ་བཏང་ཤོག་ད། རྒྱལ་ཚབ་ཐམས་ཅད་མཁྱེན་པ་འོ་ཁོང་གིས་དད་པ་ལ་ཚིག་འགྲེལ་བཏང་ཤོག་རེད། ད་ལྟ་བླ་མ་མང་པོས་དད་པ་ལ་ཚིག་འགྲེལ་བཏང་ཤག་ད་ཡིན་ནའི་འདི་མི་དགེ་བ་ལ་ཚིག་འགྲེལ་བཏང་དགོས་ཀྱི་མེད་འགྲོ་བསམ་ཤག་ཁོ་རའི་སཾ་སྐྲྀ་ཏའི་ནང་བྱས་ན་ཀོར་ཏ་ཟེར་དེ་རེད། འདིར་མི་དགེ་བ་ཟེར་དེ་དགའ་བོ་མེད་པ། ད་དེ་འདྲ་གི་སེམས་སྐྱེས་སོང་ན། འདི་ཁོ་རང་གི་དོན་དག་འགྲུབ་པ་བྱུང་ཤོག་ཞེས། དེ་ཉིད་རྟག་ཏུ་དེ་དག་གི་དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཅེས། གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་སྐལ་ལྡན་གྱུར་ཅིག་ད་ཡག་པོ་ཞིག་འདུག་གོ་འདི། ད་མི་ཁག་ཅིག་གིས་སྦྱོར་བའི་སྒོ་ནས་ང་ལ་ཁ་ཟེར་བྱས། ངག་གི་སྒོ་ནས་ང་ལ་ཡང་མིང་འདོགས་བཏགས། བསྙད་བཀོད། སྐད་མུ་སྐད་ཆད་ལས་ཀྱི་འདྲ་མ་རེ་བྱས། ལུས་ཀྱི་སྒོ་ནས་ང་ལ་གནོད་པ་བྱས་གཞུས། བརྡེག་བཙོག་གཞན་དག་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། འཕྱར་ཀ་ཟེར་དུས་ལྐོག་ལབ་བརྒྱབ་པ་དེ་ལྟ། མདུན་ལ་གྱེན་མ་ལབ་བྱས་ལྐོག་ལ་ཡང་ཡང་ངས་གཅིག་བྱས་ངས་གཉིས་བྱས། དེ་འདྲ་ག་འདྲ་ཞིག་ལབ་མཁན་ཡིན་ལས་ངའི་ངོས་ནས་ཕར་ཕན་ཐོགས་པ་ཤོག་ཟེར་ནས་འོ་སྨོན་ལམ་ཐེབས་ད། ད་འདྲ་ད་ལྟོས་ཨ། དཔེར་ན་ང་ཚོ་ལུང་པའི་ནང་ལ་ཡིན་ན་ཡང་འདྲ། འཛམ་བུ་གླིང་འདིའི་སྒང་ལ་ཡང་ང་ལ་མ་དགའ་བ་བྱས་རྗེས་ཁ་རང་གི་ཐོག་ནས་ངག་རང་གི་ཐོག་ནས་ང་ལ་དཔེ་མིང་འདོགས་རྒྱབ་དམོད་ངན་རྒྱབ་འདྲ་མ་འདྲ་ག་ཚད་བྱས་དེ་འདྲ་ཡིན་ནའི་འདྲ། ཡང་ན་ལག་པའི་ཐོག་ནས་ཡང་བཀྱག་བྱས་ང་ལ་དཔེ་ཞེ་པོ་ཅིག་གཞུས་བྱས་ཨེག་བྱས་དེ་འདྲ་བྱས་དེ་འདྲ་ཡིན་ནའི་འདྲ། ཡང་ན་མདུན་ལ་གས་མ་ལབ་ཡིན་ནའི་ལ་རྒྱབ་ལོགས་ལ་ལྐོག་ལ་ཡང་འཕྱར་ཀ་བཏང་ནས་འཕྱར་ཀ་བཟོས་ཏེ་འདུག་ཞབས་ཞོ་བཟོས་ནས། ཁོས་ཅི་ཅི་བྱས་རུང་ཁོས་གཉིས་གཉིས་བྱས། ག་འདྲས་ལབ་མཁན་ཅིག་མ་ནི་ངའི་ངོས་ནས་ཕར་ཁོང་ཁྲོ་ཟ་དེ་རྩ་བ་ཉིད་ནས་མེད་པ་ཕར་ཕན་ཐོགས་ཤོག་ཟེར་ནས་འོ་དེ་རེད་ད། ད་དེ་ཞེ་པོ་ཅིག་མི་འདུག་གས་སྨོན་ལམ་དེ་ཚོ། ཞེ་པོ་ཅིག་འདུག་གོ། བྱང་ཆུབ་སེམས་དཔའི་ཐུགས་སྨོན། ད་ང་ཚོ་ནམ་རྒྱུན་སྨོན་ལམ་འོ་དེ་འདྲས་རྒྱག་དགོས་ད། ང་ཚོ་ལྟོ་དང་ཉི་མས་དྲོས་འདོད་ཆོས་པའི་གཟུགས་བྱས་པ། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ་གསུངས་པ་རེད། ཁ་ལག་དེ་ཞིམ་པོ་རེ་ཅིག་བྱུང་རེད་བ། ཉི་མ་དེ་དྲོ་པ་རེ་བྱུང་དུས་ཨ་ནི་དཔེ་སེམས་ཅན་ཐམས་ཅད་ཟེར་ག་བྱས་ཞེ་པོ་ཅིག་ཡོད་རེད་བ་དཔེ། ད་ལྟའི་ཅིག་སྐད་ཆ་མི་སྙན་པ་རེ་ད་ཅིག་བློ་ལ་མ་བབས་རེ་བྱུང་སོང་ཨ་ནི་དཔེ་ཞེ་པོ་ཅིག་ངར་ཡག་ཅིག་ཡོད་རེད་བ་ད། དོན་དུ་ཏོག་ཙམ་ནོར་འཁྲུལ་ཡོད་རེད། ཤེས་དངོས་གནས་བྱས་བྱང་ཆུབ་སེམས་དཔའི་དེ་འདྲའི་ཐུགས་སྨོན་གནང་གི་འདུག་གོ། ཚུར་ག་ཚད་གནོད་པ་སྐྱེལ་ག་ཚད་བྱས་ན་ཕར་ཕན་ཐོགས་ཤོག་ཟེར། ཁོ་རང་གིས་ད་རེས་ང་གནོད་པ་སྐྱེལ་བ་འདིས་རྐྱེན་བྱས་ཏེ་ང་ཕར་གཞུག་གུ་ཕན་ཐོགས་ནི་བྱུང་ཤོག་འོ་དེ་རེད་ད། ད་ང་ཚོ་བསམ་བློ་ཡག་པོ་གཏོང་ད། ད་རེས་ཚུར་གནོད་པ་སྐྱེལ་ཕར་གནོད་པ་སྐྱེལ་ཚུར་གནོད་པ་སྐྱེལ་ཕར་གནོད་རྫོགས་ཡ་ཅིག་མི་འདུག་བ་དེ། སྐྱེ་བ་ད་རེས་ཚུར་གནོད་པ་སྐྱེལ་ཡང་ཕར་ཅིག་གནོད་པ་སྐྱེལ་དེའི་བག་ཆགས་དེ་སྐྱེ་བ་ཕྱི་མ་ལ་ཡང་ཕར་གནོད་པ་སྐྱེལ་ཚུར་གནོད་པ་སྐྱེལ་ཏོག་ཙམ་སྐོར་ར་རྒྱབ་ཅིག་རྫོགས་ཡ་ཅིག་མི་འདུག་བ། ད་སྔོན་མ་དུ་ཨ་ནི་ལས་བསགས་ཅིག་ད་རེས་ཁོ་རང་ང་གནོད་པ་སྐྱེལ་ངས་ཕར་ད་ཡིན་ན་དཔེ་ཏུམ་ཏུམ་ལ་ཕར་རྫོགས་ཆེ། ད་ཡིན་ན་ཁོ་རང་སྐྱིད་པོ་བྱུང་ཤོག་ཟེར་ནས་ཕར་སྨོན་ལམ་རྒྱག་དགོས་ཤག་ཟེར་གྱི་རེད། འོ་དེ་རེད། ང་ཚོ་ཡིན་པ། དེ་མ་མིག་ཏུ་ལ་མ་ཁོ་ལས་བྱས་ད་ཁོ་སྐྱིད་པོ་ཡོང་ཤོག་མི་ཚེ་རིང་པོ་ཡོང་ཤོག་བསམ་བསམ། ཡིན་ནའི་ཁ་ནས་སྐྱིད་པོ་ཡོང་ཤོག་ཟེར་ལ་སེམས་ནང་ནས་ཡང་གཞན་པ་ཅིག་དྲན་བསྡད་སོང་། དེ་འདྲའི་མེད་པ་བྱས། སེམས་ནང་ནས་ད་ནི་སྨོན་ལམ་དེ་སེམས་ནས་རེད་བ། ད་དེ་ང་ཚོ་ཏོག་ཙམ་ནོར་འཁྲུལ་གྱི་ད་ཕར་ཁ་གཏད་བཅག་ཚུར་ཁ་གཏད་བཅག་ཕར་ཁ་གཏད་བཅག་ཚུར་ཁ་ད་ཆོ་མི་འདུག་བ་དེ་རྫོགས་ཡ་ནི་ཅང་ཡོད་མ་རེད། ཨ་ནི་སྐྱེ་བ་ནི་སྐོར་རྒྱབ་བྱས་འགྲོ་རེད་བ་ད། ཕར་གནོད་པ་སྐྱེལ་ཚུར་གནོད་པ་སྐྱེལ་ཕར་གནོད་པ་སྐྱེལ་ཕར་མིང་འདོགས་རྒྱབ་ཚུར་མིང་འདོགས་རྒྱབ་ཚར་ཆོད་ཡ་ཅི་མི་འདུག་བ། དེ་ལ་ད་ད་ལྟ་ཕར་སྨོན་ལམ་རྒྱབ་ཕར་ཐག་ཆོད་པ་ཞིག་ཤོག་ཨ་ནི་ད་ག་རེད། སྔོན་མ་ཁོ་འདས་པའི་གནས་ཚུལ་རེད། ཁོ་བྱུང་ཚར་རེད། མི་དེ་དག་སོ་སོའི་བར་མཚམས་ལ་ཡ་དགྲ་ཁ་གཏད་བྱས་ནས་འདྲ་མ་འདྲ་མང་པོ་བྱུང་ཚར་རེད་བ། འོ་ད་དེ་སྨོན་ལམ་དེ་ཡིན་ད། ཡག་པོ་ཞེ་པོ་ཅིག་འདུག་བ། ད་འདི་བྱང་ཆུབ་སེམས་དཔའི་སྨོན་ལམ། གང་དག་བདག་ལ་ཁ་ཟེར་རམ་བྱས་ད་ང་ངན་སྨྲས་བྱས་སྡུག་རུས་ནི་ཙམ་ལབ། གཞན་དག་གནོད་པ་བྱེད་པ་ད་སྐྱག་པ་རེད་རྡོ་རེད་བཀོད་ཡོང་ཡག་སོང་འདྲ་ད། ཨ་ནི་དེ་བཞིན་འཕྱར་ཀ་ལྐོག་ལབ་རྒྱག་ཡག་གཏོང་ཡག་རུ་ཐམས་ཅད་བྱང་ཆུབ་སྐལ་ལྡན་གྱུར། མ་འོངས་པ་ན་ང་སངས་རྒྱས་དུས་ངས་ཨང་དང་པོ་ཁོང་ཚོ་སངས་རྒྱས་ས་ལ་བཀོད་ཐུབ་པ་ཞིག་ཡོང་ཤོག་ཤིག་ད་གིན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟག་མོ་ལ་ལུས་སྦྱིན་པའི་ཁ་ཐུག་ལ་ཡ་སྨོན་ལམ་བཏབ་པ་ནང་བཞིན་བྱས་དེ་རིང་ཡོང་ཤོག་ཤིག་ཟེར། ད་འདི་ནས་མར་དེ་བས་ཀྱང་ཕར་ཤུགས་ཆེར་གཏོང་གི་ཡོད། ད་སྨོན་ལམ་གྱི་འགྲོ་སྟངས་དེ། བདག་ནི་མགོན་མེད་རྣམས་ཀྱི་མགོན་བྱས། ད་མགོན་མེད་པ་སྐྱབས་མེད་པ་རེ་ས་ཁྱོན་ནས་མེད་འགྱོ་དེ་འདྲ་ཡོད་རེད་པ། དཔེར་ན་ང་ཚོ་ད་ནི་སྨན་ཁང་ནང་ལ་ཡང་ནད་པ་ཁག་ཅིག་རྒྱུ་དཔལ་འབྱོར་གྱི་ཐོག་ནས་གལ་མེད་པ་བྱས། ཅིག་ངོ་ཤེས་བྱས་བྱས་ཅིག་ལྟག་སྒོ་འགྲོ་ལུགས་ཀྱི་ཐོག་ནས་ག་གེ་ཨམ་ཅིག་ངོ་ག་གེ་མེད་པ་བྱས་དེ་འདྲ་གི་སྐྱབས་མེད་མགོན་མེད་བྱས་ནས་པའི་ལས་དེ་ཡང་རིགས་ཐམས་ཅད་ལ་ངས་མགོན་སྐྱབས་བྱེད་ཐུབ་ཡ། ངས་ཕ་གིར་ཕན་ཐོགས་ཡ། ད་མི་ཞེ་པོ་ཅིག་ཡོད་འདོད་ཅིག་ལ་ང་ཚོ་མགོན་སྐྱབས་བྱེད་དགོས་ཡ་ཟེར་མཁན་ཡོད་མ་རེད་པ། ང་ཚོ་ད་གིན་ཞུས་ཡིན་པ། སྤྱིར་བཏང་ནས་བྱས་ན་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ང་ཚོས་ཞོགས་པ་ཡར་ལངས་ལོང་མེད་ནས་ང་ཚོས་ཁས་བླངས་པ་ཡིན་པ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ། འདི་ང་ཚོ་ལབ་ཚར་ཡིན་པ། ཁྱད་པར་གྱི་སེམས་བསྐྱེད་ཟེར་ཁ་ཐུག་དང་སྐྱབས་འགྲོ་བྱེད་ཟེར་ཁ་ཐུག་ནི་ང་ཚོ་ལབ་ཚར་རེད། ད་མི་ཁག་ཅིག་ང་ཚོས་ཁོའི་དོན་དག་མ་བྱས་ན་ཁོ་རང་ཧུར་ཐག་པ་ཐག་བྱས་རྗེས་ཡག་པོ་ཞེ་པོ་ཆགས་འདུག་ཅེས་དོན་དག་ད་ཡག་ཅིག་ཆགས་པ་རེད། དངོས་གནས་བྱས་ན་ཁྱེད་རའི་དོན་དག་དེ་ངས་སྒྲུབ་དགོས་ཡ་ཞིག་རེད། ད་ནི་ཡང་འདི་ཅིག་ཉམ་ཐག་འུ་ཐུག་བྱས་ནས་སྐྱབས་མེད་མགོན་མེད་བྱས་ནས་བསྡད་ཤོད་ཁག་ཞིག་དེ་ཚོ་ང་ཚོས་དེ་དངོས་གནས་ཅིག་སྐྱབས་དགོས་ཡག་སོ་ཆགས་འདུག་པ། དཔེར་ན་བྱིས་ཕྲུག་ཐང་ལ་ལུས་པའི་བཟོ་འདྲ། དཔེར་ན་ང་ཚོས་ཅིག་བྱིས་ཕྲུག་དེ་འདྲ་ཆུང་ཆུང་དེ་འདྲ་གོམ་པ་ཡང་ཞེ་པོ་རྒྱག་མ་ཐུབ་བྱས། ཨ་ནི་གཤོག་པ་བྱས་བྱས་ད་ལྟ་ཡང་ཞེ་པོ་ཅིག་སྐྱེས་ཏེ་མེད་པ་བྱས་ནར་ཏེ་སོན་འགྲོ་བྱས། དེ་འདྲའི་རེད་ཅིག་ཕ་གིའི་སྣུམ་ནག་གི་ལམ་ཁ་དཀྱིལ་ལ་ཡ། མོ་ཊ་ཡར་འགྲོ་ནས་མོ་ཊ་མར་འགྲོ་ནས་དེ་འདྲའི་ཅིག་གི་དཀྱིལ་ལ་ཡ། ཞེད་སྣང་འདྲ་ཞིག་ཞིག་ལས་འདུག་ན། ད་སྐྱབས་མེད་མགོན་མེད་རེད་བ། ཁོ་རང་གཤོག་པ་ར་ཅིག་བྱས་བྱས་ཆེན་པོ་ར་ཞེ་པོ་ཆགས་འདུག་ན་ཁོ་རས་ཅིག་འཁྱེར་འགྲོ་གི་རེད་བ། ཨ་ཡང་དེའི་གཡས་གཡོན་དུ་སྐྱབས་གཉེར་ཅིག་མི་གཞན་དག་ར་ཞིག་ཡོད་པ་རེད་ཟེར་ན་ཁོས་ཅིག་སྐྱབས་འགྲོ་གི་རེད་བ། ད་དེ་ད་ལྟ་རྫི་འགྲོ་ཡི་ཡོད་ད་ག་ཞིག་འགྲོ་ཡི་དུས་ནི་ཧ་གོ་ཡ་ཡོད་མ་རེད། འོ་དེ་འདྲས་ཀྱི་གནས་ཚུལ་སླེབས་དུས་ཡག་སོང་འགྲོ་གང་ང་ཚོ་མགོན་སྐྱབས་བྱེད་ཐུབ་ཡ། སྐྱབས་ཐུབ་ཡ། བདག་ནི་མགོན་མེད་རྣམས་ཀྱི་མགོན་བྱས། ལམ་ཞུགས་རྣམས་ཀྱི་དེད་དཔོན་རྣམས་གསུངས་པ། ད་ད་ལྟ་འདིའི་ལམ་ཞུགས་ཟེར་ཡ་དེ་ཡང་། ད་ལྟ་ལམ་ཁ་ལ་རྐང་པ་ཤུགས་བྱས་འགྲོ་མཁན་དེ་ཟེར་གྱི་ཡོད་མ་རེད་ད། གོམ་པ་རྒྱབ་བྱས་འགྲོ་མཁན་ཟེར་གྱི་ཡོད་མ་རེད། ཨ་ནི་ཅིག་ད། ང་རང་ཚོ་ནང་བཞིན་བྱས་ནས་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཁ་མིག་ཡར་ལྟ་བྱས་བྱས་སངས་རྒྱས་གོ་འཕང་མ་ཐོབ་པ་ཐོབ་པ་བྱེད་ཀྱི་ཡིན་ཞེས་ནས་དེའི་ཆེད་དུ་ཆོས་བྱེད་ཡ་འགོ་བཙུགས་དུས་ནས་ད་ད་ལྟ་ཆོས་བྱས་བྱས་སངས་རྒྱས་ཀྱི་ས་ལ་ཡ་འགྲོ་ག་བྱེད་ག་བྱེད་ཀྱི་ཡོད་རེད་པ། ཁོ་ཉི་མ་རེ་རེ་འགྲོ་ཡག་གི་ས་ཆ་དེ་ས་ཆོད་ཆེ་ཆུང་ག་འདྲས་ཞིག་ཡོད་དེ་མེད་ཁྱད་པར་ཡོད་རེད་མ་གཏོགས་ཅིག་ང་ཚོ་གང་ག་དེ་ཡ་ཅིག་འགྲོ་འགྲོ་དེ་ག་བྱེད་ཀྱི་ཡོད་རེད་པ། སངས་རྒྱས་ས་ལ་ཡ་འགྲོ་ཡག་གི་ལམ་ཁ་དེ་ང་ཚོ་ཞུགས་བསྡད་ཡོད་རེད། ལམ་ཞུགས་དེ་གའི་གང་གི་དེད་དཔོན་གྱི་རྩིས་ཤིག་ངས་བྱེད་ཐུབ་ཅིག་ཁོང་ཚོ་འོ་འདི་འདྲས་འདི་འདྲས་འདི་འདྲས་རེད་ད། དེའི་ལམ་ཁ་འདི་འདྲས་འདི་འདྲས་རེད་ད། མདོར་བསྡུས་ནས་བཤད་སོང་ན་འགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མཇུག་སངས་རྒྱས་ཀྱི་སའི་བར་དུ་གི་ས་ལམ་གྱི་རྣམ་གཞག་དེ་གའི་ཆ་ཚང་པ་ཅིག་ངས་ཁོང་ཚོ་ཕར་སྟོན་ཐུབ་ཅིག་དཔེར་ན་མི་ལུང་པ་ཆ་རྒྱུས་མེད་མཁན་ཅིག་ལ་འགྲོ་ཡག་གི་མི་ཁ་ཤས་ཤིག་ཡོད་པ་ཡིན་ན། ཁོའི་ལམ་ཁ་དེ་དཔེ་མ་ནོར་བ་བྱས་རྗེས་ ལམ་ཁ་འདི་འདིར་འདུག་འགྲོ་དགོས་རེད། མགྲོན་ཁང་འདི་འདྲས་འདི་འདྲས་ལ་ཡོད། འདི་འདྲས་མོ་ཊ་འདི་འདྲས་འདི་འདྲས་བབས། པ་སེ་ཉོ་ས་འདི་འདྲས་འདི་འདྲས་ཡོད་ཟེར་ནས་ཏག་ཏག་ངས་ཕར་འགྲེལ་བཤད་རྒྱབ་བྱས་སྐྱེལ་ཐུབ་པ་ནང་བཞིན་བྱས་ནས། ད་གཅིག་སངས་རྒྱས་ཀྱི་ས་ལ་ཡར་འགྲོ་མཁན་ཞིག་ནི་ངས་ཕར་འགྲེལ་བཤད་རྒྱབ་བྱས་ཁ་ཐུག་སྐྱེལ་ཐུབ་ཞིག་དེ་འདྲས་ཡོང་ཤོག་ཞེས་གསུང་གི་ཡོད་རེད། ད་ལྟ་ངས་དེ་འདྲས་ཞུས་པ་ནང་བཞིན་ནས་སྨོན་ལམ་དེ་ཏོག་ཙམ་ཧམ་པ་ཚ་མེད་འགྲོ་སོང་དེ་འདྲས་བསམ་སྟངས་སྐྱོ་མ་ད། སྨོན་ལམ་ག་ཚད་ཧམ་པ་ཆེ་ན་ལས་ཡག་གི་རེད། ག་ཚད་རྒྱ་ཆེ་ན་ལས་ཡག་གི་རེད། ལམ་ཞུགས་རྣམས་ཀྱི་དེད་དཔོན་དང་བྱས། བརྒལ་འདོད་རྣམས་ཀྱི་གྲུ་དང་ནི་ཞེས་རེད་ད། ཆུ་རེད་དེ་འདྲས་ལ་ཕར་འགྲོ་འདོད་ཡོད་དེ་འདྲ་གི། དཔེར་ན། ཆུ་ཆེན་པོ་དེ་འདྲས། ཆུ་ཆེན་དེ་འདྲས་ཕར་བརྒལ་འདོད་བྱས་བྱས། ཨ་ནི་ཁོས་བརྒལ་མ་ཐུབ་པ་བྱས་དེ་འདྲས་བསྡད་དེ་ཡོད་ན་ང་གྲུ་ཆགས་ཤོག་ཟེར་ཟིན། ང་གྲུ་ཆགས་བྱས་ཨ་ནི་ཁོ་ཆུ་དེ་ལས་ཕར་བརྒལ་བྱས་གཞུག་གུ་ཁོ་རང་གི་ནང་ལ་ཕར་ཁ་ཐུག་སླེབས། ཕ་མ་སྤུན་ཀྱག་རེད་བཟའ་ཚང་རེད་གང་ག་ཁྲ་རོག་རོག་བྱས་ནས་ཕར་ཐུག་ཐུབ་ཡག་ཅིག་ཁ་ཆག་ན་རེ་ཟེར་ནས་ག་གེ་མེད་པ། ང་དེ་འདྲས་ཆགས་ཤོག་ཨ་ནི་རྒྱ་མཚོ་བརྒལ་འདོད་པ་རྣམས་ཀྱི་གཟིངས་ཆགས་ཤོག་ད་འདིའི་གྲུ་དེ་གཟིངས་ཟེར་དེ་ནམ་རྒྱུན་ང་ཚོའི་གྲུ་གཟིངས་ཟེར་དེ་མཉམ་དུ་བརྩིས་བསྡད་ཡོད་རེད་བ། གཟིངས་ཟེར་དེ་གདུང་མ་མང་པོ་ཚུར་བསྒྲིགས་བཞིན་ཡོད་དེ་རེད། གདུང་མ་མང་པོ་འདུག་ཚུར་བསྒྲིགས་བྱས་ཨ་འདི་སྒང་ལ་བསྡད་བྱས་རྒྱ་གར་བུ་རྒྱ་དང་ཅིག་འགྲོ་བ་འདུག་བ། དེ་ལ་གཟིངས་མི་ཟ། ད་རྒྱ་མཚོ་ཆེན་པོ་ཞེ་པོ་ཅིག་ལ་འགྲོ་བསྡད་མཁན་དེ་འདྲ་ཡིན་ན་ཁོ་ཚོ་རྒྱ་མཚོ་ལས་ཕར་བརྒལ་མ་ཐུབ་བྱས་སྡོད་ཡ་འདྲ་རེད་འདུག་ང་གཟིངས་ཆགས་ཤོག་ཨ་ནི་ཆུ་ཆུང་ཆུང་དེ་འདྲས་ཕར་བཅད་འདོད་ཡོད་དེ་འདྲ་ནི་ང་ཟམ་པ་ཆགས་ཤོག་ཆུ་དེ་ཟམ་པ་འགྱུར་ཤོག་གང་ལྟར་ཕ་གི་ཕར་ཟམ་པ་དེ་ཕར་སྒྲོལ་བྱས། ཁོ་རང་དོན་དག་ག་རེ་ཡིན་ན་ལས་དེ་སྒྲུབ་ཡག་དེ་དོན་དག་སྒྲུབ་ཡག་གི་ཐོག་ལ་ཕན་གྱི་འདུག་ང་ཟམ་པ་ཆགས་ཤོག་ཟེར། གཟིངས་དང་ཟམ་པ་ཉིད་དུ་འགྱུར་ཞེས། གླིང་བདུན་ཉིད་ལ་གླིང་དང་ནི། མར་མེ་བདུན་ལ་མར་མེ། ཨ་ནི་མི་ཁག་ཅིག་ག་རེ་ཟེར་ན་སྤྱི་གླིང་དེ་འདྲས་དགོས་འདོད་ཡོད་རྒྱུ་འདྲ་རེད། སོ་སོའི་ཅིག་ཁྱིམ་ཚང་གི་མར་སྒོ་རའི་ནང་དུ་མར་སྒོ་ར་དེ་རྒྱ་ཆེན་པོ་རེ་བྱས། དེ་ནང་ལ་ལྕང་མ་བྱས། མེ་ཏོག་བྱས། བྱ་བྱིའུ་དེ་འདྲས་བྱས། སྤང་དེ་འདྲས་བྱས། ཆུ་སྐྱིད་པོ་དེ་འདྲས་བྱས། གང་ལྟར་སྤྱི་གླིང་དེ་འདྲས་དགོས་འདོད་ཡོད་རྒྱུ་འདྲ་ཡོད་རེད་པ་ད། འོ་དེ་འདྲས་མི་དེ་འདྲས་ཡིན་པ་ནི་ལས་ང་ཁོའི་གླིང་ཆགས་ཤོག་ང་ཁོའི་སྤྱི་གླིང་སྒྲུབ་ཤོག་གླིང་བདུན་ཉིད་ལ་གླིང་དང་ནི། ཨ་ནི་ཁ་ཤས་ལ་ཡང་མུན་པའི་སྣང་བ་ནང་ལ་མུན་པ་ལ་བསྡད་ནས། ད་ལྟ་སྣང་བའི་གོ་སྐབས་དེ་དཔེ་དེ་བྲལ་བྱས། སོ་སོའི་ལག་པ་ཡིན་ན་ལས་རྩ་བ་ཉིད་ནས་མ་ཐོན་པའི་སྐབས་དེ་འདྲ་ལ་ཡང་ང་སྒྲོན་མེ་ཆགས་ཤོག་མར་མེ་བདུན་ལ་མར་མེ་དང་ཟེར་གཅིག་བྱས། ཨ་ནི་ཁ་ཤས་ལ་ཡང་གནས་མལ། ད་མི་ཚེ་སྐྱེལ་བའི་ནང་ལ་ཡང་གོན་ཡག་དེ་གས་བྱས། ཉལ་ཆས་ཀྱི་རིགས་དེ་གས་བྱས། བསྡད་ཆས་དེ་གས་བྱས། ཁྱིམ་ཆས། དེ་འདྲའི་དགོས་འདོད་ཡོད་དེ་འདྲ་དེ་འདྲ་ཡིན་པ་ནི་ང་ཁོའི་ཁྱིམ་ཆས་འགྱུར་ཤོག་ཨ་ནི་སྨོན་ལམ་ཡག་པོ་ཞིག་འདུག་གནས་མལ་བདུན་ལ་གནས་མལ་དང་། བདག་ནི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར། ད་གཞན་པ་ཕར་བཞག་ནས་མི་གཅིག་གི་བྲན་གཡོག་ཁོའི་བྲན་འདོད་འདོད་པ་དེ་ནི་བྲན་ཟེར་དུས་ད་གཡོག་པོ་ཟེར་གྱི་ཡོད་ད། དེ་འདྲའི་དགོས་འདོད་པ་ཞིག་ནི་ང་ཁོའི་གཡོག་པོ་ཆགས་ཤོག་ངས་ད་གིན་ཟེར་ཟེར་ནང་བཞིན་བྱས་ནས། རྒན་གསོ་ཁང་ལ་སོགས་པ་དང་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲ་ལ་ཡང་ང་ཚོ་ཞབས་ཕྱི་རྒྱུ་ཡག་སོང་རེད། ཨ་ལས་བས་རང་མ་བྱུང་ནས་ཉི་མ་རེ་ཙེ་རེ་ཙེ་ཉིན་ཕྱེད་ཙེ་འདྲ་ཁྱུག་ཙེ་ཁྱུག་ཙེ་འདྲ་དེ་འདྲ། འོ་ད་ཡོང་བ་ཤོག་བདག་ནི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག་ཅེས། ཡིད་བཞིན་ནོར་དང་བུམ་པ་བཟང་ཞེས་རེད། ད་མདོར་བསྡུས་ནས་བཤད་སོང་ན་ང་ཚོ་ཡིད་བཞིན་གྱི་ནོར་བུ་ཟེར་ཞིག་ཡོད་རེད་པ། ནོར་བུ་དེ་དཔེ་གཙང་མ་བྱས་ནས་ཉར། ཨ་ནི་ཡི་གེ་གཅིག་བཀྲུ་ཡག་དེ་དེ་གས་གང་ཡག་པོ་ཞེ་པོ་ཅིག་བྱས། ཨ་ནི་གཅིག་སྤོས་དང་དེ་འདྲས་ཀྱི་ཕར་དྲི་མ་དེ་ཚོ་ཕར་བསངས། ཡི་གེ་མཆོད་བཤམས་ནང་དེ་བཞག་གསོལ་བ་སྨོན་ལམ་བཏབ་མཁན་ཡིན་ན། ད་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལྟོ་གོ་ས་ས་ཆ་ཚང་དེ་ལས་འདས་ཡོང་ཡ་ཡོད་རེད། ད་མ་ཤི་བ་དང་སངས་རྒྱས་གོ་འཕང་སོགས་དེ་འདྲས་དུ་བཟོ་ཡ་ཡོད་མ་རེད། ཡིད་བཞིན་ནོར་བུ་བཟོ་ཡ་ཡོད་མ་རེད། ཡིན་ནའང་འཇིག་རྟེན་བདེ་མཆོག་ད་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་གང་གི་བུ་བུ་མོ་ལ་སོགས་པ་གང་གི་ཆ་ཚང་ད་དེ་ལ་བརྟེན་ནས་ཡོང་ཡ་ཡོད་རེད། འོ་ད་ང་འདི་ནང་བཞིན་ཞིག་ཡོང་ཤོག་ཡིད་བཞིན་ནོར་དང་ཟེར་དུ་འོ་དེ་རེད་ད། ང་དེ་འདྲས་ཞིག་ཡོང་ཤོག་ཁོ་རང་ག་རེ་སྨོན་ལམ་བརྒྱབ་ནས་ལ་ཁ་ཏག་ཏག་འགྲུབ་འགྲོ་ཉིན་ང་དེ་འདྲས་ཆགས་ཤོག་འོ་དེ་ཅིག་རེད། ཡིད་བཞིན་ནོར་དང་ཞེས་དེ་ནས་བུམ་པ་བཟང་། ད་འདི་ང་ཚོ་དེ་ཉིད་མཎྜལ་ཕུལ་དུས་དུ་གཏེར་ཆེན་པོའི་བུམ་པ་ཟེར་ཤོག་འོ་དེ་རེད། ད་ཡང་བུམ་པ་ཅིག་ཡོད་ད། བུམ་པ་མ་འདྲ་བ་ཞེ་པོ་ཅིག་ཡོད་རེད། ད་དཔེ་གཙང་མ་བྱས་ཡག་པོ་ཞེ་པོ་བྱས་ཡང་ཁོ་ལ་གསོལ་བ་སྨོན་ལམ་བཏབ་བྱས་བྱས་ནས་ཡང་སོ་སོའི་དཔེ་ཟ་རྒྱུ་ལོངས་སྤྱོད་འདོད་དགུ་ཉོ་ཕུན་སུམ་ཚོགས་པ་ཀ་ཀ་དེ་ནས་ཁ་ཐུག་ཁ་ཐུག་ཐོན་ཡོང་ཡ་འདྲ། དེ་འདྲས་ཞིག་ཡོད་རེད། བུམ་པ་དེ་འདྲས་ཞིག་ང་ཚོ་བསོད་ནམས་ཀྱི་སྟོབས་ཀྱིས་ཅིག་སྒྲུབ་རྒྱུ་ཡོད་གསུངས་པ་རེད། ཁོ་རང་གཙང་མ་བྱས་ཡག་པོ་བྱས་ཡང་ཨ་ནི་མཆོད་གཤོམ་ནང་དུ་ཡང་ཅིག་ཅིག་མཆོད་པ་འདྲ་ཕུལ། ཨ་ནི་གསོལ་བ་སྨོན་ལམ་དེ་ནས་བཏབ་ཉིན་ཡིན་ན་དཔེ་ག་རེ་ཡོད་ནའི་ལས་ད་དེ་ནས་ཁ་ཐུག་ཁ་ཐུག་འགྲུབ་ཡོང་ཉིན། བུམ་པ་དེ་ནས་ཁ་ཐུག་ཁ་ཐུག་ཐོན་ཡོང་ཉིན། འོ་ད་ང་དེ་འདྲས་ཞིག་ཆགས་ཤོག་ཟེར་བས་ད་སེམས་ཅན་ཐམས་ཅད་ཀྱི་མཁོ་ཆས་ཡོད་པར་ཞིག་ག་རེ་འདུག་ནའི་ལས། ཡིད་བཞིན་ནོར་དང་བུམ་པ་བཟང་ཅིག་བྱས། ད་རིག་སྔགས་རེད། ཅི་བསམ་པ་འགྲུབ་པའི་རིག་སྔགས་བྱས་པ་ང་ཚོ་དེ་ཚེ་དཔལ་ལྡན་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་མ། ད་ན་ཚ་ཁ་ཐུག་ལ་དྲན་ནས་ལས་ཕན་ཐོགས་ཀྱི་ཡོད་རེད། དོ་དཀའ་ངལ་དེ་འདྲ་འཕྲད་བསྡད་པའི་ཁ་ཐུག་ལ་དྲན་ནས་ཕན་ཐོགས་ཀྱི་ཡོད་རེད། ང་ཚོ་དོན་དག་དེ་འདྲ་སྒྲུབ་སའི་ཁ་ཐུག་ལ་ཡང་མ་ཎི་དྲན་དྲན་ཅིག་བྱས་ནས་ཕན་ཞིག་ཐོགས་ཀྱི་འདུག་བ། ག་དུས་ཡིན་ན་ལས་ཕན་ཐོགས་ཉིད་ཀྱི་གཟུངས་སྔགས་དེ་འདྲ་ཆགས་ཤོག་རིག་སྔགས་འགྲུབ་དང་ཅིག་བྱས། དེ་ནས་སྨན་ཆེན་པོ་འདི་བཅུད་ལེན་གྱི་སྨན་ཆེན་པོ་ཟེར་དེ་རེད། ན་ཚའི་རིགས་མཐའ་དག་ལོག་ལ་ཕན་འགྲོ་ནི། གནོད་པ་ས་རྩ་བ་ཉིད་ནས་མེད་པ་དེ་འདྲས་ཀྱི་བཅུད་ལེན་གྱི་སྨན་ཆེན་པོ་ཆགས་ཤོག་རིག་སྔགས་འགྲུབ་དང་སྨན་ཆེན་དང་། དཔག་བསམ་གྱི་ཤིང་ཟེར་དེ་རེད། ད་དཔག་བསམ་གྱི་ཤིང་ཟེར་དེ་འདུག་ང་ཚོ་ཡང་ཤིང་གཅིག་ཡོད་རེད། ལྷ་ཡུལ་ལ་ཡོད་རེད་དེ། འོ་འདི་གཅིག་ལྷ་ཁོ་རང་ཚོ་བསོད་ནམས་ཀྱི་སྟོབས་ཀྱིས་སྒྲུབ་རྒྱུ་ཡིན་ཟེར་ཡོད་རེད། ད་དེ་གསོལ་བ་སྨོན་ལམ་ག་རེ་བཏབ་ནས་ལ་ཟ་རྒྱུ་གོན་རྒྱུ་གང་ག་ཆ་ཚང་འདི་ག་ནས་ཡོང་གི་ཡོད་རེད་ད། འོ་དེ་འདྲ་ཅིག་ཆགས་ཤོག་ཤིང་དག་དང་ལུས་ཅན་ཀུན་གྱི་འདོད་འཇོ་རྒྱུ་ཟེར་གྱི་འདུག་བ། ད་འདོད་པ་འཇོ་བའི་བ་ནང་བཞིན། ག་རེ་དགོས་ནས་ལས་ཁ་ཐུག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 ་ཏག་ཏག་དེ་གྲུབ་འགྲོ་ནི་ཞིག་ང་དེ་འདྲ་ཞིག་ཡོང་གི་ཤོག་ཟེར་ནས་འོ་ད་དེ་ད། ད་འདི་འཇུག་ལྡོག་གི་སོ་དེ་རེད། ཁོ་བྱང་ཆུབ་སེམས་ཀྱི་བློ་སྦྱོང་ཡག་གི་འཇུག་ལྡོག་གི་རྩིས་གཞི་དེ་རེད། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཅེས། ད་མདོར་བསྡུས་ནས་བཤད་སོང་ན་ས་བྱས་ཆུ་བྱས་མེ་བྱས་རླུང་ས་བྱས་ས་ཆུ་མེ་རླུང་འབྱུང་བ་བཞི་ཟེར། ད་དེ་ང་ཚོ་འཛམ་བུ་གླིང་གི་ས་ཆ་ག་འདྲ་ཅིག་ལ་ཆ་མཚོན་པ་ཡིན་ན་ལས། དེ་གས་ལ་མ་བརྟེན་མཁན་གཅིག་དང་དེ་གས་ལ་མ་ལྟོས་པ་དེ་གས་ཀྱི་བཀའ་དྲིན་གྱི་ཐོག་ནས་འཚོ་མ་ཐུབ་མཁན་མི་སུ་གང་མེད་པ། གང་ག་ས་ཆུ་མེ་རླུང་འབྱུང་བ་བཞི་ལ་བརྟེན་བྱས་འཚོ་བ་སྐྱེལ་ཐུབ་མཁན་ཅིག་དང་གསོན་པོ་སྡོད་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད། ད་ངས་འོ་འདི་འདྲ་ནང་བཞིན་ཞིག་ཡོང་ཤོག་འོ་ད་འདི་ཟེར་གྱི་ཡོད་རེད་ད། ནམ་མཁའ་བཞིན་དུ་རྟག་པར་ཡང་དུས་རྟག་པར་བཞིན། ཨ་ནི་སེམས་ཅན་གྱི་གྲངས་ཚད་དེ་ག་རེ་ཟེར་ན་སེམས་ཅན་གཅིག་དང་གཉིས་ཟེར་སོ་སོའི་ཕ་མ་སྤུན་ཀྱག་སོགས་དེ་འདྲའི་གཅིག་པོ་ཞིག་མ་ཡིན་པ། སེམས་ཅན་དཔག་ཏུ་མེད་པ་ལ་ཡ། རྣམ་པ་མང་པོ་གཅིག་དང་གཉིས་ཙམ་མ་ཡིན་པ། སྒོ་རྣམ་པ་མང་པོའི་སྒོ་ནས་ཁོ་རང་ཚོ་ཉེ་བར་འཚོ་བའི་རྒྱུར་གྱུར་པ་ཞིག་ཡོང་ཤོག་ཅེས་འདི་ཟེར་གྱི་ཡོད་རེད། ད་འདི་ད་ལྟ་འདི། སྤྱོད་འཇུག་ནང་ལ་ཡང་། རྒྱལ་སྲས་ཞི་བ་ལྷས་ཆེན་པོའི་སྨོན་ལམ་དེ་འདྲ་གནང་འདུག་གོ། ད་ག་ནང་བཞིན་ང་ཚོ་རིན་ཆེན་ཕྲེང་བ་ནང་ལ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་ཟེར་གྱི་ཡོད་རེད་ད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་ཅིག་ཅར་ཤོག་གསུངས་པ་རེད། ང་ཚོ་དགོན་པའི་ཤིང་ཟེར་དུས་དཔེར་ན་བདག་པོ་མེད་མཁན་གྱི་ཤིང་དེ་རེད། རིའི་སྒང་གི་ཤིང་གི་བཟོ་འདྲ། ད་དེ་སུས་བཅད་ན་ལས་ཆོག་གི་རེད་པ། སྔོན་མ་གྲོང་གསེབ་ཁག་ལ་ཡང་གླང་གོག་དེ་བྱས་ཤིང་བཀོག་ག་ཕྱིན་པ་ནི་སུས་བཅད་ན་ལས་ད་འགྲིག་བསྡད་ཡོད་རེད་པ་ད། འོ་དེ་བཟོ་བྱས་ད་ང་སེམས་ཅན་སུས་བེད་སྤྱོད་བཏང་ན་ལས་བཏང་ཡ་ཞིག་ཡོང་ཤོག་འོ་ད་དེ་ཟེར་གྱི་ཡོད་རེད་ད། འདི་ངའི་རེད་ཁྱོད་ལ་བདག་གི་མ་རེད། འདི་ཅིག་ཅིག་རེད་ཁྱོད་བདག་གི་མ་ཟེར་དེ་འདྲ་མེད་པ། ཅིག་ས་ཁོངས་རུ་ཅིག་ད་ཅིག་བདག་ཏུ་བཟུང་མ་བཟུང་གི་སྐད་ཆ་དེ་མེད་པ། སུས་བེད་སྤྱོད་བཏང་ན་ལས་དེ་ལ་བེད་སྤྱོད་བཏང་ཡོད་པ་ཅིག་ཡོང་ཤོག་ཞེས་ནས་སྨོན་ལམ་འདི་རྒྱབ་ཀྱི་ཡོད་ད། ད་འདི་ནས་མར་གྲངས་དང་འདི་རྩིས་ཤིག་དེ་རེད། ཁྱེད་རང་ལ་ད་ལྟ་སེམས་ཅན་མང་པོ་ཅིག་ལ་ཡང་ཕན་ཐོགས་པ་ཤོག་ཟེར་ནས་སྨོན་ལམ་རྒྱབ་སོང་ང་། ཨ་ནི་སེམས་ཅན་གྱི་གྲངས་ཚད་དེ་ག་འདྲ་ཡིན་པ་ཟེར་ན། དེ་བཞིན་ནམ་མཁའི་མཐས་གཏུགས་པ་བྱས། སེམས་ཅན་གྱི་གྲངས་ཚད་དེ་གཅིག་དང་གཉིས་ཙམ་མིན་པ་བྱས། ནམ་མཁས་གར་ཁྱབ་ཀྱི་ས་ལ་ཡོད་དེ་ཡོད་ཀྱི་སེམས་ཅན་ཐམས་ཅད་ལ་བྱས། ནི་སེམས་ཅན་གྱི་གྲངས་དེར་ཕན་ཐོགས་བྱ་ཡུལ་གྱི་སེམས་ཅན་གྱི་གྲངས་དེ་བྱས། དེ་འདྲ་ཅིག་ལ་ཕན་ཐོགས་པ་ཤོག་ད་རྒྱ་ཆེན་པོ་ཞེ་པོ་ཆགས་སོང་ངོ་། ཇི་ལྟར་ང་ཚོ་ནམ་རྒྱུན་རྟག་པར་བཞིན་ཁྱེད་རང་ཚོར་ཞུ་གི་ཡོད་པ། ད་གསན་གསན་བསྡད་ཡོད་རེད་པ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཕན་ཡོན་ཆེ་དང་མ་ཆེ་ཟེར་ཡ་དེ་དམིགས་ཡུལ་རྒྱ་ཆེ་ཆུང་ལ་ཐུག་བསྡད་ཡོད་རེད། མི་གཅིག་གི་དོན་དག་ལ་སྨོན་ལམ་བརྒྱབ་ན་ཕན་ཡོན་གཅིག་མ་གཏོགས་མ་བྱུང་བ་རེད། གཉིས་ཀྱི་དོན་དག་ལ་སྨོན་ལམ་བརྒྱབ་ན་གཉིས་རེད། 100 ཐམ་པའི་དོན་དག་ལ་བརྒྱབ་ན་100 ཐམ་པ་རེད། ད་ནམ་མཁས་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་བྱས་སྨོན་ལམ་བརྒྱབ་ན་ཕན་ཡོན་འོ་ད་ག་ནང་བཞིན་ཐོབ་འགྲོ་གི་ཡོད་རེད། ད་འདི་སེམས་ཅན་གྱི་གྲངས་དེར་ད་དེ་བཞིན་ནམ་མཁའི་མཐས་གཏུགས་པའི་ཕྱིར། ད་དུས་ག་འདྲས་ཕྱིན་པ་ཟེར་ན། སེམས་ཅན་ཀུན་ལ་རྣམ་ཀུན་ཏུ། ཡང་སྐབས་རེ་སྐབས་རེ་ང་ཚོ་མི་ཡིན་ན་སྐབས་རེ་སྐབས་རེ་ཕན་ཐོགས་ཀྱི་རེད་དེ་སྐབས་རེ་སྐབས་རེ་གནོད་སྐྱེལ་གྱི་རེད་པ། ཡང་ཁོའི་ཕན་ཐོགས་ལས་གང་ཚ་གང་ཚ་ནས་རྫོགས་ཡ་ཡོད་རེད་པ། སྔོན་མ་དང་ཕན་ཐོགས་བྱས་ཡག་པོ་ཞིག་ཞིག་ད་དེ་ཆ་བྱེད་ཀྱི་མི་འདུག་ཟེར་འདྲ་ཡོང་གི་རེད་པ། ང་ཚོ་སྤུན་ཀྱག་ནང་ད་བར་ལ་ལ་དེ་འདྲ་ཡོང་ཆོག་གི་རེད་པ། ད་དེ་འདྲ་མ་ཡིན་པ་དུས་དང་གནས་སྐབས་ཐམས་ཅད་དུ་ཁོ་ཕན་ཐོགས་ཤིག་དེ་འདྲ་བྱུང་ཤོག་ཕྱིན། སེམས་ཅན་ཀུན་ལ་རྣམ་ཀུན་ཏུ། འདི་དུས་ཚོད་དེ་རེད། དུས་ཚོད་ག་གི་ཚོད་བར་དུ་ཕན་ཐོགས་ཡིན་པ་ཟེར་ན། དུས་དང་གནས་སྐབས་ཐམས་ཅད་དུ། མདོར་ན་ཇི་སྲིད། ཐ་མ་མྱ་ངན་ལས་འདས་པའི་གོ་འཕང་མི་གནས་པའི་མྱང་འདས་གོ་འཕང་མ་ཐོབ་བར་དུ་དུས་དང་གནས་སྐབས་ཐམས་ཅད་དུ། ཐམས་ཅད་མྱ་ངན་འདས་བར་དུ། ད་འདི་རྡོག་རྡོག་བྱས་ནས་བཤད་འགྲོ་གི་ཡོད་རེད། མདོར་ན་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། ཐོབ་བྱ་བླ་ན་མེད་པ་སངས་རྒྱས་གོ་འཕང་རིན་པོ་ཆེ་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་མ་ཐོབ་བར་དུ། ད་ཁོང་ཚོ་ལ་ཡང་ཕན་ཐོགས་པ་ཞིག་ཡོང་ཤོག་ཟེར་ནས། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ད་ཁོང་ཚོ་ལ་ཕན་ཐོགས་མཁན་ཞིག་ཡོང་ཤོག་ཟེར་ནས། འོ་ད་འདི་བར་དུ། བློ་སྦྱངས་པ་དེ་རེད། ད་འདི་གཤམ་དུ་ནས་མར་རྗེ་བཙུན་སྔོན་གྱི་བདེ་གཤེགས་ཀྱི་སྲས་ནས་མར་བློ་སྦྱངས་ཚར་ནས་ད་བྱང་ཆུབ་ཀྱི་སེམས་དངོས་གཞི་སྐྱེས་པའི་ཁ་ཐུག་དེ་རེད་ད། ད་འདི་ད་ལྟ་སྤྱོད་འཇུག་གི་གོ་རིམ་གྱི་འགྲོ་སྟངས་སོགས་བྱས་ན། སྔོན་ལ་ཡང་བློ་སྦྱང་སྟངས་དེ་གི་བཤད། བསམ་བློ་གཏོང་སྟངས་དེ་གི་རྒྱ་ཆེན་པོ་བཟོ་སྟངས་དེ་གི་ཆ་ཚང་མར་བཤད། དེའི་གཞུག་གུ་དེ་བསམ་བློ་རིམ་པར་ཅིག་ག་ལ་གང་འཚམ་སྦྱངས་ཚར་སོང་། བྱང་ཆུབ་ཀྱི་སེམས་དངོས་གཞི་སྐྱེ་སྟངས་དེ་བཤད་དེ་གི། ད་འདི་བར་དུ། བྱང་ཆུབ་ཀྱི་སེམས་ཀྱི་ཉེར་ལེན་གྱི་རྒྱུ་བློ་སྦྱོང་བ་ཟེར་ནའི་འདྲ། ཡང་ན་ནི་བསྔོ་བ་ཟེར་ནའི་འདྲ། ཡང་ན་རང་གི་བཏང་བཟུང་དག་པའི་འོ་དེ་འདྲས་ཟེར་ནའི་འདྲ། ཡང་ན་ནི་རང་གཅེས་འཛིན་བློས་བཏང་བ་ཟེར་ནའི་འདྲ། དེ་འདྲས་ཀྱི་ཐོག་ནས་མར་འགྲེལ་བཤད་དེ་སླེབས་འདུག་ད་འདི་ནས་མར་བྱང་ཆུབ་ཀྱི་སེམས་དངོས་གཞི། ཇི་ལྟར་སྔོན་གྱི་བདེ་གཤེགས་པོ། ང་ཚོ་ནམ་རྒྱུན་སེམས་བསྐྱེད་བྱེད་པའི་ཁ་ཐུག་ལ་ཡོད་དོན་གྱི་དེ་ཡིན་པ། ང་ཚོ་ཨེ་འདྲས་གསུང་གི་ཡོད་ད། སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་གསུང་ནང་ལ་ད། འདུས་བྱས་ཐམས་ཅད་མི་རྟག་པ་ཞེས་ནས་གསུངས་པ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་པ་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་གཅིག་བཤད། དེ་ནས་མྱ་ངན་ལས་འདས་པའི་ཞི་བ་ཞེས་དེ་འདྲས་གསུངས་པ་རེད། ད་འདིའི་ཁག་བཞི་འདུག་འོ། འདུས་བྱས་ཐམས་ཅད་མི་རྟག་པ་ཞེས་ནས་གཅིག་བྱས། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཞེས་ནས་གཅིག་བྱས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་ནས་གཅིག་བྱས། དེ་ནས་ཨ་ནི་མྱ་ངན་ལས་འདས་པའི་ཞི་བ་ཞེས་ནས་བཞི་འདུག་འོ། དེ་གའི་བཞི་པོ་འདི་གས་ང་རང་ཚོ་ནང་པ་སངས་རྒྱས་པའི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་ཞིག་འོ་ད་འདི་ཆགས་བསྡད་ཀྱི་ཡོད་ད། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་ཟེར་ན་ཡོད་འདོད་དོ། བཀར་བཏགས་ཟེར་ན་དུས། ཨ་ནི་ཡིན་ནའི་མང་ཅིག་ཆེན་པོ་ཅིག་དང་ཁུངས་གཏུགས་ས་ཅིག་དང་མཐུ་བཙན་པོ་ཅིག་གིས་མང་བཀའ་བཏང་རྗེས་འདི་ཡིན་ད། ཨ་ནི་འདི་ཕན་ཆད་ལ་ཡང་རྩ་བ་ཉིད་ནས་འགྲོ་མ་ཆོག་བརྒལ་མ་ཆོག་ཟེར་ནས། འོ་འདི་འདྲས་གསུངས་ཤིང་ཡོད་སོ་ཞིག་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་ཟེར་ནས་འོ་འདི་གསུངས་པ་ཡིན་ཟེར་གྱི་ཡོད། ད་ཕྱག་རྒྱ་ཟེར་ཡག་ཞིག་རེད་བ། ཕྱག་རྒྱ་ཟེར་ཡག་དེ་ང་ཚོ་ག་རེ་ཟེར་གྱི་ཡོད་ཟེར་ན་ཡང་འདི་ལག་པ་འདུག་སེ། ང་ཚོ་སྐུ་ཞབས་ཚོ་ཞལ་འདོན་གནང་བསྡད་པའི་ཁ་ཐུག་ལ་ཡ། དྲིལ་བུ་དཀྲོལ་ཡ་ཡིན་ན་ཡང་འདྲ་འདུག་རྡོ་རིལ་དཀྲོལ་ཡ་ཡིན་ན་འདྲ་འདུག་ག་ནས་ལས་དེ་འདྲས་ཀྱི་ཕྱག་རྒྱ་ཕྱག་རྒྱ་ཟེར་ཅིག་ང་ཚོའི་བྱེད་སྟངས་ཅིག་ཡོང་གི་རེད་བ། སྤྱིར་བཏང་ནས་ཕྱག་རྒྱ་ཟེར་ཡ་དེ་ག་རེ་ཟེར་གྱི་ལབ་ཡིན་ན་ཕྱག་རྒྱ་ཟེར་ཡ་དེ་བྱེད་སྟངས་ཟེར་ནས་སོ་ཞིག་རེད། མི་དེ་ཕྱག་རྒྱ་ཁྱད་མཚར་ཞིག་འདུག་ག་ཟེར་ལབ་དུས་མི་དེ་བྱེད་སྟངས་ཁྱད་མཚར་ཞིག་འདུག་ག་ཟེར་དེ་རེད་བ། ད་ད་རེས་འདི་ཕྱག་རྒྱ་ཟེར་ཡ་འདུག་ག་ཕ་ཡ་དེ་ཕྱག་ག་ཕྱག་ར་ག་ད་ག་དེ་རྒྱ་ཟེར་ཞིག་ འདིའི་ཕྱག་བཞེས་ཟེར་ཡག་དེ་ང་ཚོ་བོད་ཡིག་གི་ཐོག་ནས་མར་ག་རེ་ཟེར་ན་ཡོད་འདུག་ད། ད་ག་རང་ཡིན། དེ་ཕན་ཆད་དུ་རྩ་བ་ཉིད་ནས་འགྲོ་མ་ཆོག་བརྒལ་མ་ཆོག་ཟེར་གི། འོ་དེ་འདྲས་ཀྱི་ཕྱག་རྒྱ། ད་ཕྱག་རྒྱ་ཟེར་དུས་ང་ཚོ་དཔེ་བཤད་བྱས་ན་དེ་རིང་ཁ་སང་ང་ཚོ་ག་རེ་ལབ་བསྡད་ཀྱི་ཟེར་དུས་ད། ཐང་ཀ་བྱས་ནས་ཐེལ་ཙེ་བྱས་ནས་ཅིག་ལབ་བསྡད་ཀྱི་རེད་པ། དེ་སོང་ཙང་ཕྱག་རྒྱ་ཕྱག་རྒྱ་བྱས་ནས་ལབ་ཡག་དེ་རྡོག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 ་དེ་གཏན་འཁེལ་བ་ཟེར་སོ་ཞིག་ད་ང་རང་ཚོ་ནང་པ་སངས་རྒྱས་པ་རེད་པ། འོ་ད་ཕྱག་རྒྱ་ཟེར་ཡག་དེ་འོ་དེ་རེད། ད་ང་ཚོ་ནང་པ་སངས་རྒྱས་ལ་ཡང་གཏན་འབེབས་བྱས་ནས་འདི་ཕན་ཆད་ལ་རྩ་བ་ཉིད་ནས་བརྒལ་མ་ཆོག་ད་ད་ག་རང་ཡིན། འདི་ནས་ཕར་བརྒལ་བ་ཡིན་ན་ཉེས་པ་ཡོད། ད་ང་ཚོ་དཔེ་ཁྲིམས་ནས་འགལ་བྱས་ཁྱེད་རང་བཙོན་ལ་བཟུང་གི་ཡིན། ཁྱེད་རང་ལོ་ཚད་བཟོ་གི་ཡིན་ཟེར་ནས་འདི་ང་ཚོ་ཆོས་ལུགས་ཀྱི་ཐོག་ནས་དེ་འདྲ་ཞུ་ཡག་ཡོད་མ་རེད་པ། རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་དེ་འདྲ་བཤད་ཡག་ཡོད་རེད་དེ། ང་ཚོ་ཆོས་ལུགས་ཀྱི་ཐོག་ནས་དེ་འདྲ་ཞུ་ཡག་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ཆོས་ལུགས་ཀྱི་བཙོན་ཁང་ཡོད་མ་རེད། ཆོས་ལུགས་ཀྱི་ཉེན་རྟོག་པ་ཡོད་མ་རེད། ཆོས་ལུགས་ཟེར་ཡག་འདི་སོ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 ས་རིག་པ་བསྒྲིམས་བྱས་སོ་སོའི་ཉེན་རྟོག་པ་སོ་སོས་མཐོང་། སོ་སོའི་དགེ་རྒན་སོ་སོས་མཐོང་། སོ་སོའི་ཁ་ཏ་བཀོད་པ་དང་སོ་སོའི་སྒྲིག་འཛུགས་སོ་སོས་འཁྱེར་རྒྱུ་དེ་རེད། ཆོས་ལུགས་ཟེར་ཡག་དེ་འོ་དེ་རེད། ད་ང་ཚོ་རྒྱལ་ཁབ་ཀྱི་ཁྲིམས་དང་ཁྲིམས་ཟེར་ཡག་དེ་མང་པོ་ཅིག་མི་གཞན་དག་ཅིག་གིས་མི་གཞན་དག་ཅིག་ལ་ཚུར་སྐུལ་མ་བཏང་ནས་ཁྲིམས་ཟེར་ཡག་ཅིག་ང་ཚོ་ཅིག་བཟོ་གི་ཡོད་རེད་པ། འདི་རྒྱལ་ནང་གང་ག་ལ་ཡང་ང་ཚོ་ད་ག་རང་རེད། དེ་བཞིན་ད་ང་ཚོ་ཕྱག་རྒྱ་ཟེར་ན་འདི་དོ། དེ་ཕན་ཆད་ལ་རྩ་བ་ཉིད་ནས་བརྒལ་མ་ཆོག་པའི་རིགས་འདི་ལ་ཡང་ཕྱག་རྒྱ་ཟེར་གྱི་རེད། ད་ང་ཚོ་ནང་པ་སངས་རྒྱས་པ་ལ་ཡང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་བྱས་ནས་བཤད་བསྡད་ཀྱི་རེད། བཞི་བྱས་ནས་བཤད་ན་ད་ནི་ང་ཚོ་གྲངས་ཀ་རྒྱག་ཅིག་བྱས། འདུས་བྱས་ཐམས་ཅད་མི་རྟག་པ་ཟེར་དུས་གཅིག་བྱས། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་གཅིག་བྱས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ནས་གཅིག་བྱས། མྱ་ངན་ལས་འདས་པའི་ཞི་བ་བྱས་ནས་འདི་གའི་བཞི་པོ་འདི་ག་ལ་ཡང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་བྱས་ནས་བཞི་གྲངས་ཀ་རྒྱབ་འདུག་ཟེར། ད་ཡང་ང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་གསུམ་གསུངས་བསྡད་ཀྱི་ཡོད་ད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་གསུམ་གསུངས་པ་ཡིན་ན་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ་གཅིག་ལ་བཏང་། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་གཅིག་ལ་བཏང་། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དང་མྱ་ངན་ལས་འདས་པའི་ཞི་བ་གཉིས་པོ་དེ་གཅིག་ལ་བཏང་བྱས་དེ་གཉིས་གཉིས་གྲངས་ཀ་གཅིག་བརྩིས་བྱས་ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་གསུམ་བྱས་ནས་ང་ཚོ་འདུག་གསུང་གི་ཡོད་རེད། བྱས་ཙང་དཔེ་ཆ་ཁ་ཤས་ནང་ལ་ཡང་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཡིན་བྱས་ནས་གསུངས་བཞག་ཡོད་རེད། གྲངས་ཀ་བཞི་བརྒྱབ་ནས། དཔེ་ཆ་ཁ་ཤས་ནང་ལ་ཡང་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་གསུམ་ཡིན་བྱས་ནས། ད་ག་ན་གཤམ་གྱི་གསུམ་པ་དང་བཞི་པ་དེ་གསུམ་པ་བཞི་པ་ལ་བརྩིས་ཏེ་མ་བརྩིས་དང་ཁོ་གཉིས་གཉིས་གཅིག་ལ་བརྩིས་ཀྱི་གྲངས་ཀ་བརྒྱབ་དང་མ་བརྒྱབ་ཀྱི་ཁྱད་པར་ཞིག་མ་གཏོགས་དོན་དངོས་རྡོག་རྡོག་ལ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་རེད། ད་འདི་ང་ཚོས་མཁྱེན་པ་གནང་སོང་ང་། ག་རེ་ཟེར་ལབ་ཡོང་འདོད་དོ། ང་ནང་པ་ཡིན། ང་ཚོས་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་པ། ཨ་ནི་ང་ནང་པ་ཡིན་ཟེར་དུས་ག་འདྲས་སེ་ནང་པ་ཡིན་པ་ཟེར་ལབ་དུས་དོ། ང་ནང་ལ་བསྡད་དུས་སྒོ་རའི་ནང་ལ་ཡང་འཛུལ་བྱས་བསྡད་ཀྱི་ཡོད། ཐེམ་པའི་ནང་ལ་ཡང་འཛུལ་བྱས་བསྡད་ཀྱི་ཡོད། ད་ག་ནང་བཞིན་གསུང་ཆོས་ཞུས་དེ་འདྲས་བྱས་དུས་འདུ་ཁང་གི་ནང་ལ་ཡང་རག་བྱུང་། ཨ་ནི་ང་ནང་པ་ཡིན་བྱས་ནས་འདུག་སེ་གོ་ལ་ཡང་ཡོད་མ་རེད། ནང་པ་ཟེར་ཡ་འདི་ཐེམ་པ་ཕྱི་ནང་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ནང་པ་ཟེར་ཡ་འདི་ང་ཚོས་ད་ལྟ་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་ཞིག་འདུག་ག་འོ་འདི་ཁས་ལེན་ནས་དེ་ནང་བཞིན་བྱས་ནས་ཕར་སྒྲུབ་སྡོད་མཁན་སྟོན་པའི་བཀའ་ལ་བརྩིས་སྡོད་མཁན། ད་དེ་ང་ཚོ་ནང་པའི་ངོས་ནས་བཤད་ན་ད་ཕལ་ཆེར་འདི་ཁྲིམས་ལུགས་ཀྱི་སོར་ཆུད་དང་ལྟ་བའི་སོར་ཆུད་དེ་ཕན་ཆད་ལ་རྩ་བ་ཉིད་ནས་འགལ་མ་ཆོག་ད་ག་རང་ཡིན་ད། འདི་ལས་འགལ་བ་ཡིན་ན་ད་ཁྱོད་ནང་པ་ཆགས་ཀྱི་མ་རེད་ད་ཟེར་གྱི་ཚབ་དེ་ལ་ཡ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཞིག་འོ་ད་དེ་ཆགས་བསྡད་ཀྱི་རེད། ད་དེ་ན་རེ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཞིག་ཡོང་གི་འདུག་གོ། འདུས་བྱས་ཟེར་ན་ཡོང་དུས། འདུས་བྱས་ཟེར་དུས་ག་ཟེར་ཟེར་ན་རྒྱུ་རྐྱེན་མང་པོ་ཚུར་འདུས་པའམ་ཚུར་ཚོགས་པ་ལ་བརྟེན་ནས་བྱས་པའམ་སྐྱེས་པ་དེ་འདྲ་ཅིག་ལ་འདུས་བྱས་ཟེར་གྱི་རེད། དཔེར་ན་ང་ཚོས་དེ་རིང་ཉིན་གུང་ཟ་སྡོད་ཡག་གི་ཁ་ལག་ད་ག་ནང་བཞིན་ད་རང་ཞོགས་པས་འཐུང་སྡོད་ཡག་གི་ཇ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་རྒྱུ་རྐྱེན་མང་པོ་རུག་གི་འདུག་དགོས་ཀྱི་འདུག་ག་ཆུ་ཁོལ་དགོས་ཀྱི་འདུག་ཇ་ཁུ་དགོས་ཀྱི་འདུག་ཚྭ་དགོས་ཀྱི་འདུག་ད་ག་ནང་བཞིན་ཇ་བསྲུབས་མ་འདྲ་བཟོས་པ་ཡིན་ན་ནི་བི་གའི་ཇ་བསྲུབ་ཡག་གི་ཇ་བསྲུབ་འཕྲུལ་འཁོར་དགོས་ཀྱི་འདུག་ག་དེ་སོང་ཙང་རྒྱུ་རྐྱེན་མང་པོ་ཅིག་ལ་ལྟོས་བྱས་ཨ་ནི་བི་གའི་ཕོར་པའི་ནང་བླུགས་ཞུ་ཡག་གི་ཇ་དེ་ཡོང་གི་མ་གཏོགས་ཅིག་གི་ཆུ་གཅིག་པོ་གིས་ཇ་ཆགས་ཡག་མི་འདུག་ག་ཚྭ་གཅིག་པོ་གིས་ཇ་ཆགས་ཡག་མི་འདུག་ག་ད་དེ་ནས་ཕར་དང་དུ་ཚྭ་རེ་བཏང་སྤུ་དར་རེ་བཏང་ཉིན་ནས་ཡང་དེའི་སྒང་ལ་རྒྱུ་རྐྱེན་མང་པོ་སྣོན་མ་མང་པོ་རྒྱག་དགོས་ཡག་དེ་འདྲ་ཆགས་བསྡད་ཀྱི་འདུག་གོ། ད་ད་ག་ནང་བཞིན་ང་ཚོ་ད་ལྟ་མི་ཚེ་སྐྱེལ་བསྡད་པའི་ཁ་ཐུག་ནང་ལས་འདུས་བྱས་ཟེར་དེ་མང་པོ་ཞེ་པོ་ཆགས་བསྡད་ཀྱི་རེད། རྒྱུ་རྐྱེན་མང་པོ་ཚུར་རུག་རུག་འདུས་པ་ལ་བརྟེན་ནས་སྐྱེ་དགོས་ཉེན་རྐྱང་རྐྱང་། ང་ཚོ་གྲོང་གསེབ་པ་ཅིག་གིས་ཞིང་པ་བཏབ་པ་ཆ་མཚོན་ནས་ལས་ཞིང་པ་དེ་ད་ག་སེ་ཕར་ཞིང་ཁ་ལ་ཕར་སོན་ཤོད་འདུག་བཞག་བཞིན་འགྲིག་ཡ་མི་འདུག་ག་ལུད་སྐྱེལ་དགོས་ཀྱི་འདུག་རྨོན་པ་རྒྱག་དགོས་ཀྱི་འདུག་ཆུ་བཏང་དགོས་ཀྱི་འདུག་སྲུང་དགོས་ཀྱི་འདུག་མང་པོ་ཞེ་དྲག་བྱེད་དགོས་ཀྱི་འདུག་ག་དེ་སོང་ཙང་རྒྱུ་རྐྱེན་མང་པོ་ཚུར་རུག་རུག་འདུས་པ་ལ་བརྟེན་བྱས་ད་ལྟའི་འབྲས་བུ་དེ་བྱས་པའམ་ད་ལྟའི་འབྲས་བུ་དེ་སྐྱེས་པ་འདུས་བྱས་ཟེར་ཞིག་འོ་དེ་ཆགས་བསྡད་ཀྱི་རེད། ད་དེ་འདྲ་ཅིག་ཡིན་ཚར་བའི་གཞུག་གུ་ག་རེ་ཆགས་འདུག་གི་ཟེར་དུས་སྐད་ཅིག་སྐད་ཅིག་གིས་མི་རྟག་པ་ཆགས་འགྲོ་གི་ཡོད་རེད་གསུངས་པ་ད། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད། མ་འཇིག་པ་བྱས་བྱས་ག་དུས་ཡིན་ནའི་ལས་སྡོད་ཡ་ཡོད་པ་དེ་འདྲ་རྩ་བ་ཉིད་ནས་མ་རེད་གསུངས། དཔེར་ན་ང་རང་ཚོ་ད་ལྟ་འདིའི་བར་ལ་ང་ཚོས་བསམ་བློ་བཏང་ནས་ལས་ཁུར་འགྲིག་ཡ་ཆགས་སོང་ཨ། ད་ལྟ་ཞོགས་པ་ང་ཚོ་ཡང་བཞེངས་ཡོང་དུས། ང་ད་དུང་ཉིན་གུང་ཙམ་དུ་ཨ་མ་འདི་ནས་མར་ཆུ་ཚོད་11་12་དེའི་གཡས་གཡོན་ལ་ཡང་མར་སྟོད་ལུང་བྲག་ལ་མར་བཅར་དགོས་ཨ་བསམ་བསམ་གི་བསམ་ཚུལ་དེ་འདྲ་ཞིག་བྱས་བྱས་བསྡད་འདུག་ད་དེ་ལས་ད་རང་ཞོགས་པ་ཡོད་དེའི་སྒང་ལ་ཆ་ཚང་ཡང་ཕྱིན་ཚར་སོང་ཨ། ད་ང་ཚོ་ཚུར་ཡང་ཡོག་ར་ཅིག་རྒྱབ་བྱས་ཨ་ལོག་ར་ཅིག་རྒྱབ་བྱས་ཅིག་རྒྱབ་ག་ཕྱིན་མེད་ན། ད་ཕྱིན་ཚར་བ་ཚར་བ་རང་རེད་མ་གཏོགས་ཅིག་རྩ་བ་ཉིད་ནས་ཨ་ཁུ་རྒྱབ་ཡ་ཡོད་མ་རེད། ངས་སྔོན་མ་ཞེ་དྲག་ཞུས་ཚར་ཡིན་པ། དཔེར་ན་ང་ཚོ་གཞས་ཀྱི་སུ་འདྲ་ཡིན་ན་ཁོ་ཅིག་ཕ་གི་ཐེབས་རྒྱག་གནས་སྟངས་བྱས་རྗེས་ཁོ་ཅིག་གནས་འགྱོ་གནས་འགྱོ་རྒྱག་ཡག་འདུག་ག་ཁོ་བཏང་འགྱོ་བཏང་འགྱོ་རྒྱབ་བྱས་ཡང་ཅིག་ཡང་ནེམ་ཡང་ནེམ་བྱས། ད་ང་ཚོའི་མི་ཚེ་རེད། ད་ག་ནང་བཞིན་གྱི་འདས་ཟིན་པའི་དུས་ཚོད་རེད། དུས་ཚོད་བྲལ་གི་འདི་ཚུར་བསྐྱར་དུ་ཡོང་འགྱོ་རྒྱག་ཡག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡོད་པ་ཡིན་ན་དཔེར་ན་ང་ཚོ་ད་ལྟ་ཅིག་རྒན་གོག་ཁག་ཅིག་གིས་ བསམ་བློའི་ཆུ་ཚད་དང་སེམས་ཤུགས་དང་ཨ་ནི་ལུས་པོའི་སྦྱོང་དང་མ་སྦྱོང་གི་དེ་འདྲ་གི་གནས་ཚུལ་ངོ་ལ་ལྟ་དུས་དུ། གལ་སྲིད་ང་ལོ་ཆུང་ཆུང་རེ་ཞིག་ཡིན་པ་ཡིན་ན། ངས་རྒན་སྐུ་མདུན་ལ་བཅར་བྱས་དཔེ་ཆ་ཡག་པོ་ཞིག་བལྟས་ཆོས་ཤར་མར་ཤེས་སོང་བསམ་བསམ་ཚུལ་ང་ཚོའི་སེམས་ནང་ལ་ཡོད་རེད་པ། ད་ཡིན་ནའི་མར་ཆུང་ཆུང་ལ་མར་ཅིག་ལོ་རྒྱབ་བྱས་མར་འགྲོ་སྐྱོད་རྒྱག་ཡ་དེ་འདྲ་ནི་ང་ཚོ་རྩ་བ་ཉིད་ནས་མི་འདུག་གོ། ང་ཚོའི་མི་ཚེ་ནང་ལ་ཆ་མཚོན་པ་ཡིན་ན་ཁོ་ཕྱིན་ཚར་བ་ཕྱིན་ཚར་བ་རང་རེད་ཤག་མ་གཏོགས་ཅིག་ད་ང་བསྐྱར་དུ་མི་ནས་ཡང་འགྲོ་སྐྱོད་ཅིག་རྒྱབ་ཀྱི་ཡིན་བྱས་ནས་མི་ནས་ཡང་ཡོང་སྐྱོད་རྒྱག་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་དེ་འདྲས་ཀྱི་འགྲོ་སྐྱོད་རྒྱག་ཡག་དང་ཡོང་སྐྱོད་རྒྱག་ཡག་རྩིས་བརྒྱབ་པ་ཡིན་ན་ནི། དཔེ་དེ་ཚེ་འདི་དཔེ་བློས་བཏང་བྱས་དཔེ་དགོངས་པ་རྫོགས་བྱས་གྲོངས་ནས་སྐྱེ་བ་གསར་པ་གསར་རྐྱང་ཅིག་ལེན་བྱས་འགྲོ་ཡག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ད་ལྟའི་འདི་འདུག་བསྡད་བཞིན་པའི་ངང་ནས་ང་མི་ནས་ཡང་སྤུ་གུ་ནས་ཡར་ཆས་བྱས་འགྲོ་སྐྱོད་རྒྱག་གི་ཟེར་ཡག་དེ་འདི་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་འདུས་བྱས་ཐམས་ཅད་མི་རྟག་པ་རེད་གསུངས་པ་ལྟར། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི། ད་ང་ཚོའི་མི་ཚེ་ལ་སོགས་པ་དེ་ནི་མང་པོ་ཅིག་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་རེད་གསུངས་པ་རེད། ད་ང་ཚོའི་མི་ཚེ་ཡིན་ནའི་འདྲ་འདུག་ང་ཚོའི་ལུས་པོ་དེ་ཡིན་ནའི་འདྲ་འདུག་ང་ཚོའི་འཚོ་བ་ཡིན་ནའི་འདྲ་འདུག་ཐ་ན་གཞན་པ་ཕར་བཞག་ན་ང་རང་ཚོའི་ཁྱིམ་ཚང་ནང་ལ་ཡོད་དུས་འདུག་གི་བཟའ་མི་བུ་ཕྲུག་དང་རྒན་གཞོན་དེ་ག་ཡིན་ནའི་ལས་གང་ཚ་གང་ཚ་ནས་ཅིག་གྲོངས་གཉིས་གྲོངས་གསུམ་གྲོངས་འདུག་བྱས་བྱས་ཨ་ནི་གཞུག་གུ་གཞུག་གུ་དེ་སོ་སོ་གཅིག་པོ་ལས་བསྡད་པའི་སྣང་བ་དེ་འདྲ་ཡོང་བསྡད་ཀྱི་འདུག་གོ། དེ་སོང་དེའི་མིང་ལ་ཡང་འདུས་བྱས་མི་རྟག་པ་ཟེར་དེ་ཆགས་བསྡད་ཀྱི་ཡོད་ད། དེ་ང་ཚོས་མཁྱེན་པ་གནང་དགོས་ད། དེ་ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ནང་པ་མ་ཡིན་པའི་ང་ཚོ་ད་ལྟ་ཕྱི་རོལ་པ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་ག་རེ་བཤད་བསྡད་ཡོད་ཟེར་དུས་ད། འདུས་བྱས་པ་དེ་རྩ་བ་ཉིད་ནས་མ་རེད། རྒྱུ་རྐྱེན་མང་པོ་རུ་གུ་འདུས་པ་ལ་བརྟེན་ནས་སྐྱེས་བསྡད་ཀྱང་བྱས་བསྡད་ཀྱང་རྩ་བ་ཉིད་ནས་མ་རེད། ཆོས་ཐམས་ཅད་ལོག་ཕུ་ནས་ཚུར་ཡོང་སྡོད་སའི་རྒྱུ་རྐྱེན་གཅིག་རང་ཡོད་རེད། གཅིག་པོ་དེ་སུ་རེད་ཟེར་ན་དཀོན་མཆོག་རེད་ཤག་དཀོན་མཆོག་རྟག་པ་དབང་ཕྱུག་ཆེན་པོ་ཁྱབ་འཇུག་དེ་ཚོ་རེད། ད་ང་རང་ཚོ་སྐྱིད་པོ་བྱུང་ནའི་ལས་དཀོན་མཆོག་ཁོ་རང་རྣམ་པས་བཟོས་འཇོག་རེད། སྡུག་པོ་བྱུང་ནའི་ལས་དཀོན་མཆོག་ཁོ་རང་རྣམ་པས་བཟོས་འཇོག་རེད། ཡག་སྡུག་ག་རེ་བྱུང་ནའི་ལས་དཀོན་མཆོག་གིས་བཟོས་འཇོག་རེད་ཟེར་ནས། དེ་འདྲའི་གི་སོ་སོའི་རྒྱུ་རྐྱེན་མང་པོ་དང་ལས་འབྲས་དང་དེ་འདྲའི་གི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། དཀོན་མཆོག་ཐུགས་མཉེས་པོ་ཞེ་པོ་ཅིག་བྱུང་པ་ཡིན་ན་ང་རང་ཚོ་ལ་ཡང་ཡག་པོ་ཡོང་གི་རེད། དཀོན་མཆོག་ཐུགས་མ་མཉེས་པ་ཡིན་ན་ཨ་ནི་ང་རང་ཚོ་ཡག་པོ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ནས། དེ་ཆོས་ལུགས་གཞན་དག་གིས་བཤད་བྱ་དང་ད། ད་དེ་ང་ཚོས་མཁྱེན་པ་གནང་དགོས་རེད། ད་ང་ཚོས་དེའི་གནས་ཚུལ་གྱི་ཐོག་ནས་དགོངས་པ་ཞིག་བཞེས་དང་། ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་སོ་སོའི་ཅིག་མི་ཚེ་རེད། ད་ག་ནང་བཞིན་གྱི་སོ་སོའི་ཐོག་ཅིག་ལས་དོན་དེ་འདྲ་རེད། ད་ག་ནང་བཞིན་གྱི་སོ་སོའི་འཚོ་བ། འོ་ད་སོ་སོའི་ཁྱིམ་ཚང་། དེ་འདྲ་ནང་ལ་འཕྲད་བསྡད་པའི་གནས་ཚུལ་ཅིག་དཀའ་ངལ་རེད། རྙོག་དྲ་རེད། ཅིག་སེལ་མ་ཐུབ་པའི་དོན་དག་བཅོས་ཁག་པོ་མང་པོ་ཅིག་འཕྲད་བསྡད་པའི་ཁ་ཐུག་ལ་ཡང་ང་ཚོས་སུས་བཟོས་ཤོག་པའི་བསམ་བློ་བཏང་གི་ཡོད་རེད། དཀོན་མཆོག་བཟོས་སོང་བསམ་བསམ་བློ་བཏང་གི་ཡོད་རེད། ང་རས་ལས་འདྲ་མ་འདྲ་མང་པོ་ཞིག་བསགས་བྱས་དེ་འདྲ་གི་གནས་ཚུལ་གྱི་སྟེང་ནས་བྱུང་ཤག་བསམ་བསམ་བློ་བཏང་གི་ཡོད་རེད། ག་སང་ད་ང་ཚོས་བསམ་བློ་ཡག་པོ་གཏོང་ཞིག་ད། ང་ཚོ་དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་ནས་ང་ཚོའི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་དང་པོའི་ནང་ནས་འདུས་བྱས་ཟེར་ཡག་ཚིག་དེ་དོན་དག་དེ་ང་ཚོ་རྩ་བ་ཉིད་ནས་ཚང་གི་ཡོད་མ་རེད་ད། ང་ཚོ་ནམ་རྒྱུན་ཅིག་ན་ཚ་སོགས་དང་ཁ་ཆག་སྣ་རལ་སོགས་དང་ཡང་ལམ་འགྲོ་རྒྱུག་པོ་རུ་ཞིག་དང་དེ་འདྲ་ག་རེ་བྱུང་པ་ཡིན་ནའི་ལས་ང་ཚོས་ཅིག་སྐྱེས་ལྷ་ཡུལ་ལྷ། ཨ་ནི་སྲུང་མ་འདྲ་མ་འདྲ་དེ་ཚོ་བཟོས་པ་རེད་བྱས་ནས། ད་དེ་སྲུང་མ་ཡིད་བཞིན་ནོར་བུ་དེའི་བཀའ་དྲིན་གྱིས་བསགས་ཞིག་རེད་བ། ཚེ་ན་ཡག་པོ་བྱས་བལྟས་སྡོད་ད། ང་ཚོ་ཁ་ནས་ནང་པ་ཡིན་ཟེར་གྱི་ཡོད་རེད། ད་ག་ནང་བཞིན་གྱི་ནང་པའི་ལུང་པ་སྐྱེས་བསྡད་ཡོད་རེད། ནང་པའི་ཆོས་བྱེད་བསྡད་ཀྱི་ཡོད་རེད། བསམ་བློ་གཏོང་སྟངས་དང་བསམ་བློའི་འཁྱེར་སྟངས་དང་ཅིག་ལས་ཀ་བྱེད་སྟངས་ལ་བལྟས་སྡོད་ད། ཕལ་ཆེར་ཕྱི་རོལ་གྱི་འདྲ་པར་ཆགས་ཡོང་གི་འདུག་སོ་སོས་ཅིག་སྐྱེ་བ་སྔ་མ་ལ་རྒྱུ་རྐྱེན་མང་པོ་རུ་གུ་འདུས་པ་ལ་བརྟེན་ནས་ཚུལ་བྱས་ཤིག་ཡོད་རེད་བསམ་བསམ། སྐྱེས་བསྡད་ཡོད་རེད་བསམ་བསམ་མེད་པ་བྱས། ཨ་ནི་དཀོན་མཆོག་གིས་བཟོས་པའི་བཟོ་བྱས། ལྷག་པར་དུ་ཅིག་ང་རང་ཚོ་ཆོས་སྣང་ཕྲན་བུ་ཅིག་དཀར་པོ་ཡོད་དེ་འཇོག་ཡང་ཆོས་ཀྱི་ཆུ་ཚད་དེ་ཙམ་དང་མེད་དེ་འཇོག་ཅིག་དང་། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་ཐོག་ནས་བརྟན་པོ་ཞེ་པོ་མེད་དེ་འཇོག་གི། ཨ་ནི་ཅིག་ང་ཚོ་པཱ་ལགས་འདྲ་དང་ཨ་མ་ལགས་འདྲ་ཁ་ཅིག་ཨ་ནི་ཡང་ཁྱིམ་ཚང་ནང་དུའང་ཅིག་ཆག་སྒོ་དེ་འདྲ་མྱ་ངན་དེ་འདྲ་ཕོག་ཡིན་པའི་ཁ་ཐུག་ལ་ཡང་སྡུག་གི་རྒྱག་ཞིག་ཡོད་རེད་པ་ད། ག་རེ་ཟེར་ན་ད་ངས་ད་ལྟ་བར་དུ་དཔེ་གྲོང་པ་ཡས་མས་ཡིན་ནའི་འདྲ། ལུང་པའི་ནང་ལ་ཡིན་ནའི་འདྲ། གང་ག་ལ་དཔེ་དེ་དངོས་གནས་དཔེ་དཀར་པོའི་སོ་དེ་དམར་པོའི་ལྕེ་དེ་ནི་དཔེ་ཡག་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད། རེད་དེ་ད་དཀོན་མཆོག་གིས་དྲང་པོ་ཁྱོན་ནས་གནང་གི་མི་འདུག་ག་རེ་ཟེར་ན་ད་ངའི་ཁྱིམ་ཚང་ནང་ལ་ཆག་སྒོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་གཅིག་ཞུ་བ་གཅིག་གཅིག་ཞུ་བ་གཅིག་མཐུད་བྱས་གང་ལྟར་ལུང་པ་འདིའི་སྒང་ལ་ཆག་སྒོ་གང་ག་ཉེས་མེད་འགན་གཙང་ཅིག་ལེན་བསྡད་པའི་བཟོ་བྱས། ད་དངོས་གནས་དཀོན་མཆོག་གིས་དྲང་པོ་ཁྱོན་ནས་གནང་གི་མི་འདུག་ཟེར་ནས། ད་ང་ཚོ་ཡག་པོ་ཅིག་བསམ་བཏང་སྡོད་ད། ཁྱེད་རང་གི་ཁྱིམ་ཚང་ནང་གི་ཆག་སྒོ་དང་སྡུག་རིགས་ངན་ཚད་གང་དཀོན་མཆོག་གིས་བཟོས་འཇོག་རྩ་བ་ཉིད་ནས་མ་རེད་ད། ད་ཡིན་ནའི་ང་ཚོས་བྱེད་སྟངས་ཡག་པོ་ཅིག་བལྟས་སྡོད་ད། ང་ཚོ་ནང་པའི་ཡིག་ཚད་དང་ཅིག་རྒྱ་མར་ཅིག་བཀྱག་ཅིག་ལུང་གི་ཐོག་ལུང་གི་མི་འདུག་ཅིག་ལྟ་མཁན་ཡིན་ན། ཕལ་ཆེར་ང་ཚོ་ནང་པའི་ཆུ་ཚད་རྩ་བ་ཉིད་ནས་ལོང་གི་ཡོད་མ་རེད། ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཕར་བཞག་བྱས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་དང་པོ་དེ་འདུས་བྱས་ཟེར་དེ། འོ་དེ་དེ་ང་ཚོ་ཁྱོན་ནས་ཚང་གི་ཡོད་མ་རེད། ད་ང་ཚོ་ནང་པས་ག་འདྲས་གོ་བ་ལེན་དགོས་རེད་ཟེར་ལབ་ཡོང་དུས། དཀོན་མཆོག་འདི་འཇིག་རྟེན་གྱི་བྱེད་པ་པོ་རེད། འཇིག་རྟེན་གྱི་བཀོད་པ་པོ་རེད། གནས་ལུགས་ལོངས་སྤྱོད་གང་དཀོན་མཆོག་གིས་བཀོད་པ་རེད། བྱེད་པ་པོའི་བདག་དེ་དཀོན་མཆོག་རེད་ཟེར། འདི་ང་ཚོ་ནང་པས་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ད། ང་ཚོ་ནང་པས་ག་འདྲས་བྱེད་ཀྱི་ཡོད་ཟེར་ལབ་དུས་ད། སོ་སོའི་སྐྱིད་སྡུག་ལེགས་ཉེས་དང་སོ་སོའི་ཅིག་ཡག་སྡུག་གི་གནས་ཚུལ་ཐམས་ཅད་ལ་གང་གའི་འགག་རྩ་འདི་ད་ཐག་གཅོད་ག་འདྲས་གཏོང་དང་མ་གཏོང་གི་ཆ་ཚང་ལོ་སོ་སོའི་ལག་པར་ཡོད་རེད་ཟེར། འོ་ད་དེ་གསུང་གི་ཡོད་རེད། སོ་སོའི་སྐྱིད་སྡུག་གདམ་ག་སོ་སོས་བྱེད་དགོས་རེད། ད་ནི་འདི་དཀོན་མཆོག་དེ་རྩ་ཆེན་པོ་ཟེར་གི་བརྩི་དགོས་ཟེར་མཁན་མི་འདུག་ག་དེ་འདྲ་ཡིན་ན་དཀོན་མཆོག་ཟེར་དུས་ཤིན་ཏུ་རྩ་ཆེན་པོ་བརྩི་དགོས་ཆགས་བསྡད་ཀྱི་འདུག་ག་དེ་འདྲ་བརྩི་དགོས་མི་འདུག་ག་ཟེར་དུས། དཀོན་མཆོག་དེ་ག་རེ་རེད་ཟེར་ལབ་དུས་ད་དཀོན་མཆོག་དེ་ང་རང་ཚོ་ཁ་ཏ་བཀོད་པ་གཏོང་མཁན་གྱི་སློབ་སྟོན་གནང་མཁན་དེ་རེད། ཁྱེད་རང་ཨ་འདྲས་གནང་རྒྱུ་ཡོད་མ་རེད། ཨ་འདྲས་གནང་ན་ཁྱེད་རང་ཨ་འདྲས་ཡོང་གི་རེད། ཨ་འདྲས་བྱས་ན་ཨ་འདྲས་ཡོང་གི་རེད་ཟེར་ནས། ད་ང་ཚོ་དཔེ་ཆ་བཞག་ན། གསལ་བཤད་རྒྱག་མཁན་གྱི་རྩིས་གཞི་དེ་ནས་མ་གཏོགས་ཅིག་ང་རང་ཚོ་ཡག་པོ་ཞུ་ནའི་དཀོན་མཆོག་གིས་བཟོས། སྡུག་ཅག་ཞུ་ནའི་དཀོན་མཆོག་གིས་བཟོས། དེ་འདྲའི་རྩ་བ་ཉིད་ནས་མ་རེད་ད། དུས་ཙང་ད་ང་ཚོས་ནམ་རྒྱུན་དུས་རྒྱུན་དུ་བསམ་བློ་ནང་ལ་ཡང་བསམ་བློ་དེ་འདྲ་བཏང་དུས་ཉིད་ཕྱིན་ན་དེ་ཚོ་ང་ཚོ་100%ཅིག་ནོར་འགྲོ་གི་ཡོད་རེད། དེ་ང་ཚོ་ནང་པའི་ཆོས་ཀྱི་འགྲོ་སྟངས་ཀྱི་སྟེང་ནས་རྩ་བ་ཉིད་ནས་མི་འདུག་འདུ་ཤེས་ཟེར་ཡ་དེ་ང་ཚོས་བསམ་བློ་ཡག་པོ་ཞིག་གཏོང་ཤེས་དང་ཡོང་གི་འདུག་བ། དཔེར་ན་ང་ཚོས་བསམ་བློ་ཞིག་གཏོང་ཨ། ཆམ་པ་ཅིག་བརྒྱབ་པ་ཆ་བཞག་པ་ཡིན་ན་ཆམ་པ་རྒྱག་ཡ་དེ་ལ་ཡང་རྒྱུ་རྐྱེན་མང་པོ་ཞེ་པོ་ཞིག་འདུག་བ། ད་ཁ་སང་ཁ་ཉིན་དུ་ལྟོ་ཆས་གྲང་མོ་ཞིག་ཟས་པ་རེད་པས། ཡང་ན་གོས་ལོག་ཏོག་ཙམ་བརྒྱབ་དྲགས་པ་རེད་པས། ཡང་ན་གནམ་གཤིས་དེ་ཚ་གྲང་ཐེབས་པའི་བཟོ་འདྲ་རེད་པས། ད་དེ་འདྲ་ཡི་རྒྱུ་རྐྱེན་གྱིས་བལྟས་རྗེས་ཆམ་པ་རྒྱབ་ཡ་གཅིག་འདུག་བ། ད་དེ་ཆམ་པ་དེ་རྒྱབ་ཡོང་དུས་དུ་ཕ་གིའི་སྨན་ཁང་ལ་ཕྱིན་རྗེས་ཅིག་སྨན་ཆུ་ལ་བསྐུར་ནའི་འདྲ། སྨན་ཟ་གི་ནའི་འདྲ། ག་རེ་བྱས་ནའི་ལས་དེ་འདྲས་ཅིག་བྱས་རྗེས་ང་ཚོ་སྐབས་འཕྲལ་ཆམ་པ་དེ་མར་བཅག་ཐུབ་སོང་ང་། ཡིན་ན་ཡང་རྦད་དེ་སངས་དྲག་འགྲོ་ཡ་མི་འདུག་གོ། ཡང་སང་གནངས་ཆམ་པ་རང་འཇགས་རྒྱབ་ཡོང་གི་འདུག་བ། དེ་སང་གནངས་ཆམ་པ་རང་འཇགས་རྒྱབ་སྟངས་དེ་བལྟས་ཡོང་དུས་དུ་ཁ་སང་གི་གཅིག་གནམ་གཤིས་དང་ཚ་གྲང་དང་གོས་ལོག་བརྒྱབ་དྲགས་པ་དེ་གཅིག་པོ་མ་ཡིན་པའི་ཆམ་པ་རྒྱག་ཡག་གི་རྒྱུ་རྐྱེན་གཞན་དག་ཅིག་ཡོད་ས་རེད་འདུག་རྒྱུ་རྐྱེན་ག་འདྲ་ཞིག་ཡོད་རེད་ཟེར་ན་ལས་ཟེར་མཁན་ཅིག་ང་ཚོ་100%འདུག་ག་ད་དེ་ཆམ་པ་དེ་དཀོན་མཆོག་གིས་བཟོས་རེད་ཟེར་ན་ཡག་པོ་རང་མི་འདུག་གོ། དངོས་གནས་ཡག་པོ་མི་འདུག་ག་ཨ་ནི་ང་ཚོ་དགོངས་པ་ཡག་པོ་བཞེས་དང་། ད་ཁྱེད་རང་འདི་འདྲས་ཅིག་སྨོན་ལམ་འདི་འདྲས་རྒྱབ། ཕ་གིའི་མཆོད་བཤམས་སྐུ་མདུན་ལ་ཕྱིན། འདི་འདྲས་དཀོན་མཆོག་ལ་ཡ་ཅིག་བདེན་པ་དང་མ་སོང་ནས་དཔེ་དར་བཅས་འུ་ཐུག་སྡོད་མཁན་དེ་ཡག་པོ་བྱས་ང་ཚོས་ཅིག་ར་སྤྲོད་ཅིག་བཏང་མིན་འདི་ཁྱད་མཚར་ཞེ་པོ་འདུག་ག་ཁྱེད་རང་གི་ཡི་གེ་འབྲི་ག་དུས་ཡིན་ནའི་ལས་དཔེ་ཅིག་མཆོད་པ་ཅིག་ཕུལ། ཕྱག་འཚལ་རྩ་ཆེན་པོ་བརྩི་དགོས་ཡ་ཟེར་མཁན་མི་འདུག་ག་ག་རེ་ཟེར་ན་ཁྱེད་རང་གི་རྩ་བརྩི་སྲིད་དེ་ཁྱེད་རང་ལ་དྲང་པོ་གནང་གི་མི་འདུག་ག་ང་ཚོ་བསམ་བློ་ཡག་པོ་གཏོང་དང་། ཁྱེད་རང་གི་དྲང་པོ་གནང་མ་བྱུང་ཟེར་གྱི་འདུག་ག་ད། དེ་དངོས་གནས་མ་རེད། ང་ཚོ་འདི་འདྲ་རྒྱུན་ལ་ཟེར་གྱི་ད་འདི་འདྲ་ང་ཚོ་འདི་འདྲ་ཟེར་གྱི་བསྡད་ན་ང་ཚོ་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ནས་མི་དགེ་བཅུའི་ནང་གི་ལོག་ལྟ་ཟེར་ཡ་ཞིག་རེད་པ། འོ་དེ་སྐྱེས་འགྲོ་གི་ཡོད་རེད་ད། དེ་སྐྱེས་རྗེས་སོ་སོས་ད་ལྟ་ཕན་ཆད་ལ་བསགས་ཤོག་གི་དགེ་རྩ་དེ་གའི་སྐབས་ན་ཆ་ཚང་དཔེ་དེ་ད་ལྟ་བཏང་གི་ཡོད་རེད། ཆ་ཚང་འཕྲོ་བརླག་བཏང་གི་ཡོད་རེད་ད། ང་དགེ་རྩ་ཅི་ཡང་མི་དགོས་ཟེར། འོ་ད་དེ་འདྲ་ལབ་ཀྱི་ཡོད་རེད། དེ་དཀོན་མཆོག་གིས་བཟོས་ཤོག་རྩ་བ་ཉིད་ནས་མ་རེད། ད་སོ་སོའི་ལས་ལ་བཟོས་ཤོག་སོ་སོས་བཟོས་ཤོག་རེད། འོ་འདུག་སེ་ད། དེ་ང་ཚོ་གཅིག་དགོངས་པ་ཅིག་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་བྱས་ཙང་ང་ཚོ་དགོངས་པ་བཞེས་ཤོག་ཨ། ད་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་གཅིག་དང་འཇིག་རྟེན་བཀོད་པ་པོ་ཁས་མ་ལེན་མཁན་བྱས་ནས་རིགས་གཉིས་ཡོང་བསྡད་ཀྱི་འདུག་གོ། འཇིག་རྟེན་བཀོད་པ་པོ་ཟེར་དུས་དུ་དཔེར་ན་ལུང་པ་འདི་དཀོན་མཆོག་གིས་བཟོས་པ་རེད། ལུང་པ་འདི་ནང་ན་མི་འདི་གས་དཀོན་མཆོག་གིས་བཟོས་པ་རེད། འདི་ནང་ལ་ཅིག་གནས་ཚུལ་འདྲ་མི་འདྲ་འདི་གས་གང་ག་དཀོན་མཆོག་གིས་བཟོས་པ་རེད་ཟེར་འདུག་སེ་ལབ་མཁན་རིགས་གཅིག་བྱས། ད་ང་ཚོ་ནང་པའི་ཆོས་ལུགས་དེ་དེ་ནང་ལ་ཡོད་མ་རེད། ད་ནང་པའི་ཆོས་ལུགས་དེ་མ་རེད། ད་དེ་མ་གཏོགས་པའི་ད་ལྟ་ང་ཚོས་ཅིག་ཡེ་ཤུ་དང་ཁ་ཆེ་དང་ཅིག་ཧིན་དི་ཟེར་དེ་ཚོ་གང་ག་ད་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁས་ལེན་མཁན་བདག་ཁས་ལེན་མཁན་དེའི་གྲས་རེད། ང་ཚོས་སྡུག་ཅག་རེད་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ད་གནས་ཚུལ་མར་འགྲེལ་བཤད་བརྒྱབ་པ་ཡིན་ན་དེ་འདྲ་རེད། ང་ཚོ་ནང་པ་དེ་ག་རེ་ཟེར་ལབ་དུས་དུ་ཁྱེད་རང་གི་སྐྱིད་སྡུག་ལེགས་ཉེས་ཐམས་ཅད་ལ་གང་ག་ཁྱེད་རང་གིས་བཟོས་ཀྱི་རེད་ཟེར། ཁྱེད་རང་གིས་བཟོས་ཀྱི་རེད་ཟེར་འོ་དེ་འགྲེལ་བཤད་རྒྱག་གི་རེད། ད་ཨ་ནི་སེལ་ཡག་གི་ཐབས་ཤེས་དེ་ག་འདྲ་རེད། སེལ་ཡག་གི་ཐབས་ཤེས་དེ་དཀོན་མཆོག་གིས་ཡིན་ནའི་མར་སློབ་སྟོན་གནང་གི་རེད་ཟེར། དཀོན་མཆོག་དེ་ང་ཚོའི་དགེ་རྒན་བཟོ་དེ་རེད། ཨ་འདྲས་རེད་ད། ཨ་འདྲས་རེད་ད། ཨ་འདྲས་རེད་ད་ཟེར་ནས་ཕར་གསལ་བཤད་རྒྱག་མཁན་གྱི་རྩིས་གཞི་དེ་རེད་མ་གཏོགས་གཅིག་གིས་བདེ་སྡུག་གང་ག་དཀོན་མཆོག་གིས་བཟོས་ཡོང་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། དེ་འདྲ་ཡིན་ན་ཨ་ནི་འཛམ་བུ་གླིང་གི་དམག་འཁྲུག་མུ་གེ་ལ་སོགས་པ་དེ་ཚོ་གང་དཀོན་མཆོག་གིས་བཟོས་ཟེར་གྱི་རེད་པ། དེ་ཡིན་ན་དཀོན་མཆོག་དེ་ང་ཚོས་རྩ་ཆེན་པོ་ཞིག་རང་བརྩི་དགོས་ཡ་ཟེར་མེད་པའི་བཟོ་ཅིག་ཆགས་ཀྱི་འདུག་གོ། བྱས་ཙང་ང་ཚོ་འདི་ཚིག་དང་པོ་དེ་འདུས་བྱས་ཟེར་དེ་ད་དེ་ང་ཚོ་གོ་བ་ཡག་པོ་ཞིག་ལེན་གནང་ཤོག་ཨ། དེ་ངེས་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་འདུག་སྤྱིར་བཏང་ང་རང་ཚོ་ག་རེ་ཆགས་བསྡད་ཀྱི་ཟེར་ལབ་དུས། དད་པ་བྱས་ནས་དད་པ་ཟེར་ཅིག་སེམས་ཀྱི་ཡོན་ཏན་ཅིག་ཡོད་རེད་པ། དེ་ཁས་བླངས་མཁན་གྱི་མི་ཆགས་བསྡད་ཀྱི་ཡོད། དད་པ་ཟེར་མཁན་ཅིག་ཁས་བླངས་མཁན་གྱི་མི། ད་དེ་ཡག་པོ་ཞེ་པོ་ཅིག་རེད། དངོས་གནས་རེད། དད་པ་ཟེར་ཡ་དེ་ང་ཚོ་ཆོས་ལུགས་ཀྱི་ཐོག་ནས་མི་རེ་ངོ་རེ་ཐམས་ཅད་བློ་ལ་གང་གའི་སྟེང་དུ་མར་དད་པ་དགོས་རེད། ཆོས་དད་དགོས་རེད། ཆོས་ལ་དད་པ་བྱེད་དགོས་རེད་ཟེར་ནས་མི་ཞྭ་ཕང་གི་སོ་ཅིག་གང་ག་ལ་ཕར་གཡོག་ཐུབ་ཡ་དེ་ཅང་ཡོད་མ་རེད་དེ། སྤྱིར་བཏང་འགྲོ་བ་མི་ཟེར་ཡ་དེ་ཡིན་ཚར་བའི་གཞུག་གུ་དེ་ལ་དད་པ་ཟེར་ཡ་དེ་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་བདེ་སྐྱིད་སྒྲུབ་ཡག་གི་ཆ་རྐྱེན་ཆགས་བསྡད་ཡོད་རེད། ཁོ་གཞན་པ་ཅིག་བཟོ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་དེ་གང་ཅི་ཙམ་པའི་ཕུན་སུམ་ཚོགས་པ་ཞིག་ཡོད་པ་ནས་ལས་སེམས་ནང་ལ་དད་པ་དང་སེམས་ནང་ལ་དཀོན་མཆོག་དང་ལས་འབྲས་དང་སྐྱབས་གསུམ་ཟེར་ཡ་དེ་བརྩི་ཡ་མེད་པ་ཆགས་སོང་ན་སྤྱིར་བཏང་མི་དེ་ལ་ཆོ་ཞེ་པོ་ཡོད་མ་རེད། སྤྱིར་བཏང་ང་ཚོ་འདུག་སེ་ཕར་བལྟས་དུས་ད་དད་པ་ཡོད་མཁན་གྱི་མི་གཅིག་དང་དད་པ་མེད་མཁན་གྱི་མི་གཅིག་གི་བར་མཚམས་ལ་ཡང་ང་ཚོས་བརྟག་དཔྱད་བྱས་པ་ཡིན་ན། དད་པ་ཡོད་པའི་མི་དེའི་བསམ་བློ་ནང་ལ་ཡང་བརྩི་ས་འདུག་ག་འོ་ངས་ཨ་འདྲས་བྱས་པ་ཡིན་ན་དཀོན་མཆོག་ཐུགས་ཁྲོས་ཀྱི་རེད། ངས་ཨ་འདྲས་བྱས་པ་ཡིན་ན་ལས་འབྲས་རྙོག་གི་རེད། ངས་ཨ་འདྲས་བྱས་པ་ཡིན་ན་སྡིག་པ་བསགས་ཀྱི་རེད་བསམ་བསམ་ཞིག་དེ་བྱས་དུས་གནས་ཚུལ་སྡུག་ས་རིགས་མང་པོ་ཅིག་ལ་ཡང་ཁོས་འཛེམ་གྱི་འདུག་གོ། འོ་འདི་བྱེད་རྒྱུ་མི་འདུག་འོ་འདི་བྱེད་རྒྱུ་མི་འདུག་བསམ་བསམ། ང་ཚོ་རྟག་ཏུ་མ་སོང་ན་ནི་དེ་གཅིག་གཉེན་ཁང་རྒྱབ་བྱས་བཀྲམ་སྟེ་འཐེན་མཁན་རིགས་ཅིག་གཅིག་གླེང་ཡོང་གི་འདུག་ག་དེ་སུས་གླེང་གི་འདུག་ཟེར་ན་འདི་ལྟོ་སོ་སོའི་བསམ་བློ་ནང་ལ་ཡོད་དེ་འཇོག་གི་དད་པ་དེ་གླེང་གི་འདུག་གོ། སོ་སོའི་བླ་མ་རེད། ཕ་མ་རེད། དེ་ཚོ་གང་ག་ག་དུས་ཡིན་ནའི་གནས་ཚུལ་དཔེ་མཚན་ཉིད་མེད་ལ་རྟག་པར་ཞིག་ང་ཚོའི་མདུན་དེར་བསྡད་བྱས་དེ་བྱེད་ཆོག་གི་མ་རེད་ད། དེ་བྱེད་ཆོག་གི་མ་རེད་ད། དེ་འདྲས་ང་ཚོ་མི་ཚེ་སྐྱེལ་བྱས་ཤི་བྱས་སྡོད་ཡ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ནམ་རྒྱུན་དུས་རྒྱུན་དུ་རྒན་ལགས་སྐུ་མདུན་ལ་བཅར་བྱས་དད་པ་ག་འདྲས་ཡིན་མིན་དང་ཆོས་ཀྱི་ཐོག་ལ་ག་འདྲས་ཡིན་མིན་བཀའ་འདྲི་དགོངས་སྐོར་ཞུ་དགོས་ཀྱི་ཡོད་རེད་དེ། ཆུ་ཚོད་24གི་ནང་འཚོ་བ་དངོས་ཀྱི་ནང་ལ་ཡང་སོ་སོའི་དགེ་རྒན་དེ་སུས་མཐོང་དགོས་ཀྱི་ཡོད་རེད་ཟེར་ན་དད་པས་མཐོང་དགོས་ཀྱི་ཡོད་རེད་ད། སོ་སོའི་བསམ་བློའི་ནང་ལ་ཡོད་དེ་འཇོག་གི་དད་པ་ཅིག་ཡོད་རེད་བ། དེ་སོ་སོའི་དགེ་རྒན་མཐོང་དགོས་ཀྱི་ཡོད་རེད། དད་པ་དེ་སོ་སོ་ང་ཚོ་དཔེ་རེ་ཆ་མཚོན་པ་ན་ང་ཚོ་ད་ལྟ་ད་ལམ་རིམ་དང་དེ་འདྲ་མང་པོ་ནང་ལ་དཔེ་ཞེ་པོ་ཅིག་ཆགས་ཡོད་རེད་བ། སོ་སོ་དེ་ག་གི་དཔེ་རེད་ཟེར་བ་དུས་ད་སོ་སོ་དེ་རྟ་རྒོད་དོ་དེ་འདྲས་ཁ་ལོ་མེད་མཁན་དེ་འདྲས་ཀྱི་དཔེ་བྱས། དད་པ་དེ་དེ་ལ་གཡོག་བཞིན་ཡོད་ཀྱི་སྤྲ་གི་བཟོ་དེ་བྱས། ཡང་ན་ནི་སོ་སོ་དེ་མི་གཤིས་བླང་དོར་རྩ་བ་ཉིད་ནས་མ་ཤེས་མཁན་གྱི་དེ་འདྲས་ཀྱི་སྤུ་གུ་དེ་འདྲས་སུ་ཞིག་དད་པ་དེ་དེ་འདྲས་རེད་ཕི་འདྲས་རེད་ཟེར་ནས་ཁ་ཏ་ལྟ་དགོས་པ་བཏང་དུས་ནི་ཨ་མ་དེ་ཚོས་ཤེས་སུ་ཞིག་ང་ཚོས་བསམ་བཏང་དགོས་ཡོད་རེད། སེམས་ཀྱི་ནང་ལ་དད་པ་མེད་པ་བྱས། ཡི་གེ་ཕ་མའི་མདུན་དེ་རེད། ཨ་ནི་ཅིག་ང་ཚོ་ཅིག་གྲྭ་པ་བླ་མ་འདྲ་དགེ་བཤེས་འདྲ་དེ་འདྲས་ཡོད་སའི་སྐུ་མདུན་དེ་ཁོ་གྲྭ་ཤག་ཤག་བསྟན་དུས་ནི་བྱས་ན་དེའི་རྒྱབ་ལོགས་ལ་ཁོ་གང་བྱུང་མང་བྱུང་གང་ག་བྱེད་སྲིད་ཀྱི་རེད་བ། དཔེར་ན་སྡིག་པ་བསགས་སྲིད་ཀྱི་རེད། ཆོས་ལ་དགག་པ་རྒྱག་སྲིད་ཀྱི་རེད། ལས་འབྲས་ཆུ་ལ་གཡུག་སྲིད་པ་རེད། འདྲ་མ་ལ་གང་བྱེད་སྲིད་པ་རེད། ད་སེམས་ནང་ལ་དད་པ་ཅིག་སླེབས་ཚར་སོང་ན་ཨ་ནི་ཁོ་རྒྱབ་མདུན་ག་རེ་ནས་ལས་ཁོ་རས་རིག་པ་སྒྲིམ་བསྡད་ཀྱི་རེད། ངས་དེ་ཡིས་བཤད་སོང་ང་། ང་ཚོའི་སེམས་ཀྱི་ནང་གི་དད་པ་ཟེར་འདྲ་དང་། སེམས་ཀྱི་ནང་གི་འདུན་པ་ཟེར་འདྲ་དང་། སེམས་ཀྱི་ནང་གི་ཆོས་བྱེད་འདོད་ཀྱི་ཀུན་སློང་ཟེར་འདྲ་འདུག་ག་དངོས་གནས་ཀྱི་ཕལ་ཆེར་ཁྲིམས་དཔོན་ཟེར་ནས་འདྲ། དངོས་གནས་ཀྱི་ཉེན་རྟོག་པ་དེ་ད་དེ་རེད་ད། ག་རེ་ཟེར་ན་ཉེན་རྟོག་པ་ཟེར་དེ་ག་ཤག་དེ་གའི་སུ་དེ་དག་ཁོ་ཕི་དུག་སེལ་སྔོག་དེ་བརྟག་དཔྱད་བྱས་རྗེས་དེ་མ་ཡོང་པ་བྱེད་མཁན། དེ་ལ་བཀག་འགོག་བྱེད་མཁན། དེ་ལ་སྲུང་སྐྱོབ་བྱེད་མཁན་ཅིག་ལ་ཡ་ཉེན་རྟོག་པ་ཟེར་དུས་ཉ་འདྲེན་པོ་ཉེན་ན་ངས་ར་ཏི་ཏ་ཏ་ན་ཏོག་ག་ཏོག་ཟེར་དུས་ཉེན་ཁ་རྟོག་དཔྱོད་བྱེད་མཁན་དེ་ལ་བརྩིས་བསྡད་ཀྱི་ཡོད་རེད་པ། ད་ང་རང་ཚོས་གཟབ་གཟབ་མ་བྱས་བཞིན་འོ་སྐད་ཆ་དེ་འདྲས་ཅིག་བཤད་པ་ཡིན་ན་ང་རྒྱལ་ལ་འགྲོ་གི་འདུག་སྐད་ཆ་དེ་འདྲས་ཅིག་བཤད་པ་ཡིན་ན་ནི་ཕྲག་དོག་ལ་འགྲོ་གི་འདུག་སྐད་ཆ་དེ་འདྲས་ཅིག་བཤད་པ་ཡིན་ན་འགྲན་སེམས་ལ་འགྲོ་གི་འདུག་དེ་སོང་ཙང་ངས་རིག་པ་དེ་འདྲ་ཡིན་བསམ་དེ་བཤད་འདོད་དང་ང་རང་ཚོ་ཉེན་རྟོག་པའི་རྩིས་གཞི་དེ་སུས་བྱེད་ཀྱི་འདུག་ཟེར་དུས་ཡི་གེ་བསམ་བློ་ནང་ལ་ཡོད་དེ་འདྲ་གི་དད་པ་དེ་བྱེད་ཀྱི་འདུག་བྱེད་ཀྱི་འདུག་ག་ད་ང་ཚོས་དད་པ་མེད་མཁན་གྱི་མི་གཅིག་ལ་ཕར་བརྩིས་པ་ཡིན་ན་ད་ཁོ་བརྩི་ས་ཁྱོན་ནས་ཡོད་མ་རེད། སེམས་ཀྱི་ནང་ནས་ཡག་ཅིག་དཀོན་མཆོག་བྱས་ནས་བརྩི་ས་ནས་ཡོད་མ་རེད། ཕ་མ་བྱས་ནས་བརྩི་ས་ནས་ཡོད་མ་རེད། ལས་རྒྱུ་འབྲས་བྱས་ནས་བརྩི་ས་ནས་ཡོད་མ་རེད། སྤྱིར་བཏང་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་པ་ཡིན་ན་ཡང་འདྲ། སོ་སོ་སྒེར་ལ་བསམ་བློ་བཏང་པ་ཡིན་ན་ཡང་འདྲ། ག་རེ་ཡིན་ཀྱང་ཆོག་གི་རེད་དེ། དད་པ་ཁྱོན་ནས་མེད་མཁན་གྱི་མི་དེ་སུ་གང་ལ་བསམ་བློ་གཏོང་ས་ཡོད་མ་རེད། ད་ང་ཚོ་དད་པ་ཡོད་མཁན་གྱི་མི་ཅིག་ཡིན་ན་ཨ་ནི་བསྟན་པ་དང་སེམས་ཅན་ཐམས་ཅད་ལ་བསམ་བློ་མ་བཏང་ནས་ཨོ་ངས་ལས་ངན་འདི་བྱས་པ་ཡིན་ན་མ་འོངས་པ་ན་ང་དམྱལ་བ་ལ་སྐྱེས་མི་ངེས། ང་ཡི་དྭགས་ལ་སྐྱེས་མི་ངེས། ཡང་ཁོ་རིག་པ་སྒྲིམ་ཡག་ཅིག་འདུག་ག་དེ་སོང་ང་ཚོ་དད་པ་ཟེར་ཡག་དེ་ཅིག་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ད། ཆོས་དད་ཆོས་དད་ཟེར་ཞིག་ང་རང་ཚོ་དགོངས་པ་བཞེས་ད། སྤྱིར་བཏང་ང་རང་ཚོ་འདི་དད་པ་ཟེར་ཡག་འདུག་ག་དད་པ་ཟེར་ཡག་འདི་ཆོས་ལུགས་གཅིག་པོའི་སྐད་ཆ་མ་རེད། ཆོས་ལུགས་གཅིག་པོའི་སྐད་ཆ་མ་རེད། ང་རང་ཚོ་སྤྱི་ཚོགས་སྒང་དང་འཇིག་རྟེན་སྒང་ལ་ཕར་བལྟས་དུས་ད་ལས་དད་པ་ཡོད་པའི་མི་གཅིག་དང་དད་པ་མེད་པའི་མི་གཉིས་ཀྱི་བར་མཚམས་ལ་བལྟས་དུས་ད་དད་པ་ཡོད་པའི་མི་འདི་གནས་ཚུལ་སྡུག་ས་འཕྲད་ཡིན་པའི་ཁ་ཐུག་དེ་ཁོ་རིག་པ་ཞེ་པོ་ཅིག་སྒྲིམ་གྱི་རེད། ཨོ་འདི་འདྲ་བྱེད་ཉན་གྱི་མ་རེད། ནང་ལ་ལྷ་བླ་མ་དཀོན་མཆོག་བཞུགས་དུས་དོ་ཚོ་ཐུགས་ཁྲེལ་གྱི་རེད། ཨོ་འདི་འདྲ་བྱེད་ཉན་གྱི་མ་རེད། ལས་འབྲས་ཡོད་རེད། ང་ཤི་བ་སྐྱེ་བ་ཕྱི་མ་ལ་མྱང་གི་རེད། ཚེ་འདི་ལས་ལམ་འགྲོ་རྒྱུག་གི་མ་རེད། སྡིག་པ་བསགས་འདྲ་བྱས་ན། ད་དད་པ་དང་བསམ་བློའི་ནང་ལ་བླ་མ་དང་ཕ་མ་དང་ག་གེ་བརྩི་ས་མེད་མཁན་གྱི་མི་གཅིག་གིས་ག་རེ་ཡིན་ནའི་བྱེད་སྲིད་རེད། ག་རེ་ཟེར་ན་ཁོ་བརྩི་ས་ཁྱོན་ནས་མི་འདུག་ག་དོ་བ་མི་ནི་མི་འདུག་སུ་གང་ག་ཧ་ནི་གོ་མི་འདུག་ང་རས་ཁ་བཙུམ་དེ་ནི་ད་ག་རེ་བསམ་བྱས། ག་རེ་ཡིན་ནའི་བྱེད་འདུག་ག་ད་ག་རེ་ཡིན་ནའི་བྱས་ཡིན་པའི་ཁ་ཐུག་དེ་ཨ་ནི་ང་ཚོ་ཆོས་ལུགས་ཀྱི་ནང་ནས་བཤད་ཡོད་ན་ད་མི་དགེ་བཅུ་ཟེར་སྡིག་པ་ཚབས་ཆེན་པོ་ཞེ་པོ་ཅིག་བསགས་བྱས་སྡོད་ཡག་ཅིག་ཡོང་བསྡད་ཀྱི་འདུག་གོ། བྱས་ཙང་ང་ཚོས་དད་པ་ཟེར་དེ་ད་དགོས་ཡག་གལ་ཆེན་པོ་ཞེ་པོ་ཅིག་ཆགས་སྡོད་ད། དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཆགས་སྡོད་ད། དཔེ་མི་སྲིད་གལ་ཆེན་པོ་ཞིག་ད་ང་ཚོ་དགོངས་པ་བཞེས་ཤོག་ཨ། དད་པ་ཡོད་པའི་མི་གཅིག་དང་དད་པ་མེད་པའི་མི་གཅིག་བྱས་ནས་མི་རིགས་གཉིས་བཤད་འདུག་ཨ། ད་དད་པ་ཡོད་པའི་མི་དེ་ནང་ལ་ཡང་ང་ཚོས་བརྟག་དཔྱད་བྱས་པ་ཡིན་ན། ང་རང་ཚོ་གང་ག་ཆོས་དད་ཡོད་མཁན་གྱི་མི་གཅིག་འདྲ་ཆགས་འདུག་རེད་པ། སྤྱིར་བཏང་ང་ཚོ་བོད་པ་ད་ཆོས་དད་ཡོད་མཁན་གྱི་མི་རིགས་གཅིག་རེད། དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དད་པ་ཡོད་མཁན་གྱི་མི་དེ་གའི་ནང་ལ་ཡང་ཕར་ཅིག་བསམ་བློ་བཏང་དུས་ད་རིགས་གཉིས་སུ་ཞིག་མི་འདུག་གས། ལྟ་བ་དང་གྲུབ་མཐའ་ཡོད་མཁན་གྱི་མི་གཅིག་དང་ལྟ་བ་དང་གྲུབ་མཐའ་མེད་མཁན་གྱི་མི་གཅིག་བྱས་ནས་ལྟ་གྲུབ་ཡོད་མཁན་གྱི་མི་གཅིག་དང་ལྟ་གྲུབ་མེད་མཁན་གྱི་མི་གཅིག་བྱས་ནས་རིགས་གཉིས་ཡང་ཆོག་གི་འདུག་གོ། སྤྱིར་བཏང་ཁོ་རང་གིས་གཅིག་ད་ནི་ང་ཚོས་བཤད་པ་ནང་བཞིན་ནས་ལྟ་བ་བཀའ་ཐང་གི་ཕྱག་རྒྱ་བཞི་བྱས་ནས་ཁོ་རང་གི་ལྟ་བ་འདི་འདྲ་འདི་འདྲ་ཡིན་བྱས་ནས་གལ་མེད་པ་བྱས། ཨ་ནི་དད་པ་རེད་ཅེས་བྱས། ད་དཔེར་ན་ང་ཚོ་གཅིག་གྲོང་གསེབ་དུ་བ་ལས་ཕྱོགས་སྟོན་ཡོད་རེད། གཅིག་ང་ཚོ་འདི་རྒྱལ་སྤྱི་རྒྱལ་ནང་གང་གང་ལ་ཡང་གནས་ཚུལ་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། ལྟ་གྲུབ་སུ་དམིགས་བསལ་གལ་མེད་པ་བྱས། ད་དད་པ་རེད་ཅེས་ཡོད་པ་བྱས། ཨ་ནི་གཅིག་གྲོང་གསེབ་ཀྱི་ལུང་པ་ཁུག་ཀྱོག་ཏུ་ལྷ་འདྲེ་རེད་ཀླུ་འདྲེ་རེད་དེ་འདྲའི་ཅིག་གསོལ་བྱས་ད་གས་འགྲིག་པ་བྱས་བྱས་མི་ཚེ་ཡིད་རེ་ཅིག་ཚིམ་བྱས་འདུག་བསྡད་བཞིན་རིགས་གཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེའི་གྲས་ཀྱི་དེ་འདྲ་དེ་འདྲ་རེ་བྱས་རེད། སྔ་མོ་མང་པོ་བྱུང་བ་རེད། མང་ཆེ་ཆེ་ནུབ་ཚར་རེད། དེ་རིང་ཁ་སང་བལྟས་བལྟས་ཅིག་ཡོང་བསྡད་ཀྱི་ཡོད། ད་དེ་ཚོ་བྱེད་ཀྱི་འདུག་ཅི་ད་སྐུ་ཚེ་རིང་པོ་ཞེ་པོ་རང་བྱེད་ཀྱི་མ་རེད། ག་རེ་ཟེར་ན་ཁོ་ལྟ་གྲུབ་ཟེར་མཁན་མེད་ཙང་ཆ་བཞག་ས་ཟེར་མཁན་ཡོད་མ་རེད་པ། ཁུངས་ཟེར་མཁན་ཡོད་མ་རེད་པ། ད་ང་ཚོ་དད་པ་ཡོད་ཀྱང་ལྟ་གྲུབ་མེད་པ་ཟེར་མི་གཅིག་འདུག་བ། དེའི་ཁོངས་གཏོགས་ལ་མ་ཚུད་པ་ཞིག་དགོས། ད་ང་ཚོ་ལྟ་གྲུབ་ཞིག་དགོས་རེད། ལྟ་བ་དང་གྲུབ་མཐའ་ཟེར་དེ། ལྟ་གྲུབ་ཟེར་དུས་ག་རེ་ཟེར་ལབ་དུས་ད་སོ་སོའི་བསམ་བློའི་ནང་གི་འཁྱེར་སོ་ཞིག་དགོས་རེད། བསམ་བློའི་ནང་གི་འཁྱེར་སོ། འཁྱེར་སོ་དེ་ག་འདྲ་ཞིག་དགོས་ཟེར་ན་གཏན་འཁེལ་བྱས་བྱས་འཁྱེར་སོ་ཞིག་དགོས་རེད། ད་ངས་ད་ལྟ་བར་དུ་ལས་ཀ་འདི་བྱས་པ་ནི་དེང་ཕན་ཆད་ལ་ད་ངས་འདི་བྱེད་ཀྱི་ཡིན་བྱས་ནས་ཕར་སེམས་གཞོགས་གཅིག་ལ་ཕར་ལངས་བྱས་ཏག་ཏག་ཅིག་བྱས་བྱས་ཕར་འགྲོ་ཡ་ཞིག་ཅིག་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ད་ལྟ་འདིའི་སྤྱོད་འཇུག་བཤད་བསྡད་པའི་ཁ་ཐུག་གི་ལྟ་གྲུབ་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ལབ་ཡོད་ན། ང་ཚོ་ལྟ་གྲུབ་ག་རེ་དགོས་རེད་ཟེར་གྱི་འདུག་ན། ད་ངས་ཅིག་ཨ་ལས་ཞེ་པོ་དེ་འདྲ་དཔེ་ཕུན་སུམ་ཚོགས་པ་དང་ཅིག་གྲ་རྒྱས་པོ་དང་གཏིང་ཟབ་པོ་དེ་འདྲ་འབྱུང་གི་མ་རེད་དེ། ད་མི་ལ་ཕན་ཐོགས་ཡ་ཅིག་དང་གཞན་དོན་བྱེད་ཡ་དེ་གང་ཐུབ་ཅི་ཐུབ་ཀྱི་རིག་པ་སྒྲིམ་གྱི་ཡིན་ཨང་བསམ་བསམ་ཞིག་འོ་ད་དེ་ང་ཚོ་ལྟ་གྲུབ་རེད། དེ་འདྲ་ཅིག་ང་ཚོ་ཕ་གིའི་ཀླད་པའི་ནང་ལ་ཏག་ཏག་ཕ་གིར་ཅིག་ཉར་ཐུབ་པ་ཅིག་བཙུགས་ཐུབ་པ་ཅིག་དགོས་ཀྱི་ཡོད་ད། དེ་འདྲ་ཅིག་འཁྱེར་བ་ཡིན་ན་ཁེ་བཟང་ག་རེ་ཡོད་རེད་ཟེར་ད་ཕན་ཐོགས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་དེ་འདྲ་ཅིག་བསམ་བློ་ནང་བཏང་ཚར་བ་ཡིན་ན་ང་ཚོ་དེ་འདྲ་མ་ཀོང་པོ་ཞིག་ནང་འགྲོ་གི་ཡིན་ནའི་འདྲ་ག་པར་ཕྱིན་པ་ཡིན་ནའི་ལས། ད་དེའི་ཁ་ཐུག་ལ་ཡ་སྡོད་ས་རེད་འདུག་འདྲ་མ་འདྲའི་སྟེང་ནས་ཨ་ནི་ང་ཚོ་ཧབ་ཐོབ་རྒྱབ་ཧམ་པ་རྒྱབ་ཅིག་བཞག་དུས་ཡོང་གི་མ་རེད་བ། ག་རེ་ཟེར་ན་ངས་དེ་ཉིད་ཕ་གིར་ཅིག་ ང་ལྟ་བ་ག་རེ་བཙུགས་པ། བསམ་བློའི་ནང་གི་བརྟན་པོ་ཅིག་ག་རེ་བཟོས་པ་ཟེར་དུས། ངས་གཞན་ལ་ཕན་ཐོགས་པ་ཅིག་དང་གཞན་རྩ་ཆེན་པོ་ཅིག་བརྩི་གི་ཡིན་བསམ་བསམ་བློ་དེ་བཏང་བ་ཡིན། དེ་སོང་ད་ད་རེས་འདིར་སྡོད་ས་ཏིག་ཙི་ཞིག་རེད། འདི་ནས་ཡང་དེ་ཁྲི་སྲོང་གི་གཟིམ་དཔོན་ཁ་ཐུག་ནས་བྱས་ཡི་གེ་ལྷ་སའི་བར་དུ་རེད། དེ་ནས་ཡང་ཞེ་དྲག་ནས་ཅང་ཉི་མ་མང་པོ་དང་ཟླ་བ་མང་པོ་ནས་ཅང་འགྲོ་གི་མ་རེད། ཐུག་ཏིག་ཙི་ཞིག་རེད། འདི་ནས་དེ་ཅིག་རྐུབ་བཀྱག་དེ་ཕར་ཕྱོགས་དེ་བཞུགས། ང་རང་ཡང་ལངས་བསྡད་པ་ག་གེ་མི་འདུག་ད་མི་དུས་ཚོད་རིང་པོ་ཤོར་བ་དེ་ལ་ལངས་པ་སྡོད་དགོས་བྱུང་ན་དཀའ་ལས་ཏིག་ཙི་ཡོད་རེད་མ་གཏོགས། ད་དེ་ཡར་ཙི་ཅིག་རེད་ན་ཨོ་ཙི་ཡིན་འགྲོ་བསམ་བསམ་ཅིག་དེ་འདྲའི་བསམ་བློ་བཏང་བཞག་ན། ཕར་ཕྱོགས་ཀྱི་བསམ་བློ་ནང་ལ་དགའ་པོ་བྱུང་། མི་དེ་འཁྲིས་ལ་བལྟས་དེ་ཉིད་དེ་གའི་འདྲ་ཆགས་པོ་བྱུང་ར། ཨོ་མི་དེ་མི་དེ་སྡོད་ས་དེ་དེ་བཞུགས་སོང་ང་བསམ་བསམ་ཞིག་ད་ང་ཚོ་རྐུབ་བཀྱག་གཅིག་ལས་མེད་པ་བྱས། དེ་ཧར་ཐོག་མི་གཉིས་གསུམ་གྱིས་རྒྱག་གི་བསྡད་ཡིན་ན། རྐུབ་བཀྱག་གཉིས་གསུམ་ཡོད་ན་འདི་འགྲིག་གི་ཡོད་རེད་དེ། རྐུབ་བཀྱག་སྟོང་པ་གཅིག་ལས་ཡོད་མ་རེད་པ། འདི་བྱས་ན་འོ་འདི་ཏག་ཏག་རྒྱུན་བསྡད་ཀྱི་ཡོད་མ། ད་ང་ཚོ་ཨ་ལེ་སྤྱོད་འཇུག་གི་ནང་ལ་འདི་མ་བྱས་འདི་དང་ལྟ་གྲུབ་འདི་འོ་དེ་འདྲས་ཅིག་བཙུགས་རྒྱུ་ཡིན་ད། ང་ཚོ་ལྟ་གྲུབ་མེད་མཁན་གྱི་མི་ཞིག་ཡོད་མ་རེད། ལྟ་གྲུབ་ཟེར་དུས་དང་དམིགས་ཡུལ་མེད་མཁན་གྱི་མི་རྒྱུན་ནས་ཞིག་ཡོད་མ་རེད། རྗེ་རིན་པོ་ཆེ་གིས་དམིགས་བུ་ཐོར་བའི་མི་འདི་ལ་ཡ་མི་ཚེ་རྦད་དེ་འཕྲོ་བརླག་འགྲོ་གི་རེད་གསུངས་པ་རེད་ད། ད་དམིགས་ཡུལ་ཅིག་རྐང་བཙུགས་བྱས། ད་ང་ད་ནས་བཟུང་སྟེ་སྤྱོད་འཇུག་གི་ཁྲིད་ཞུས་པ་ཡིན། ངས་དཔེ་བརྒྱ་ཆ་100་ཐམ་པ་དུ་འབྱུང་གི་མ་རེད་དེ། དེ་སྔོན་ཉིད་ལ་ཡིན་ནི་ང་རང་གལ་ཆེ་བརྩི། མི་གཞན་པ་གལ་ཆུང་བ་ལ་བརྩི་ཡི་བྱས། དེ་འདྲའི་བསམ་བློ་བཏང་སྡོད་མཁན་ཅིག་ཡིན། ད་ངས་གང་ཐུབ་ཅི་ཐུབ་ཀྱིས་ཕར་ཕྱོགས་གལ་ཆེ་བརྩི་གི་ཡིན། ཨ་ལེ་ག་ནས་མར་འགོ་བཙུགས་ནི་ཡིན་པ་ཟེར་ན། ང་རའི་ཁྱིམ་ཚང་ནང་གི་བཟའ་ཟླ་དེ་ནས་མར་འགོ་བཙུགས་བྱས་ངས་གལ་ཆེ་བརྩི་གི་ཡིན་བསམ་བསམ་ཞིག་ང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཨ། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་མི་མང་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་སོ་སོའི་ལུང་པའི་སྒང་ལ་མི་མང་པོ་ཞེ་པོ་ཅིག་ཡོད་རེད། ད་སོ་སོ་ལ་དངོས་གནས་ཅིག་དཀའ་ངལ་འཕྲད་པ་ཡིན་ན་ཡང་འདྲ། སྐྱིད་པོ་བྱུང་བ་ཡིན་ན་ཡང་འདྲ། ཁྱིམ་ཚང་ནང་དུ་ཆག་སྒོ་དེ་འདྲ་འཕྲད་པ་ཡིན་ན་ཡང་འདྲ། ཡང་ན་དུ་ཅིག་དཔལ་འབྱོར་གྱི་ཐོག་ནས་ཅིག་འདང་མ་འདང་དཀའ་ངལ་དེ་འདྲ་འཕྲད། དེ་འདྲ་བྱེད་བསྡད་པའི་ཁ་ཐུག་ལ་ཡང་། དངོས་གནས་དཔེ་སོ་སོའི་མཉམ་དུ་སྡུག་པོ་བརྒྱབ། དཀའ་ལས་བརྒྱབ་བྱས་ལངས་ཡོང་མཁན་དེ་སུ་རེད་དོ། ཡང་བསམ་བློ་ཡག་པོ་ཞིག་གཏོང་དང་ཡ། ད་དེ་ནས་ཡ་གི་ཅིག་ཤོ་རྒྱག་རོགས་བྱོས། མ་ཙམ་ཡ་གི་ཅིག་མ་ཅང་རྒྱབ་རོགས་བྱོས། དེ་གས་རེད་པས་ཟེར་ན་དེ་གས་རེད་མི་འདུག་ད་སྤུ་གུ་དཀའ་ངལ་ཡིན་ནའི་འདྲ། འཚོ་བའི་དཀའ་ངལ་ཡིན་ནའི་འདྲ། ཁྱིམ་ཚང་ནང་དཀའ་ངལ་ཡིན་ནའི་འདྲ། ག་རེ་ཡིན་ནའི་ལས། དཀའ་ངལ་བྱུང་བའི་ཁ་ཐུག་དེ་དཔེ་དཔུང་པ་མཉམ་གཤིབ་བྱས་ནས་སྡུག་པོ་བརྒྱབ་བྱས་དཀའ་ལས་རྒྱབ་མཁན་སུ་རེད་དོ་ཟེར་དུས་བཟའ་ཟླ་དེ་རེད་མི་འདུག་གས། དེ་དཀའ་ལས་ཞེ་པོ་རྒྱག་གི་འདུག་སོ་སོ་སྐྱིད་པོ་བྱུང་བའི་ཁ་ཐུག་ལ་ཡང་སྐད་ཆ་བཤད་ཟེར་ཅིག་བཤད། སྡུག་པོ་བྱུང་བའི་ཁ་ཐུག་ལ་ཅིག་མཉམ་དུ་སྡུག་ག་ཅིག་མཉམ་དུ་བརྒྱབ་བྱས། ཕ་མ་སྤུན་ཀྱག་མོ་ག་ནས་ལས་མཚམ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 ས་རེད་མ་གཏོགས་ཅིག་དེ་བཟའ་ཟླ་དེ་ནང་བཞིན་བྱས་ནས་དཔེ་མི་ཚེ་སྦྲེལ་བྱས། སྤུ་གུ་གསོ་སྐྱོང་དང་འདྲ་བྱས་བྱས་སོ་སོ་རོགས་པ་བྱས་དེ་ནི་དེ་དེ་འདྲ་རང་བྱེད་ཀྱི་མི་འདུག་ཨ། ད་ང་ཚོས་ཨང་དང་པོ་ཨ་ལས་རང་མར་ཏོག་ཙམ་གཉའ་དང་མ་སོང་ནས་མར་བཅག་ཤུགས་ཆུང་རུ་བཏང་། གཞན་ཡང་གལ་ཆེན་པོ་བརྩི་ཡ་དེ་ག་ནས་མར་འགོ་བཙུགས་དགོས་རེད་ཟེར་ན། དེ་ནས་ཅིག་འགོ་བཙུགས་ཀྱི་ན་ཡག་པོ་འདུག་ང་ཚོ་ཉམས་ལེན་མ་ནོར་བ་བྱེད་དགོས་ད། ཁ་ཤས་ཁྱད་མཚར་ཞེ་པོ་ཅིག་རེད། ཕྱི་ལོགས་ལ་མར་དངོས་གནས་དཔེ་བཟང་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་བྱས། ནང་ལོགས་ཡི་གེ་གཅིག་ཤི་སྡོད་དུས་དངོས་གནས་དཔེ་རེ་ཉག་རང་སོ་ཞིག་ཐུག་ཚེ་ད་སོ་རྒྱག་ཤོག་ཐུག་ཚེ་ད་སོ་རྒྱག་ཤོག་དུས་ནས་ད་འུ་ཐུག་ཡག་སོ་ཤོག་རེད། གཤིས་ཀ་དཔེ་དེ་ཁྱད་མཚར་ཞིག་འགྲེལ་བཤད་རྒྱག་མ་ཤེས་ཡ་ཞིག་ད་མི་སུ་གང་ལ་འགྲེལ་བཤད་རྒྱག་ཡོང་མ་ག་རེ་ཟེར་ན་ཁོ་ཕྱི་ལོགས་ལ་ཡག་པོ་ཞེ་པོ་ཅིག་རེད་པ། ད་ནི་ང་ཚོ་སྤྱོད་འཇུག་ཁྲིད་དུས་ཞེ་དྲག་ཞུས་ཡིན་པ། ཞི་མི་ཙི་ཙི་ཟིན་གང་ཁྲིད་དུས་ཞེ་པོ་ཅིག་མི་འདུག་གས། ཙི་ཙི་ཟིན་གང་ཁྲིད་དུས་གོམ་པ་རྒྱག་ས་དེ་ཚོ་ལྟོས་ད་ཨ་མ་ཐག་རིང་པོ་ཞེ་པོ་ཅིག་རེད། སྙིང་ཆུང་ཞེ་པོ་ཅིག་བཟོ་ལྟ་ཞེ་པོ་ཅིག་སོན་ཆོག་དེ་འདྲ་རེད་ཤག་བསམ་ས་ཅིག་རེད། ནས་སེམས་ནང་ལ་ཕ་གི་གཅིག་སོ་རྒྱག་ནས་གཅིག་ལ་འཇུ་ཐུབ་པ་བྱས་ན་བསམ་ས་ཅིག་རེད་པ་ད། དེ་ཅིག་ཡག་པོ་ཅང་མི་འདུག་ཟེར། ད་ང་ཚོ་ད་ག་ནས་འགོ་བཙུགས་དགོས་ཀྱི་འདུག་སོ་སོ་མར་ཏོག་ཙམ་གལ་ཆུང་རེད་བརྩིས། ཕར་ཕྱོགས་དེ་གལ་ཆེ་རེད་བརྩིས། ཁ་སང་ང་ཚོ་དེ་སྨོན་ལམ་བརྒྱབ་ཡོང་དུས་སྨོན་ལམ་ཡག་པོ་ཞེ་པོ་དེ་འདྲ་བརྒྱབ་སོང་ངོ་། ཧ་ལས་ཡ་དེ་འདྲ་ད། དེ་འདྲའི་ཁ་སང་ང་ཚོ་སྨོན་ལམ་དེ་འདྲ་ང་ཚོའི་མི་ཚེ་ནང་ལ་ཅིག་བརྒྱབ་ཤོག་ཨ་ཡོད། ཧ་ལམ་ཡོད་ཀྱི་མ་རེད་ད། ང་ཚོས་ཡང་སྐབས་རེ་སྐབས་རེ་ཁོ་སྡུག་པོ་ཡོང་གི་ཤོག་ཟེར་དེ་འདྲའི་སྨོན་ལམ་ཏོག་ཏོག་རྒྱག་མདོག་ཁ་པོ་རེད། འོ་དེ་རེད། དེ་ས་ད་ང་ཚོས་ཨ་ལས་དགོངས་པ་ཡག་པོ་བཞེས་ཤོག་ཨ། ནམ་རྒྱུན་ང་ཚོ་སོ་སོ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ག་དུས་ཡིན་ནའི་སོ་སོ་གལ་ཆེན་པོ་ཞིག་མཐོང་བསྡད་ཡ་ཅིག་ཨ་ད་ནོར་ས་གང་ག་འོ་དེ་ནས་ནོར་འདུག་ད་དེ་ནས་དཔེ་ཆ་ཚང་ནོར་འདུག་ཁ་སང་ང་ཚོ་ག་རེ་བཤད་སོང་ཡིན་ནང་ལ་ཡ། སོ་སོ་རྒྱུན་ནས་བློས་གཏོང་ཐུབ་ཀྱི་ཡོད་མ་རེད། ཟ་རྒྱུ་ཅིག་ནས་ལས་ང་དགོས། འཐུང་རྒྱུ་ཅིག་ནས་ལས་ང་དགོས། སྡོད་ཡག་ལྟོ་ཡག་ནས་ལས་ང་དགོས། ད་ཆ་ཚང་ཅིག་བློས་རྒྱུན་གཏོང་མ་ཐུབ་ཙང་ད་ཁ་སང་ཡིན་ནའི་སྨོན་ལམ་བརྒྱབ་འདུག་ད་ཕར་གཏོང་ཤོག་སོང་ང་། ཆ་ཚང་ཕར་གཏོང་ཤོག་སེམས་ཀྱི་ནང་ལ་བློས་ཅིག་ཕར་བཏང་བྱས་ནམ་རྒྱུན་ནང་བཞིན་མ་ཡིན་པ་ཏོག་ཙམ་མ་ཙམ་དེ་ཅིག་ད་བློས་བཏང་པའི་ཉི་མ་དེ་དང་ཆུ་ཚོད་དེ་ནས་བཟུང་སྟེ་ཁྱེད་རང་བདེ་བ་ཅན་གྱི་ཞིང་ཁམས་ལ་ཆགས་ཚར་རེད། དཔེར་ན་སོ་སོ་རྩ་ཆེན་པོ་ཞིག་ཅིག་བརྩིས་ཏེ་ཡོད་ཙང་། མིས་ཕི་ནས་ཚུར་སོ་སོ་ལ་མིང་འདོགས་རྒྱབ་མདོག་ངན་པ་ཟེར་ངས་སོ་སོ་ལབ་བཅུག་ན། ལམ་སང་ཁ་གཏད་བྱས་ཁྱེར་གྱི་འདུག་ག་རེ་ཟེར་ན་སེམས་ནང་ལ་ཡང་རྩ་ཆེན་པོ་ཞིག་བརྩིས་ཏེ་ཡོད་ཙང་ཅིག་མ་བཟོད་པའི་རྣམ་འགྱུར་ཞིག་ལམ་སང་སླེབས་ཡོང་གི་འདུག་སེམས་ནང་ནས་ག་རེ་ལབ་ནས་ལབ་བསམ་བསམ་བྱས་ན་མདོག་ཉེས་མོ་ག་ལབ་གི་ན་ག་གེ་ཡོད་མ་རེད། ག་གེ་ཞིག་ཡོད་མ་རེད། ཁྱད་མཚར་རེད་འདུག་ཨ་ནི་ཁ་ཤས་ལ་ཡང་ལབ་དགོས་ཡོད་མ་རེད་ད། མིག་ལྟ་ཡག་ཉིད་ལས་དགོངས་པ་འཁྲུག་དུས་ཡང་འདྲ་ཡོད་རེད་པ། ག་ལྟ་རྒྱུ་འདུག་ས་བྱས། འདི་ཡག་རྟགས་ཤིག་རྒྱུ་ནི་རེད་མི་འདུག་བ། འདི་སྡུག་རྟགས་རེད་ཤག་དངོས་གནས་སྡུག་རྟགས་རེད་ཤག་ང་ཚོ་དེ་རིང་ཁ་སང་གཅིག་གཅིག་གཅིག་ལ་ལྷ་ཞུ་མཁན་ཞིག་འདུག་གཉིས་གཉིས་གཉིས་ལ་ལྷ་ཞུ་མཁན་ཞིག་འདུག་ཟེར་ནས་ད་ལྷ་ཡིན་ན་འདྲེ་ཡིན་ན་ཧ་གོ་བ་དེ་ཞིག་ད་ཡོད་མ་རེད་པ་ད། དེ་དངོས་གནས་ང་ཚོའི་དཔེ་ཆ་ནང་ལམ་རིམ་ཆེན་མོ་དང་དེ་ནས་མང་པོ་ཞིག་ནས་སྔོན་མ་རྒན་རིན་པོ་ཆེ་གིས་ཞེ་པོ་གསུང་གི་ཡོད། དགེ་སློང་རིན་པོ་ཆེ་དང་རྒན་སྒྲོལ་མ་རིན་པོ་ཆེ། ད་ངའི་དགེ་རྒན་གཉིས་པོ་དེ་རེད། རྒན་རིན་པོ་ཆེ་རྣམ་པ་གཉིས། དངོས་གནས་ལ་ལྷ་ཞུ་དང་མ་ཞུ་དེ་སེམས་པ་བཟང་པོ་ཞིག་རྒྱུད་ལ་སྐྱེས་ཡོང་གི་འདུག་ན་ལྷ་ཞུ་འདོད་ཡོད་རེད། སེམས་པ་སྡུག་ཅག་ཞིག་རྒྱུད་ལ་སྐྱེས་ཡོང་གི་འདུག་ན་འདྲེ་ཞུ་འདོད་ཡོད་རེད། འོ་དེ་མི་ལ་གནོད་སྐྱེལ་གི་རེད། ཁྱེད་རང་ལ་གནོད་སྐྱེལ་གི་རེད། དེ་རེད། ད་དངོས་གནས་ཅིག་ཆོས་བྱེད་མཁན་ཅིག་གི་ལྷ་དང་འདྲེ་ཟེར་ཡ་དེ་ངོས་འཛིན་དེ་འདྲ་ཞིག་དགོས་ད། བྱས་ཙང་ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ད་དེའི་ཚེ་ང་ཚོ་གདོང་ མང་པོ་ཅིག་ལ་ཡང་ནོར་ཤག་དེ་ཏག་ཏག་སྡོད་ཡག་ཁོ་རང་མི་འདུག་ད་ང་ཚོས་ད་གིན་དགོངས་པ་ཅིག་བཞེས་ཤོག་ཨ། ཕྱོགས་གཅིག་ནས་ང་ཚོ་རྒྱུ་མཚན་མང་པོ་འདུག་ཨ། ཕྱོགས་གཅིག་ནས་ང་ཚོའི་མི་ཚེ་འདི་ག་འདྲས་ཅིག་ཆགས་འདུག་ང་ཚོའི་ཅིག་སྡོད་སྟངས་དེ་ཚོ་ག་འདྲས་ཅིག་ཆགས་འདུག་ང་ཚོའི་ཚོར་བ་དང་སྤྱིར་བཏང་ནི་ང་རང་ཚོའི་མི་ཟེར་ཡ་ངོ་བོ་ཁོ་རང་ག་འདྲས་ཆགས་འདུག་ཟེར་དུས་རྒྱུ་རྐྱེན་མང་པོ་རུ་ཁུ་འདུས་པ་ལ་བརྟེན་ནས་གྲུབ་བསྡད་ཡོད་ཅིག་དང་། དེ་ཡང་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་ཆགས་བཞག་ཕྱིར་དེ་ལ་སོང་བ། ད་ཁོ་རྩ་བའི་རང་བཞིན་དེ་ང་རང་ཚོའི་རྩ་བའི་རང་བཞིན་ཅིག་དེ་འདྲས་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན། གང་འཚམ་བྱས་ནས་པཱ་ལགས་དེ་གྲོངས། ཨ་མ་ལགས་དེ་གྲོངས། བུ་དེ་ཚོ་དཔེ་རྒན་འཁོགས་ཆགས། གང་འཚམ་གང་འཚམ་ནས་བུ་དེ་ཚོ་གྲོངས་བྱས་ད་དུ་སྡོད་ཡག་ཅིག་ཆགས་ཀྱི་རེད་པ། ད་དེའི་སྒང་ལ་གཉིས་པ་དེ་རྒྱུ་མཚན་གཉིས་པ་དེ་ག་རེ་བཤད་སོང་ཟེར་ན། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་བཀོད་པ་པོ་ཡོད་མ་རེད་ད་ཟེར་ནས་འོ་དེ་འདྲ་གསུངས་སོང་ང་། འཇིག་རྟེན་བཀོད་པ་པོ་ཡོད་མ་རེད། ད་འཇིག་རྟེན་བཀོད་པ་པོ་ཟེར་དེ་དེ་རིང་ཁ་སང་ང་ཚོ་སྐད་ཆ་མང་པོ་ཡོང་བསྡད་ཀྱི་ཡོད་རེད། འདོད་མཁན་གྱི་ཆོས་ལུགས་པ་མང་པོ་ཡོད་རེད། ང་ཚོ་མ་འདོད་མཁན་གྱི་ཆོས་ལུགས། ད་ང་ཚོས་བྱས་ན་འཇིག་རྟེན་བཀོད་པ་པོ་ཡག་སྡུག་གང་དཀོན་མཆོག་གིས་བཟོ་མཁན་མ་རེད་གསུངས་པ་རེད་ད། ད་ང་ཚོས་དྲི་བ་ཞིག་འདོན་དགོས་ཀྱི་འདུག་ཨ། དཀོན་མཆོག་གིས་མ་བཟོས་པ་ཡིན་ན་སུས་བཟོས་པ་རེད་ཟེར་ནས་སྐད་ཆ་དྲིས་པ་ཡིན་ན། ང་ལ་ཡང་ན་ཚ་དང་བདེ་སྡུག་དང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར། ངའི་ཁྱིམ་ཚང་ནང་ལ་ཡ། དེ་གའི་སྒང་ལ་སུས་བཟོས་འཇོག་རེད། དེ་དྲིས་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་གལ་སྲིད་བཞུགས་སྡོད་ན་ང་ཚོ་མར་མཛུབ་གུ་བཙུགས་བྱས་དེ་ཁྱོད་རང་གིས་བཟོས་འཇོག་རེད་ད་ཟེར་ནས་ང་ཚོ་མར་དེ་འདྲ་གསུང་གི་རེད་པ། ད་ང་ཚོ་ཡང་བསྐྱར་དུ་དྲི་བ་ཞིག་བཏོན་བྱས། ངས་བཟོས་པ་ཡིན་ན་ངའི་རྐང་པས་བཟོས་སོང་། ལག་པས་བཟོས་སོང་། ག་རེས་བཟོས་སོང་འདུག་ཅིག་བརྩིས་པ་ཡིན་ན། རྐང་པ་ལག་པ་ག་གིས་བཟོས་ཡོད་མ་རེད། ད་ཁྱེད་རང་གིས་ག་རེ་བཟོས་སོང་ཟེར་དུས་ཁྱེད་རང་གི་སེམས་དེ་བཟོས་སོང་། ང་ཚོས་ལས་ལས་ཟེར་ཞིག་ཡོད་པ། སེམས་བྱུང་སེམས་པ་ལས་ཀྱི་མཚན་ཉིད་ཟེར་ཞིག་ལས་ལས་འཇིག་རྟེན་སྣ་ཚོགས་ཀྱི། དེ་ནི་སེམས་པ་དང་དེས་བྱས། སེམས་པ་ཡིད་ཀྱི་ལས་ཡིན་ནོ་ཟེར་ཞིག་སློབ་དཔོན་དབྱིག་གིས་གསུངས་ཤོར་བ། འོ་འདིར་ད། བསམ་བློ་གཏོང་ཡག་ཉིད་ཅིག་ལ་བརྟེན་བྱས་ལས་བསགས་ཡོང་གི་འདུག་བ། འོ་ད་དེས་བཟོས་པ་རེད་ཟེར། ལྷག་པར་དུ་ང་ཚོའི་བསམ་བློ་ནང་ལ་ཡང་ཁ་སང་ཉིན་བཤད་པ་ནང་བཞིན་བྱས་ནས་མང་པོ་འདུག་བ། སེར་སྣ་ཟེར་མཁན་ཅིག་འདུག་བ། ཕྲག་དོག་ཟེར་མཁན་ཅིག་འདུག་བ། ང་རྒྱལ་ཟེར་མཁན་ཅིག་འདུག་བ། ད་ག་ནང་བཞིན་ད་ཤུགས་ཆེ་ས་ནས་བྱས་སོང་རང་གཅེས་འཛིན་ཟེར་མཁན་སྡུག་ཅག་ཞེ་པོ་ཅིག་འདུག་བ། འོ་ད་དེ་ཚོས་བཟོས་པ་རེད་གསུངས་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མར་ཆོས་གསུངས་ཡོང་དུས་ང་ཚོ་ཁ་སང་ཉི་མ་དུ་ཞེ་དྲག་ཞུས་ཡིན་པ། ས་ག་ཟླ་ཚེས་པ་15ཉིན་གྱི་སངས་རྒྱས། དེ་ནས་ཀྱི་དྲུག་པ་ཚེས་4བར་དུ་ཞག་49ཏག་ཏག་ཡོད་རེད། དེའི་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་རྒྱུན་ནས་གསུངས་ཡོད་མ་རེད། ད་དྲུག་པ་ཚེས་4ཉིན་ལ་ཆོས་དང་པོ་དེ་གསུངས་པ། ཆོས་དང་པོ་དེ་གསུངས་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་སུ་དུ་ག་རེ་བྱས་རེད་ཟེར་ན། ང་ཚོའི་སྐྱོན་ལ་མཛུབ་གུ་བཙུགས་པ་རེད། ཁྱེད་རང་ད་ལྟ་བར་དུ་དམྱལ་བ་ལ་སྐྱེས། ཡི་དྭགས་ལ་སྐྱེས། འཁོར་བ་ལ་སྐྱེས་བྱས་སྐོར་ར་འཁོར་སྡོད་ཡ་དེ་སུས་བཟོས་འདུག་ཟེར་དུས། ཁྱེད་རང་གི་སེམས་དེ་བཟོས་ཤག་ཁྱེད་རང་གི་བསམ་བློའི་ནང་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་གནས་ཚུལ་མང་པོ་ཞེ་པོ་འདུག་དེ་གས་གང་གས་ད་ཁྱེད་རང་དེ་ཟིན་བསྡད་ཤག་ཟེར། འོ་དེ་གསུང་གི་ཡོད་རེད་པ། ད་རྡོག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 ་ཞིག་ང་ཚོ་སྐྱོན་ལ་མཛུབ་གུ་བཙུགས་ཡིན་ཞིག་ལ་ཡང་ཆོས་བཤད་པ་ཟེར་དེ་རེད་ད། ང་ཚོ་རྗེ་བླ་མ་དང་དེ་འདྲ་མང་པོ་ཅིག་གིས་ལམ་རིམ་ཆེན་མོ་དེ་འདྲ་མང་པོ་ཅིག་ནས་མཚང་ཐོག་ཏུ་འགོད་པ་དེ་གདམས་ངག་མཆོག་ཡིན་གསུངས་མི་འདུག་པས། སྐྱོན་ནས་ཚུར་འཇུས་བྱས་འདི་མཛུབ་གུ་བཙུགས་བྱས་འདི་འདི་བྱས་ནས་མར་བཙུགས་ཡིན་ཏེ། འོ་དེ་མན་ངག་དང་གདམས་ངག་ནང་ནས་མཆོག་ཏུ་གྱུར་པ་དེ་འདི་ཡིན་གསུངས་པར་ཆོས་ཤོད་སྟངས་ཡག་ཤོས་དེ་འདི་ཡིན། ང་ཚོ་ཆོས་ཉན་མཁན་གཅིག་ངོས་ནས་ཆ་མཚོན་པ་ཡིན་ནའི་ལས། ཨོ་ད་འདི་འདི་རྒན་ལགས་ང་གསུང་གི་འདུག་བསམ་བསམ་འདུག་ན་ཆོས་ཉན་སྟངས་འགྲིག་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཡིན་ནའི་མར་བླ་མས་ཁྱོད་རང་གི་མཚང་ལ་ཡང་འགོད་བྱས་མཛུབ་གུ་བཙུགས་ནས་གསུངས་བསྡད་ཀྱི་ཡོད་རེད། ཁྱེད་རང་གིས་ཏག་ཏག་ཁ་ཐུག་གོ་བསྡད་པ་ཡིན་ན་བླ་མས་གསུང་ས་དེ་ཁྱེད་རང་ཏག་ཏག་གོ་ཐུབ་ཀྱི་ཡོད་རེད་པ། ད་བླ་མས་ཡིན་ནའི་མར་སྐྱོན་མང་པོ་ཞིག་གསུངས་ཡིན་པ་ཁ་ཐུག་ད་འོ་ན་འདི་ཡ་ཡ་ཡ་ཅིག་ལ་རེད། འདི་འདི་འདྲ་བྱེད་ཀྱི་རེད། འདི་མེད་མེད་མེད་ཅིག་འདི་འདི་འདྲ་བྱེད་ཀྱི་ཟེར་ནས་མི་ལ་ཕར་ཅིག་ནས་བཤད་བསྡད་པ་ན་ཆོས་ཉན་ན་ཤེས་ཀྱི་ཡོད་མ་རེད་གསུངས་པ་རེད། དེ་སོང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པར་ཟེར་དུས་ག་ཟེར་གྱི་ཡོད་ཟེར་ན། ང་རང་ཚོའི་སྐྱོན་ལ་མཛུབ་གུ་བཙུགས་འདུག་བ། ཁྱེད་རང་འདིས་ལན་ཤག་ཟེར་ནས། ད་ང་ཚོ་ད་ཉིན་སྤྱོད་འཇུག་ལེའུ་དང་པོ་དང་གཉིས་པ་ཞུས་པ་རེད། ད་རེས་ལེའུ་གསུམ་པ་ཞུ་དུས་ཀྱི་ཨ་ནི་རིམ་པས་རིམ་པས་ད་ཕལ་ཆེར་སྤྱོད་འཇུག་ཆ་ཚང་འགྲོ་མདོག་ཁ་པོ་རེད་བ། འོ་དེ་རེད། ད་ང་ཚོ་སྤྱོད་འཇུག་ཞུས་ཞུས་ཞུས་བྱས་དུས་ད་གོ་ཡག་ཏུ་ཚོ་ཐོས་པ་བྱས་སྐོར་ར་རྒྱབ་སྡོད་མཁན་སོ་སོ་ཆགས་བྱས། ཅིག་སེམས་ལ་ཏོག་ཙམ་ཕན་མཁན་སོ་སོ་ཏོག་ཙམ་ཅིག་འདྲིས་པའི་སོ་སོ་ཅིག་བྱས་བྱས་དྲན་ཐོ་ཚར་རེ་ཚར་འགྲོ་མཁན་སོ་སོ་ཏོ། ག་འདྲས་འདུག་སུ་སོ་མ་ཅིག་དྲི་བ་ཅིག་བསྐུལ་ད། འདི་ཡ་ད་ནི་གསུངས་སོང་ཟེར་ཞིག་ཏག་ཏག་རེད། འདི་ཡ་ད་ནི་གསུངས་སོང་ཟེར་ཞིག་དེ་བྱས་ན་ཏོག་ཙམ་དྲན་ཐོ་ཡོད་ད། ད་ཟེར་གྱི་ཡོད་མ་རེད། ཕ་གིའི་བསམ་བློ་ནང་ཏག་ཏག་ཕ་གིར་ཅིག་ཟུག་ཐུབ་པ་ཞིག་འོ་འདྲ་ཞིག་ཉན་ཤེས་པ་ཞིག་དགོས་ཀྱི་ཡོད་རེད། དེ་བྱེད་དུས་ཆོས་ཁྲིད་ཆོས་ཀྱིས་མ་ཐུལ། མར་ཁོག་མར་གྱིས་མ་ཐུལ་ཟེར་འོ་དེ་ཆགས་རེད། ཆོས་མང་པོ་ཞུས་སེམས་ལ་རྒྱུན་ནས་མ་འཐད་མཁན་བཟོ་ལྟ་རྒྱུན་ནས་མ་འཐད་མཁན་ཞིག་འདུག་ད་ཆོས་ཀྱིས་བྲིས་ཚར་རེད། ད་དེ་བཟོ་ལྟ་བཟོ་ཐུབ་ཡ་ཡོད་མ་རེད། ཆོས་ཀྱིས་བཟོ་ལྟ་བཟོ་ཐུབ་ཡ་ཡོད་མ་རེད། ང་ཚོ་མར་ཁོག་སྐམ་པོ་སྐམ་པོ་གཅིག་ལ་ཡང་མར་ཁུ་ཐིགས་པ་བརྒྱབ་ཡིན་ན་མར་ཁོག་རློན་པ་ཆགས་མཉེན་པོ་ཆགས་ཡོད་མ་ཐོབ་ཐོབ་སྐད་སྙན་པོ་རེ་བྱས་རེད། དེ་མ་གཏོགས་ཅིག་ད་ག་གེ་ཆེ་ད་ང་ཅི་ཅི་ཞུ་ཉུང་ཉོ་ཉོ་ཉོ་ཅེས་ཞུ་ཉུང་། འོ་འདི་རེད་མ་གཏོགས་ག་གེ་གཅིག་ཡོད་མ་རེད། ང་ཚོ་ཆོས་ཞུ་མེད་པའི་བཟོ་བྱེད་འདུག་བ། ད་ཡང་ཅིག་བསམ་བློ་ཕར་མ་བརྗེད་པ་བྱས་ཆོས་བྱེད་ཡག་གི་འདོད་པ་དེ་ཚོ་ཆེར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 ་བྱས། རང་ཕར་ཅིག་བློས་གཏོང་ཡག་དེ་ད་ནི་ང་ཚོ་རང་བློས་གཏོང་ཞེ་དྲག་ཞུས་པ། ད་ང་ཚོ་ད་ལྟ་མེད་པའི་བྱང་ཆུབ་སེམས་དཔའ་ནང་བཞིན་ཕྱིན་ནས་པའི་རང་100%ཐམ་པ་བློས་བཏང་བྱས། ཆ་ཚང་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་འདོད་དེ་འདྲའི་ད་ང་ཚོ་ཡོང་གི་མ་རེད། ད་ལྟ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། རྒྱུ་ནི་ཡོང་ཡག་ཁོ་རང་ཡོད་མ་རེད། ད་ཡིན་ནའི་ལས་ད་ནི་ང་ཚོ་སྤྱོད་འཇུག་གི་ཁྲིད་ཞུས་ནས་བྱས་ད་ལྟ་བར་དུ། སྔོན་མ་ཡིན་ན་100%ཐམ་པ་རང་གི་དོན་དག་བསམ་བློ་བཏང་མཁན་ནི་དེའི་ནང་ནས་1%ཙམ་ཞིག་མར་ཆུང་རུ་ཕྱིན་འདུག་གས། ཡང་མིན་ན་2%ཙམ་ཕྱིན་འདུག་གས། ལྔ་དྲུག་འདྲ་ཕྱིན་འདུག་གས། དེ་འདྲ་ཕྱིན་འདུག་ན་ཁྱོད་སྤྱོད་འཇུག་གི་ཁྲིད་ཞུས་པའི་གོ་ཆོད་པ་རེད་བ། དེ་ནས་གན་མ་ཕྱིན་མིན་ན་ཨ་ནི་ ཆོས་སྐད་མ་བྱུང་བའི་སུ་ཆགས་མ་རེད་པས། ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་འོ་ཐུག་བསམ་བློ་བཏང་འདི་དུ་ལས་ཐབས་མང་པོ་ཤུགས་ཆེ་ཡོང་སྡོད་ཡ་དེ་ཚོ་གང་ག་དམིགས་ཡུལ་ཉག་གཅིག་ང་ཚོ་ཆོས་དད་ཡོད་ནའི་འདྲ་ཆོས་དད་མེད་ནའི་འདྲ། གང་ག་ལ་ཕར་བསམ་བློ་བཏང་དུས་དང་དམིགས་ཡུལ་ཉག་གཅིག་རང་ཡོད་པ་དེ་ག་རེ་ཟེར་ན། མི་ཚེ་དེ་གཅིག་ཞི་བདེ་ལྷིང་འཇགས་ཅིག་སྐྱིད་པོ་བྱས་ནས་ཕར་སྐྱེལ་རྒྱུ་ཡོད་རོགས་བྱས་ན་བསམ་བསམ། འོ་ད་འདི་ད་ང་ཚོ་དགོན་པར་སྡོད་མཁན་གྲྭ་པ་བླ་མ་ཚོའི་ངོས་ནས་བསམ་བློ་བཏང་ནས་དེ་རེད། ཁྱེད་རྣམ་པ་ཁྱིམ་ལ་བཞུགས་སྡོད་མཁན་ཚོའི་མི་ནག་ཚོའི་ངོས་ནས་བསམ་བློ་བཏང་དུས་ནས་ད་ག་རང་ཆགས་བསྡད་ཡོད་རེད་པ། ད་མི་ཚེ་དེ་ཕར་ལྷོད་ལྷོད་བྱས་སྐྱིད་པོ་རུ་བྱས་པ། དཀའ་ངལ་ཁྱད་མེད་པ་ཞིག་དེ་འདྲ་བྱས་ཅིག་སྐྱེལ་ཐུབ་རོགས་བྱས་ད་ག་ཡིན་བསམ་བསམ་ད་མི་གང་གའི་རེད་པ། ཆོས་ཁས་ལེན་ནའི་འདྲ་མ་ལེན་ནའི་འདྲ། ད་ང་ཚོ་དགོངས་པ་བཞེས་ཤོག་ཨ། མི་ཚེ་སྐྱིད་པོ་སྐྱེལ་འདོད་ཡོད་རེད་དེ་མི་ཚེ་སྐྱིད་པོ་སྐྱེལ་སྟངས་དེ་ག་འདྲས་སྐྱེལ་དགོས་རེད། སེམས་ཀྱི་ཐོག་ནས་ཅིག་བསམ་བློ་ཞིག་མ་བཏང་ཞིག་ང་ཚོ་རི་ལའང་ཁང་ཁྱིམ་གྱི་བཟོ་དང་བུམ་པ་ཀ་བའི་བཟོ་བྱས་བྱས་སེམས་མེད་པ་བྱས་བྱས་ཕ་གིར་བཞག་བཞག་པ་ཡིན་ན་ཙོག་ལེ་བསྡད་ཤིང་གི་བཟོ་འདྲ། ཡང་མར་ཕབ་བཞག་པ་ཡིན་ན་ཕབ་ས་དེ་ཙོག་གེ་བསྡད་ཤིང་གི་བཟོ་ཅི་རེད་མ་རེད་པ། ང་ཚོ་བསམ་བློ་འཁོར་ཡ་ཞིག་འདུག་ད་སེམས་ཀྱི་ཐོག་ལ་ཡང་ང་ཚོ་ཡར་རྒྱས་དང་བསྒྱུར་བཅོས་དང་མང་པོ་ཅིག་བྱེད་དགོས་ཡ་ཅིག་ཆགས་བསྡད་ཤག་དེ་མ་བྱས་ཤིང་ང་ཚོ་ནི་མི་ཚེ་སྤུས་དག་པོ་ཞིག་དང་མི་ཚེ་ལྷོད་ལྷོད་ཡག་པོ་ཞིག་ཡོང་གི་རེད་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཁྱོན་ནས་ཡོང་ཡ་མི་འདུག་ག་རེ་ཟེར་ན། རེ་བ་རེད་དམིགས་ཡུལ་རེད་དེ་འདྲ་གི་ཐོག་ནས་ང་མི་ཚེ་ལྷོད་ལྷོད་བྱས་ནས་ཡག་པོ་ཞིག་སྐྱེལ་གྱི་ཡིན་བསམ་བསམ་ཞིག་ཡོད་རེད་དེ། སེམས་ཀྱི་གཏིང་མི་ནས་ཅིག་དཀྲུག་ཡོང་དུས་བན་དེ་ཁྱོན་ནས་ཐེ་ཚོམ་ཀུ་ཟེར་ཤ་བྱས་སྡོད་ཡ་ཅིག་ང་ཚོ་ཡོང་བསྡད་ཀྱི་འདུག་ག་ཐ་ན་གཞན་པ་ཕར་བཞག་ནས་གཉིད་དེ་དཔེ་འཐོར་བྱས་སྡོད་ཡ་འདྲ། ཡག་པོ་ཁྱོན་ནས་མི་འདུག་ག་ད་སེམས་ཀྱི་ནང་ལ་དཀྲུག་མཁན་སུ་སུ་འདུག་སེམས་མ་དཀྲུག་པ་བྱས་ནས་མར་ཞི་བདེ་ལྷིང་འཇགས་བྱས་ནས་མར་སྡོད་མཁན་ག་འདྲས་རེད་འདྲ་ཡོང་གི་འདུག་ད་དཀྲུག་མཁན་དེ་ད་གིན་ངས་འདི་བཤད་པ། ཁ་སང་ང་ཚོ་ཞུས་པ་ཡིན་ན་མི་གཞན་པ་ལ་ཡང་ཡག་པོ་མཐོང་ཡོང་པའི་ཁ་ཐུག་ལ་ཡ་རྗེས་སུ་ཡི་རང་མ་བྱས་པ་བྱས་དེ་ལ་ཕྲག་དོག་བྱས། མཐོ་གནོན་བྱས། ད་ག་ནང་བཞིན་གྱི་ཅིག་ངན་སྨྲས་བྱས་འགྲན་སེམས་བྱས་དེ་གཉིས་ཀྱི་དེ་འདྲས་ཀྱི་ཕྲག་དོག་ཟེར་སྡུག་ཅག་ཞེ་པོ་ཅིག་ཅིག་འདུག་གོ། དེ་ནས་ང་རྒྱལ་ཟེར་ཅིག་སྡུག་ཅག་ཞེ་པོ་ཅིག་ཅིག་འདུག་ག་དེ་ནས་མཆོད་པ་ལ་སོགས་པ་དེ་ཚོ་གང་ཡང་ཕུལ་མ་ཐུབ་པ་བྱས་བྱས་རྦད་དེ་ཉར་སྡོད་ཡག་གི་སེར་སྣ་ཟེར་ཡག་སྡུག་ཅག་ཅིག་འདུག་ག་ད་དེ་ཚོ་དཀྲུག་ཡོང་གི་རེད། དཀྲུག་མཁན་གང་ག་དེ་ཚོ་རེད། ང་རང་ཚོ་སེམས་ཀྱི་ནང་ལ་སྐྱོན་ཆ་མང་པོ་ཞིག་ཡོད་རེད་ད། ལུས་ཀྱི་ཐོག་ལ་ད་ཁ་མིག་ཀྱོག་ཀྱོག་འདྲ་ད་ཅིག་ཚང་ལ་མ་ཚང་བཟོ་བྱས་ང་ཚོ་སྐྱོན་ཟེར་མཁན་ཡོད་མ་རེད། ཨ་མ་དྲིན་ཆེན་འདིའི་བཀའ་དྲིན་གྱིས་ང་ཚོ་ད་ལྟ་དཔེ་ཁ་མིག་དེ་བྱས་པ་གང་ག་ཚང་ཚང་རུག་རུག་བྱས་ནས་སྡོད་ཐུབ་ཡག་ཅིག་དངོས་གནས་ཨ་མ་ཁོ་ནའི་བཀའ་དྲིན་བརྟེན་བྱས་ང་ཚོ་ཆགས་འདུག་ཆུང་ཆུང་སྒང་ལ་ཨ་མ་དེ་བདག་པོ་ཡག་པོ་བརྒྱབ། ཨ་མ་དེ་འཚོ་སྐྱོང་ཡག་པོ་ཞིག་མ་བྱས་ན་ང་ཚོ་ད་ལྟ་ནང་བཞིན་གྱི་ཅིག་ཤེས་རབ་རེད་ཡག་པོ་ཞིག་ཡོང་རྒྱུ་ཕར་བཞག་ནས་སྤྱིར་བཏང་དབང་པོ་དེ་ཚང་ཡག་དཀའ་ལས་ཁག་པོ་ཆགས་ཚར་བ་རེད། གང་ཟེར་ན་ང་ཚོ་ཆུང་ཆུང་སྒང་ལ་ཡང་དོ་ཆུ་ཁོལ་རེད་མེ་རེད་དེ་ཚོ་གང་ག་ལ་འབག་བཙོག་བརྒྱབ་ནས་དཔེ་གང་བྱུང་མང་བྱུང་གང་ག་བྱེད་ཀྱི་ཡོད་རེད། ཤེས་ཀྱི་མེད་པ། སྐབས་དེ་དུས་ཨ་མས་ཞེ་པོ་ཅིག་སྐྱོབ་ཤོར་བ། དེའི་བཀའ་དྲིན་ང་ཚོ་ད་ལྟ་ཁ་མིག་དེ་ཚོ་གང་ག་ཚང་ཚང་བྱས་མིའི་དཀྱིལ་ལ་ཕར་སྤོ་སྐྱེ་སྐྱེ་བྱས་འགྲོ་ཐུབ་ཡག་ཅིག་འོ་དེའི་བཀའ་དྲིན་དེ་ནས་བྱུང་བསྡད་ཡོད་རེད་པ་ད། ད་ཡིན་ནའི་ནང་སེམས་ནང་ལ་ཡང་ཅིག་དཀྲུག་བསྡད་མཁན་རེ་ཅིག་མི་འདུག་གས། མ་སྐྱིད་པ་རེད། རེ་དོགས་ལུ་གུ་རྒྱུད་ནས་བཅིངས་ནས། ད་མ་སྐྱིད་པ་བཟོ་མཁན་གང་ག་འོ་དེ་ཚོ་རེད་ཤག་རེ་བ་བྱེད་ཀྱི་འདུག་ཡ་དེ་གཅིག་བྱས། ད་རེ་བ་དེ་ལ་ལས་ང་ཚོ་རེ་བ་དགོས་དགོས་ཀྱི་རེད་པ། ད་ཅི་ན། ཁོ་ལུགས་དང་མཐུན་པའི་རེ་བ་སངས་རྒྱས་གོ་འཕང་ཐོབ་ཡག་གི་རེ་བ་རྒྱག་གི་འདི་ད་ཁོ་འགྲིག་གི་འདུག་ག་ད་ཁོ་ཡོང་ཡག་རྒྱུ་ནི་མེད་དེ་ཉོག་གི་རེ་བ་མང་པོ་ཞིག་བརྒྱབ་བྱས། དེའི་དོན་དག་ལ་བསམ་བློ་མང་པོ་དང་ལས་ཀ་མང་པོ་ཞིག་རྒྱུ་བྱས། དོགས་པ་མང་པོ་ཞིག་ངས་འདི་འདྲས་བྱས་ན་འདི་འདྲས་བྱས་མི་འོང་། འདི་འདྲས་བྱས་ན་འདི་འདྲས་ཆགས་མི་འོང་བསམ་བསམ། མང་པོ་ཅིག་ལ་འཛེམ་བྱ་མང་པོ་བྱེད་དགོས་ཡག་བཟོ་ཆགས་བྱས། རེ་དོགས་ཟེར་དུས་འོ་ད་འདི་ཆགས་བསྡད་ཀྱི་རེད། ད་དེ་འདྲས་ཀྱི་བཅིངས་བྱས་ངས་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཡིན་པ། རྣམ་རྟོག་མང་པོ་རྒྱ་སྐྱེད་ནས། ཡང་ན་ང་ཚོ་མ་སྐྱིད་པོ་ཞེ་པོ་ཅིག་བཟོས་སྡོད་ཡག་ཅིག་ཡོང་གི་འདུག་ད་ང་ཚོ་ད་ནས་བཟུང་སྟེ་ག་ཅིག་རེད་ཟེར་ལབ་འདུག་ད་ད་ནས་བཟུང་སྟེ་རྣམ་རྟོག་མང་པོ་རྒྱ་མ་སྐྱེད་པ་བྱེད། ལྷག་པར་དུ་ང་ཚོ་ད་ནི་འདི་ནང་ལ་ཡོད་དུས་ཉོ་གི་ལོ་ཡང་རྒན་པོར་ཅིག་ག་ལ་གང་འཚམ་ཞིག་ཆགས། ཁྱིམ་ཚང་ནང་ལ་མེད་སོ་སོའི་སྤུ་གུ་དེ་ཚོ་ཡང་ཚར་བྱས། ད་ཁོ་ཚོ་ཅིག་པ་ཕ་ཨ་མ་ཆགས་བྱས། སྤུ་གུ་ཕ་མ་ཆགས་ནས་འགན་འཁྱེར་བྱས། ཨ་ནི་སོ་སོའི་འཚོ་བ་སོ་སོའི་ཅིག་དཔོན་པོའི་ངང་ལ་འཁྱོག་ཐུབ་ཚད་ཆགས་པས་སྣང་དག་མེད་པ་ཆགས་སྡོད་ཡག་ག་དུས་ལེན་དུས་ད་ང་ཚོ་རྒན་གོག་ཚོ་ཏོག་ཙམ་སྔོན་མ་ནང་བཞིན་གྱི་བསམ་བློ་ཞེ་དྲག་རང་མ་བཏང་བ་བྱས། ད་ནི་ཅི་ཡང་མ་བཏང་བ་དེ་འགྲིག་གི་མ་རེད། ཏོག་ཙམ་ཕར་ཉུང་དུ་བཏང་། ཨ་ནི་མང་ཆེ་བ་དེ་སྐྱེ་བ་ཕྱི་མའི་མདུན་ལམ་སྒང་ལ་ཕར་བསམ་བློ་བཏང་སྟེ་ད་གལ་ཆེན་པོ་ཞེ་པོ་ཆགས་ཤག་ཅིག་ད་དུང་ཡིན་ནའི་ལས་ཅིག་རེ་བ་ཞེ་པོ་ཅིག་ཀྱང་སྔོན་མ་ནང་བཞིན་བྱས་ནས་བསམ་བློའི་ནང་ནས་ཞེ་པོ་ཅིག་དངངས་སྐྲག་བྱས་ནས་བྱེད་ཀྱི་འདུག་ཡ་དེ་དེ་སྡུག་ཅག་ཡིན་ས་རེད། དཔེ་ཆ་ནང་དེ་ཡག་པོ་ཅིག་མ་རེད་ཟེར་ནས་དེ་དཔེ་ཐག་བཅད་བྱས་གསུངས་ཡོང་གི་འདུག་ག་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར་ལབ་དུས་ད་རེ་བ་རྒྱག་གཅིག་རང་ཡིན་པ། རེ་བ་རྒྱག་གཅིག་རང་ཡིན་པ་དེ་ག་རེ་ཟེར་ན་ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བར་ཤོག་ཅེས། འོ་ད་འདི་རེད། ད་ང་ཚོ་ཞལ་ཤོག་འདྲ་བསྒྲུབས་པ་ནི་བྱང་ཆུབ་ཀྱི་སེམས་སྐྱེས་ནའི་སྐྱེས། མ་སྐྱེས་ནའི་མ་སྐྱེས་རེད་བ། ད་ནང་བཞིན་སངས་རྒྱས་གོ་འཕང་ཐོབ་ནའི་ཐོབ། མ་ཐོབ་ནའི་མ་ཐོབ། ང་རང་རྩེ་སྐོར་གླིང་སྐོར་ལ་ཕྱིན་ཇ་མངར་མོ་འདྲ་བཏུང་ཡག་རག་ད་ག་ནང་བཞིན་དགོང་དག་བེ་ཆུ་འདྲ་བཏུང་རག་རང་ཟེར་རྒྱུ་བྱུང་ན། སངས་རྒྱས་གོ་འཕང་ཐོབ་ནའི་ཐོབ། མ་ཐོབ་ནའི་མ་ཐོབ་བསམ་བསམ། དེ་འདྲའི་ལྟ་མཁན་ཡིན་ན་ད་ཁོ་གནས་ཚུལ་ཁག་ཁག་རེད། སངས་རྒྱས་གོ་འཕང་ལ་དང་པོ་ནས་མེད་ཁོ་རང་གིས་མ་ཐོབ་ནའི་མ་ཐོབ་ཟེར་གྱི་ཡོད་རེད་བ། ཁོ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅི། ད་ང་ཚོ་རེ་བ་དེ་ག་པར་རྒྱག་ག་ཟེར་དུས་བྱང་ཆུབ་ཀྱི་སེམས་ཅིག་སྐྱེ་ཐུབ་པ་ཞིག་ཡོང་ཤོག་ཅེས་རེ་བ་འདི་རྒྱག་རྒྱུ་ཡིན་ད། སྤྱོད་འཇུག་གི་ཁྲིད་ཞུས་ནས། ད་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་པ་ཤོག་ཟེར་དེ་ང་ཚོ་དཔེ་ཆའི་སྐད་ཆ་ཆགས་འགྲོ་གི་འདུག་བ། ཨ་ནི་ག་རེ་ཟེར་གྱི་ཡོད་ཟེར་དུས་ངའི་སེམས་པ་དེ་ཏོག་ཙམ་བཟང་རུ་འགྲོ་ཐུབ་པ་བྱེད། འོ་ད་འདི་ཡོང་ཤོག་བསམ་བསམ། ཚེ་འདི་ལ་ཡིན་ནའི་ལས་སོ་སོའི་མི་ཚེ་སྐྱེལ་བསྡད་པའི་ནང་ལ་ཡང་སེམས་པ་བཟང་པོ་ཡོད་ན་གྲོགས་པོ་མང་ང་། མི་ལ་མཐུན་ཤེས་བྱ། མི་དང་ལམ་ཁ་ནང་ལ་ཕར་ཕྱིན་པ་ཡིན་ནའི་ལས། ཅིག་མི་དང་ག་པར་ཕེབས་མཁན་ཡིན་པ་ཟེར་སྐད་ཆ་ཅིག་ལས་མེད་ནའི་ལས་བཤད་ཡག་སོ་བྱས་བྱས་འཚམས་འདྲི་ཞུ་མཁན་ལས་མང་པོ་ཆགས་འགྲོ། ད་སེམས་པ་བཟང་པོ་ཞེ་དྲག་མེད་ན་ཨ་ནི་མི་དང་མ་མཐུན་པ་མང་པོ་ཆགས་འགྲོ། དེས་རྐྱེན་བྱས་ནས་དོ་ཕར་ཚུར་འགྲོ་དུས་དུ་སུ་གཅིག་གིས་ཁ་གྲག་མཁན་མེད་པ་ཆགས་འགྲོ་ཟེར་འདྲ། སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བཏང་སོང་ན་ད་སྡིག་པ་ཟེར་དེ་ཞེ་པོ་ཅིག་ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།